ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ། གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འོ་ད་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ་ད་ལྟ་སྐབས་སུ་བབ་པ། དེ་ནས་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་ད་བརྗོད་བྱའི་གཙོ་བོ་བྱས་ནས་གསུངས་བཞག་པའི། དེ་ནས་སོ་སོ་ཐར་པའི་ཚོམས་འོ་ད་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་དེ་ལ་ཡང་དེ་ནས་མདོར་གསུངས་20་ཙམ་ཞིག་ཡོད་པའི་ནང་ནས་དེ་ནས་ཁ་སང་གོང་དུ་ང་ཚོ་མདོར་གསུངས་12་པ་ཡན་ཆད་ཞུས་ཟིན་པ་ཡིན་པ་རེད། ད་འདིའི་སྐབས་ནས་དེ་ནས་ང་ཚོ་མདོར་གསུངས་དེ་གོ་རིམ་སྒྲིག་སྟངས་འདྲ་བོ་དེ་ཚོ་ལ་འགྲེལ་པ་ཁག་གི་ནང་ལ་ཡོད་པ་དང་། དེ་ནས་ང་ཚོ་འདི་ནས་ད་ལྟ་རྩ་གཞུང་ནང་ལ་ཡོད་པའི་གོ་རིམ་དེ་ཏོག་ཙམ་མི་འདྲ་བ་འདུག་དེ་ནི་ཁྱེད་རྣམ་པར་འགྲེལ་པ་གཟིགས་མཁན་འདྲ་ཅིག་ཡོད་ན་ནི་དེ་ནི་ཡང་མ་ཏོག་ཙམ་དཀྲུག་དགོས་ཡ་དེ་འདྲ་ཆགས་ས་རེད། འོ་དེ་འདྲ་བྱེད་དུས་ཙང་ནས་ད་གང་ལྟར་ཡང་དེ་རིང་ང་ཚོ་འདི་ནས་རྩ་གཞུང་བའི་དེ་ནས་རྡོ་རྗེ་གསུང་13་པ། བཅས་པ་ནི་བཅས་པའི་རྟེན་ཅན་དགེ་སློང་ཁོ་ནར་བཅས་པར་འདོད་པ་ཡིན་མོད་ཀྱི། འདིར་ནི་བཅས་པ་ཐམས་ཅད་འགྲོ་དྲུག་སྤྱི་ལ་བཅས་པར་བཞེད་དོ་ཟེར་ཡ་ད་དེ་རེད། ད་དེ་བྱེད་དུས་ཙང་ནས་དེ་ནས་སྤྱིར་བཏང་ང་ཚོ་ད་འདུལ་བའི་ནང་གི་འོ་ད་བསླབ་བྱའི་གི་རིགས་མང་ཆེ་བ་ཟེར་བ་ད་ཕར་ཐམས་ཅད་དེ་འདུལ་ཁྲིམས་253་པོ་ཡང་ན་ཅིག་366་ད་དེ་ཚོ་འདྲ་ཅིག་ཡིན་ན། དགེ་སློང་ཕ་མ་གཉིས་ལ་དེ་ནས་བཅས་བཞག་པ་རེད་མ་གཏོགས་པའི་དེ་འདྲའི་གི་བཅས་པ་དེ་ཡོངས་རྫོགས་དེ། དེ་ནས་ཅིག་གཞན་འགྲོ་བ་གཞན་གྱི་དེ་ནས་ཅིག་སྲུང་དགོས་ཡ་དང་འོ་ད་ཅིག་མ་སྲུང་བ་ཡིན་ན་ཡང་ཉེས་པ་འབྱུང་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ན། ད་མཁས་པ་སྤྱི་བྱེའི་སྐབས་སུ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱི་ད་སྤྱིར་བཏང་ཁ་སང་གོང་དུ་ད་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཡོང་དུས་ཙང་ནས། དེ་ནས་སྐད་ཆ་ཚུར་མདོར་བསྡུས་ནས་བཤད་ཡོང་དུས། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ནས་དེ་ནས་དགག་བཅས་དང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ནས་དེ་ནས་སྒྲུབ་པའི་གི་བསླབ་བྱ་འོ་ད་དེ་འདྲ་ཅིག་ཡོད་དུས་ཙང་ནས། དེ་གཉིས་ལས་ཕར་དབྱེ་བཞག་པའི་གི་དེ་ནས་ཅིག་དགག་སྒྲུབ་ཀྱི་བསླབ་བྱ་ཡོངས་སུ་རྫོགས་པ་དེ། དེ་ནས་ད་འགྲོ་བ་སྤྱི་ལ་བཅས་བཞག་པ་དེ་འདྲ་ཅིག་རེད་ཟེར་ནས་དེ་ནས་དགག་སྒྲུབ་ཀྱི་བསླབ་བྱ་དེ་ཚོ་ཡང་དེ་ནས་ཅིག་ཁྱབ་ཆེ་བའི་ཐོག་ནས་ངོས་འཛིན་གནང་ནས་ད་གསུངས་ཡོང་གི་ཡོད་རེད། ད་འདི་དེ་ནས་ད་ལྟ་འདི་འགྲོ་དྲུག་སྤྱི་ལ་བཅས་པ་མཛད་པའི་གི་རྒྱུ་མཚན་དེ་འདྲ་གསུངས་ཡོང་དུས་ཙང་ནས། དཔེར་ན་དེ་ནས་ད་ལྟ་འདི་མདོ་རྒྱ་ཆེར་རོལ་པའི་གི་ནང་ལ། ད་མདོ་རྒྱ་ཆེར་རོལ་པ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་46་པ་དེ་རེད། དེའི་ནང་ལོགས་ནས་དེ་ནས་ཤོག་གུ་194་གི་དེ་ནས་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ་ག་རེ་གསུངས་ཡོད་ཟེར་ན། དེ་ནས་ང་ནི་ཝཱ་ར་ཎ་སིར་འགྲོ། གྲོང་ཁྱེར་གསལ་ལྡན་སོང་ནས་ནི། ལོང་བ་ལྟ་བུའི་འཇིག་རྟེན་ལ། མཚུངས་པ་མེད་པའི་འོད་བྱའོ། ད་འདི་ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་ད་ལྟ་འདི་ག་ཡ་ནས་ཕར་དེ་ནས་ག་ཡ་དང་ད་ལྟ་འདི་མ་ག་དྷ་ད་དེ་གཉིས་ཀའི་བར་ནས་དེ་ནས་ཕེབས་བསྡད་པའི་སྐབས་ཅིག་ལ་ཀུན་ཏུ་རྒྱུ་དེ་འདྲའི་ཁ་ཤས་ཅིག་དེ་ནས་ཐུག་འདུག་བ། དེ་ཐུག་ཡོང་དུས་ཙང་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱེད་ག་པར་ཕེབས་ཀྱི་ཡིན་ཟེར་ཡོང་དུས་ཙང་ནས། འོ་ད་ང་དེ་ནས་གྲོང་ཁྱེར་ཝཱ་ར་ཎ་སི་ལ་འགྲོ་གི་ཡིན། དེ་བྱེད་དུས་ཙང་ནས་དེ་ནས་ང་ནི་ཝཱ་ར་ཎ་སི་འགྲོ་ཟེར། ཝཱ་ར་ཎ་སི་གི་གྲོང་ཁྱེར་གསལ་ལྡན་ཟེར་ཡ་དེ་ཡང་འགྲོ་ནས། དེ་ནས་ལོང་བ་ལྟ་བུའི་འཇིག་རྟེན་གྱི་ཁམས་ལ་ད་དཔེ་མཚུངས་པ་མེད་པའི་འོད་ཅིག་ངས་དེ་ནས་སྤྲད་ཡག་གི་ཆེད་དུ་དེ་ནས་འགྲོ་གི་ཡིན་ཟེར་ནས་འོ་དེ་འདྲ་གསུངས་འདུག་བ། དེ་བྱེད་དུས་ཙང་ནས་མ་གཏོགས་པའི་སངས་རྒྱས་ཀྱི་དེ་ནས་ཅིག་དགེ་ཚུལ་སློང་ལྟ་བུ་ཅིག་རྐྱང་པ་འདུལ་བར་བྱ་བའི་ཆེད་དུ་དེ་ནས་སངས་རྒྱས་ཕེབས་ཀྱི་ཡིན་གསུངས་མི་འདུག་གསུངས་པ་རེད། དེ་ནི་འཇིག་རྟེན་ཐམས་ཅད་འདུལ་བར་བྱ་བའི་ཆེད་དུ་ད་ཝཱ་ར་ཎ་སི་ཕེབས་ཀྱི་ཡིན་གསུངས་འདུག་མདོར་ན་ཆོས་ཀྱི་འཁོར་ལོ་བསྐོར་བར་ཕེབས་ཀྱི་ཡིན་གསུངས་ཡོད་རེད་བ། འོ་དེ་གཅིག་རེད། དེ་ནས་དེ་ནང་བཞིན་དེའི་འོག་ཏུ་ན་ང་ནི་ཝཱ་ར་ཎ་སིར་འགྲོ། གྲོང་ཁྱེར་གསལ་ལྡན་སོང་ནས་ནི། ལོང་བ་ལྟ་བུའི་སེམས་ཅན་ལ་བདུད་རྩི་ལྔ། འོན་པ་ལྟ་བུའི་སེམས་ཅན་ལ་བདུད་རྩི་ལྔ་ཆེན་གདོན་པར་བྱ། དེ་ནང་བཞིན་དེ་ནས་ང་ནི་ཝཱ་ར་ཎ་སིར་འགྲོ། གྲོང་ཁྱེར་གསལ་ལྡན་སོང་ནས་ནི། འཇིག་རྟེན་དུ་ནི་མ་བསྐོར་བའི་ཆོས་ཀྱི་འཁོར་ལོ་བསྐོར་བར་བྱ་ཟེར་ནས། འོ་ད་ཆོས་འཁོར་བསྐོར་བ་དེ་འདྲ་བྱས་ནས་ཕེབས་ཀྱི་ཡིན་གསུངས་དུས་ཙང་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཆོས་ཀྱི་འཁོར་ལོ་དེ་དག་ཐམས་ཅད་ཀྱི་བརྗོད་བྱ་ཚོ་ཡོངས་སུ་རྫོགས་པ་ཚོ་བསྡུས་བྱས་པ་ཡིན་ན། དེ་ནི་དགག་སྒྲུབ་ཀྱི་བསླབ་པ་རིན་པོ་ཆེ་རྣམ་པ་འདི་གཉིས་ཀྱི་ཁོངས་སུ་དེ་ནི་མ་འདུས་པ་ཅིག་ཡོད་མ་རེད། དེ་བྱེད་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000་གི་ནང་གི་དགག་སྒྲུབ་ཀྱི་བསླབ་པ་ཡོད་དོ་ཅོག་ཐམས་ཅད་དེ། དེ་ནས་ཅིག་སྡུག་བསྔལ་བདེན་པའི་རང་བཞིན་ཅན་གྱི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་སྤྱི་དང་བྱེ་བྲག་ནས་ཡར་ཐར་དགོས་ཀྱི་ཡོད་ན། དེ་ནི་དེའི་ཀུན་འབྱུང་སྤོང་བ་དང་དེ་སྤོང་བྱེད་ཀྱི་གཉེན་པོ་བསྟེན་པ་དང་དེ་འདྲའི་གི་དགག་སྒྲུབ་ཀྱི་བསླབ་པ་གཉིས་ཀྱི་ནང་ལ་ད་མ་འདུས་པ་དེ་འདྲ་ཞིག་མེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་འགྲོ་དྲུག་སྤྱི་ལ་བཅས་པ་ཟེར་ཡ་འོ་ད་དེ་ལྟ་བུ་ཚུལ་གྱི་སྒོ་ནས་གསུངས་ཡ་དེ་འདྲ་གཅིག་ཡོང་འདུག་དེ་ནས་ད་ལྟ་འདི་ད་དེ་འདྲའི་བྱས་བཞག་དུས་ཙང་ནས་དེ་ནས་འོ་ན་ད་དགེ་སློང་ད་ལྟ་འདི་འདུལ་བའི་གི་བསླབ་བྱ་དེ་ཚོ་གསུངས་ཡོང་དུས་ཙང་ནས་དགེ་སློང་དག་ཟེར་ནས་དེ་ནས་ཅིག་དགེ་སློང་ལ་དེ་ནས་ཕམ་པ་དང་འོ་ འོ་དེ་ནང་བཞིན་བསླང་བ་དང་སྤང་ལྟུང་དང་སོར་བཤགས་དང་ཉེས་བྱས་ལ་སོགས་པའི་དེ་ནི་ལྟུང་བ་སྡེ་ལྔ་པོ་འོ་ད་དེ་འདྲ་ཅིག་བཅས་གནང་བཞག་པ་འདུག་བ། དེ་ཡིན་དུས་ཙང་ནས་དེ་ག་འདྲ་འདྲ་ཅིག་རེད་ཟེར་ཡོང་དུས་ཙང་ནས་ད་དེ་གཙོ་བོ་དེ་ནི་ད་ལྟ་དགོངས་གཅིག་གི་འགྲེལ་པའི་ནང་གསུངས་པ་ནང་བཞིན་བྱས་ནས། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་དྲུག་སྤྱི་ལ་བཅས་པ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་སྟོན་པའི་འཁོར་གྱི་གཙོ་བོ་འདྲ་བོ་དེ་ད་དགེ་སློང་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་འགོ་བཙུགས་ས་འདྲ་བོ་དེ་དགེ་སློང་ནས་དེ་ནི་འགོ་བཙུགས་བཞིན་ནས་འོ་གསུངས་བཞག་པ་དེ་འདྲ་ཅིག་རེད་ཟེར་ནས་ད་དེ་གསུངས་དགོས་རེད། དེ་བྱེད་དུས་ཙང་ནས་ད་དེ་ཡང་ང་ཚོ་གི་དེ་ནི་ཁུངས་ལུང་འདྲ་བོ་ཅིག་བཙལ་ཡོང་དུས་ཙང་ནས་ད་ལྟ་འདི་ལྟ་བ་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོའི་མདོ་ཟེར་ཡ་མདོ་མྱང་འདས། མདོ་སྡེ་མྱང་འདས་ཀྱི་ད་ལྟ་ད་བཀའ་འགྱུར་པོ་ཏི་52་རེད་འདུག་དེའི་དེ་ནས་ཤོག་གྲངས་59་གི་རྒྱབ་ལོགས་ཡིག་ཕྲེང་དང་པོ་ནས་མར་ག་རེ་གསུངས་ཡོང་གི་འདུག་ཟེར་ན། ལྟུང་བ་ཟེར་ཡ་གཅིག་དང་། སོ་སོ་ཐར་པ་ཟེར་ཡ་གཅིག་དང་། འདུལ་བ་ཟེར་ཡ་དང་དེའི་དོན་རྣམ་པ་གསུམ་པོ་དེ་མར་གཏན་ལ་ཕབ་ཡོང་གི་འདུག་དེ་བྱེད་དུས་ཙང་ནས་ལྟུང་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སེམས་ཅན་དམྱལ་བ་དང་དེ་ནི་བྱོལ་སོང་ཡི་དྭགས་ཀྱི་ཁམས་ལ་སྐྱེ་བར་བྱེད་པ་དོན་དེ་ཡིན་དུས་ཙང་ནས་དེ་ནི་ལྟུང་བ་ཟེར་ལབ་ཀྱི་ཡོད་རེད། དེ་ནང་བཞིན་སོ་སོ་ཐར་པ་ཟེར་དུས་ཙང་ནས་ག་རེ་རེད་ཟེར་ཡོང་དུས་སོ་སོ་ཐར་པ་ཟེར་ཡ་དེ་ལུས་དང་ངག་དང་ཡིད་ཀྱི་མི་དགེ་བའི་ལས་ངན་པ་ཡོངས་སུ་སྤང་བའོ་ཟེར་ནས་འོ་དེ་འདྲ་གསུངས་ཡོང་དུས་དེ་ཡིན་དུས་ཙང་ནས་དེའི་ལུང་དེ་གིས་ཁ་སང་ང་ཚོ་འཇིག་རྟེན་གསུམ་མགོན་གྱིས་ད་ལྟ་འདི་ལྟུང་བ་མཐའ་དག་ལས་ནི་འདུ་ཤེས་གཙོ་བོ་གསུངས་ཡ་དང་ཡིད་ཀྱི་རྣམ་གསུམ་གཙོ་བོར་སྤོང་བ་དགོས་ཟེར་ཡ་ཡང་ལུང་ཁུངས་དེ་ཚོ་ལ་ཐུག་འགྲོ་གི་ཡོད་ས་རེད། དེ་ནས་དེའི་འོག་དེ་ནས་མར་ད་ལྟ་འདུལ་བ་ཟེར་ནས་ག་རེ་ལ་གསུང་གི་རེད་ཟེར་ཡོང་དུས་འདུལ་བ་ཞེས་བྱ་བ་དེ་ཚུལ་ཁྲིམས་དང་མདོ་སྡེ་གི་དོན་ཤིན་ཏུ་ཟབ་མོ་ལ་འཇུག་ཅིང་། མ་དག་པའི་ཟང་ཟིང་ཐམས་ཅད་དང་མ་དག་པའི་རྒྱུ་དང་རྐྱེན་ལེན་དུ་མི་གནང་བའོ་ཟེར། ད་འདུལ་བའི་ནང་ལ་དེ་ནས་ད་ལྟ་འདི་མ་དག་པའི་གི་ད་འཇིག་རྟེན་གྱི་བྱ་བ་ཐམས་ཅད་དང་། མ་དག་པའི་གི་དེ་ནས་ཅིག་སེམས་ཀྱི་རྒྱུད་དང་རྒྱུ་དང་རྐྱེན་འོ་དེ་ཚོ་ཚུར་དང་དུ་ལེན་མི་ཆོག་པ་དེ་ཚོ་ཕར་སྤང་བྱ་ཡིན་པ་གསུངས་བཞག་པ་དེ་ལ་དེ་ནི་འདུལ་བ་ཟེར་ནས་ལབ་དགོས་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་པ་རེད། ད་ད་དུང་དེའི་འདུལ་བ་དེའི་མདོ་དེ་གི་མར་དེ་ནས་མར་ཅིག་ཟེར་ཡོང་དུས་ཙང་ནས། དེ་ནས་སངས་རྒྱས་ཀྱིས། ད་དེ་བྱེད་དུས་ཙང་ནས་ངས་དེ་ནས་འདུལ་བའི་གི་སྐབས་སུ། སྤྱིར་བཏང་འདུལ་བའི་གི་བསླབ་བྱ་དེ་ནས་ཅིག་སངས་རྒྱས་ཀྱིས་ཚུར་གསལ་བཤད་གནང་སྟངས་དེ་རིམ་པ་བཞིན་དུ་གནང་རོགས། དཔེར་ན་ཕམ་པ་འདྲ་ཅིག་ཡིན་ན་དང་པོ་ཁོང་ནས་དམིགས་བསལ་གྱི་ཕམ་པའི་གི་བཅས་པ་དེ་འདྲ་ཚུར་གསལ་བཤད་གནང་ཡོད་མ་རེད། དེ་ནས་དགེ་སློང་དེ་འདྲ་ལ་ཕམ་པ་དེ་འདྲ་ཅིག་གོས་ཡོང་དུས་ཙང་ནས་དེ་ནས་དེ་གླེང་གཞི་དུ་བྱས་ནས་འདུལ་བའི་གི་བཅས་པ་དེ་ཚུར་གསལ་བཤད་གནང་བྱས་པ་རེད་བ། ད་དེ་བྱེད་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའ་དང་སེམས་མ་དེ་འདྲ་ཁ་ཤས་ཀྱིས་རིགས་ཀྱི་བུ་དང་བུ་མོ་དེ་འདྲ་ཁ་ཤས་ཀྱིས་སངས་རྒྱས་ལ་ཡ་དེ་ནས་དྲིས་གནང་འདུག་བ། ད་ཐ་ན་འདི་མདོ་མྱང་འདས་ཀྱི་མཇུག་དེ་མར་གསུངས་ཡོང་འདུག་ག་རེ་དྲིས་གནང་འདུག་ཟེར་ན། ད་སངས་རྒྱས་ཀྱིས་དགེ་སློང་ལ་སོགས་པ་དག་ལ་འདུལ་བའི་ནང་གི་དེ་ནས་བསླབ་བྱ་ཡོངས་སུ་རྫོགས་པ་དེ་དང་པོ་ཁོང་ནས་ཕར་ཅིག་ཅར་དུ་དེ་ནས་འདི་དང་འདི་བྱ་རུང་བ་མ་རེད་ཟེར་ནས་ག་རེ་བྱས་ནས་གསུངས་ཡོད་མ་རེད། དེ་གལ་སྲིད་དཔེར་ན་དང་པོ་ཁོང་ནས་དེ་ནས་ཅིག་དེ་འདྲའི་ལྟུང་བ་ཟེར་ཡ་དེ་ངན་སོང་ལ་སྐྱེ་བ་ལེན་པར་བྱེད་མཁན་ཅིག་དང་། ལྟུང་བ་ཟེར་ཡ་དེ་དེ་ནས་སེམས་རྒྱུད་མ་དུལ་བ་བྱེད་པར་བྱེད་མཁན་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་སངས་རྒྱས་བཅོམ་ལྡན་འདས་དེ་ནས་ཆེད་ནས་དེ་ནས་སེམས་ཅན་ཐམས་ཅད་དང་སྲས་སྒྲ་གཅན་འཛིན་གཉིས་པོ་དེ་མཉམ་པར་གཟིགས་ཐུབ་མཁན་གྱི་དཔེ་དེ་འདྲའི་གི་སྟོན་པ་ཐུགས་རྗེ་ཅན་ཅིག་རེད་བ། དེ་བྱེད་དུས་ཙམ་ནས་དང་པོ་ཁོང་ནས་དེ་ནས་ཅིག་དེ། དགག་སྒྲུབ་ཀྱི་བསླབ་པ་དེ་ཅིག་ཅར་དུ་ག་རེ་བྱས་ནས་བསྟན་ཡོད་མ་རེད་ཟེར་ཡོང་དུས། དེ་ནས་སངས་རྒྱས་ཀྱིས་ངས་དེ་ནས་དགག་སྒྲུབ་ཀྱི་བསླབ་པ་དེ་ཚོ་ཅིག་ཅར་དུ་མ་བསྟན་པའི་རྒྱུ་མཚན་འདྲ་བོ་དེ། དེ་ནས་ད་ཕལ་ཆེར་དེ་རྣམས་ལ་ཐམས་ཅད་དེ་ནས་ཅིག་དེའི་སྒང་ལ་འཇུག་མ་ཐུབ་པའི་རྒྱུ་མཚན་སྒོ་ནས་ཅིག་ཅར་དུ་བསྟན་མེད། དེ་མ་གཏོགས་ང་དེ་ནས་ཅིག་སྲས་སྒྲ་གཅན་འཛིན་དང་སེམས་ཅན་རྣམས་ལ་དེ་ནས་ཅིག་བསམ་བློ་བཏང་སྟངས་འདྲ་བོ་དེ་མ་སྙོམས་པའི་རྒྱུ་མཚན་སྒོ་ནས་ངས་མ་བཤད་པ་དེ་འདྲ་མ་རེད། དེ་ཡིན་དུས་ད་ངས་རིམ་པ་བཞིན་དུ་དགེ་སློང་གཙོ་བོར་བྱས་ནས་དེ་ནས་འདི་དང་འདི་བྱས་པ་ཡིན་ན་ཕམ་པ། འདི་དང་འདི་བྱས་པ་ཡིན་ན་ལྷག་མ་ཟེར་ནས་ཉེས་པའི་སྐོར་དེ་མར་གསལ་བཤད་གནང་རོགས་ཡོང་བ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་གསལ་བཤད་བྱས་པ་དེ་ལ་བརྟེན་ནས་དེ་ནས་སྐྱེ་བོ་ཆོས་ལ་དོན་གཉེར་ཅན་གྱི་གང་ཟག་ཅིག་ཡོད་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ཡང་དག་པ་ལ་འཇུག་འདོད་ཡོད་མཁན་གྱི་གང་ཟག་ཅིག་ཡིན་གྱི་ཡོད་ན་ནི། འོ་ད་ལམ་འདི་ལ་དེ་ནས་འཇུག་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས། ད་དེ་འདྲ་བྱས་ནས་དེ་ནས་ཁོང་གི་བསླབ་པའི་གི་བསྐྱེད་རིམ་དེ་དེ་འདྲ་བྱས་ནས་གསུངས་བཞག་པ་ཡིན་ཟེར་ཡ་ད་མདོ་ཚིག་དེ་འདྲ་འདུག་དེ་བྱེད་དུས་ཙང་ནས་དེའི་ཐོག་ལ་མར་ང་ཚོ་བསམ་བློ་བཏང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ཨུ་ཚུགས་བྱས་ནས་ཁྱོད་རང་ཚོ་ཆོས་བྱེད་དགོས་རེད། ངའི་བསྟན་པ་ལ་ཞུགས་དགོས་གསུངས་བཞག་པ་དེ་ཡི་གེ་ན་གཅིག་མེད་རེད། ཡིན་ན་ཡང་སངས་རྒྱས་ཀྱིས་དེ་ནས་གསུངས་བཞག་པ་དེ་ག་རེ་ཟེར་ན། སྤྱོད་པ་ཁོ་རང་ནང་བཞིན་ཅིག་སངས་རྒྱས་ཁོ་རང་ནང་བཞིན་ཅིག་ཆགས་དགོས་ཀྱི་ཡོད་ན། ལམ་འདི་དང་འདི་ལྟ་བུ་ཞིག་སྤང་། ལམ་འདི་དང་འདི་ལྟ་བུ་ཞིག་སྒྲུབ། དེ་འདྲའི་གི་དེ་ནས་ཅིག་དགག་སྒྲུབ་ཀྱི་བསླབ་པ་འདི་འདྲ་ཅིག་ལ་བརྟེན་ནས། འོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་ད་མཐར་ཐུག་ཐོབ་ཡ་དང་། དེ་ནང་བཞིན་དེ་ནས་ཅིག་འཁོར་བ་ལས་ཐར་པའི་གི་ཐར་པ་ཙམ་དང་། དེ་ནང་བཞིན་ངན་སོང་གི་གནས་ལས་ཐར་པའི་གི་མཐོ་རིས་ལ་སོགས་པ་དེ་རྒྱུ་འདི་འདྲ་ཅིག་ལ་སྒྲུབ་དགོས་རེད། རྐྱེན་འདི་འདྲ་ཅིག་ལ་བརྟེན་ནས་སྒྲུབ་དགོས་རེད། རྒྱུ་རྐྱེན་འདི་འདྲ་ཅིག་བྱས་པ་ཡིན་ན་དེ་ནི་དེ་ལ་བརྟེན་ནས་ཐོབ་ཀྱི་མ་རེད་ཟེར་ཡ་དང་། དེ་འདྲའི་གི་དགག་སྒྲུབ་ཀྱི་བསླབ་པ་ཆ་ཚང་ཅིག་གསུངས་བཞག་པ་རེད་མ་གཏོགས་པའི་དེ་འདྲའི་གི་དགག་སྒྲུབ་ཀྱི་བསླབ་པ་དེ། དེ་ནས་ད་ལྟ་འདི་ད་ཅིག་ཉེ་གནས་ཀྱི་འཁོར་གཅིག་པུ་ལ་གསུངས་བཞག་པ་ལྟ་བུ་ཅིག་ཡིན་ན། འོ་ད་དེ་སྟོན་པ་དེ་ནི་ཕྱོགས་རིས་ཅན་དུ་ཆགས་འགྲོ་ཡ་ཉེན་ཁ་དེ་འདྲ་ཅིག་ཡོད་ཡ་འདྲ་བོ་ཅིག་དེ་རེད་གསུངས་པ་རེད། དེ་ནས་དེ་ཙམ་མ་ཟད་གལ་སྲིད་དཔེར་ན་ཆོས་ཀྱི་རྒྱལ་པོ་གིས་འགྲོ་བ་སྤྱི་ལ་བཅས་པ་མེད་པ་བྱས་ནས། དེ་ནས་སོ་སོ་སྐྱེ་བོ་དེ་ཚོ་གིས་དེ་ནས་ཅིག་དོན་མེད་ས་རྐོ་རྩྭ་གཅོད་དང་ས་རིས་འབྲི་བ་ལ་སོགས་པ་དང་དེ་འདྲའི་གི་ཅིག་ཉེས་པའི་གི་རིགས་དེ་ཚོ་དང་། ད་ང་ཚོ་དགེ་སློང་གི་དང་དེ་སོ་ཐར་གྱི་སྐབས་སུ་ཉེས་པ་རེ་གསུངས་བསྡད་ཡ་དེ་ཚོ་གྲས་དང་། དེ་ནང་བཞིན་ཕྱི་དྲོ་ཁ་ཟས་ཟ་བ་ལ་སོགས་པ་དེ་ཚོ་གྲས་དེ། ཁོ་རང་ཅིག་སོ་སོ་སྐྱེ་བོ་སྡོམ་པ་དང་མི་ལྡན་པ་ལ་ཉེས་པ་གཏན་ནས་མི་སྐྱེ་བ་ཡིན་ན། དེ་ནི་རབ་ཏུ་བྱུང་བ་ལ་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བསམ་ནག་བྱས་བྱས་པ་འདྲ་བོ་ཅིག་དེ་ལས་དང་པོ་ཁོ་ནས་རབ་ཏུ་མ་བྱུང་ན་ཕལ་ཆེར་ཡག་པའི་བཟོ་འདྲ་བོ་ཅིག་ཆགས་འགྲོ་ཡ་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་སངས་རྒྱས་དེ་གཅིག་ནས་བྱེད་པ་པོ་མ་ཡིན་པའི་རྒྱུ་མཚན་དང་། གཉིས་ནས་སངས་རྒྱས་དེ་ཅིག་ཟུར་ལ་ཡོད་མཁན་དེ་ཚོར་བཅད་བྱ་བྱེད་མཁན་གྱི་ངོ་བོ་དེ་འདྲ་ཅིག་མ་ཡིན་གསུངས་པ་ཡིན་དུས་ཙང་ནས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་དེ་འོ་ད་སྤྱི་ལ་བྱས་པའི་བཅས་པ་དེ་འདྲ་ཅིག་རེད་ཟེར་ནས། ད་དེ་ཚོ་དེ་འགྲེལ་པའི་ནང་ནས་གསུངས་པའི་ད་དོན་དག་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་གཙོ་བོ་ང་ཚོ་དེ་ནང་དེ་མདོ་སྡེ་མྱ་ངན་ལས་འདས་ཕྱིན། འོ་ད་དེ་ཚོ་ཅིག་ཞིབ་གསལ་གནང་དགོས་ས་རེད་གསུངས་ས་འདྲ་བོ་དེ་འདྲ་འདུག་དེ་བྱེད་དུས་ཙང་ནས་བཅས་པ་འགྲོ་དྲུག་སྤྱི་ལ་བཅས་པར་བཞེད་དོ་ཟེར་ཡ་དེ་རེད། ད་དེ་ནས་འདི་ནས་མ་14པ་དེ་འགྲོ་བ་གཞན་དག་ལ་བཅས་པ་ལས་འདས་ཀྱང་ཉེས་པ་མེད་པར་འདོད་པ་ཡིན་མོད་ཀྱི། འདིར་ནི་འགྲོ་དྲུག་གང་གིས་བཅས་པ་ལས་འདས་ཀྱང་ཉེས་དམིགས་འབྱུང་བར་བཞེད་དོ་ཟེར་ཡ་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ལྟུང་བཅས་པ་དེ་སྤྱི་ལ་བཅས་པ་ཡིན་དུས་ཙང་ནས། དེ་ནི་བཅས་པ་དེ་གི་ར་བ་ལས་ཕར་ཅིག་བརྒལ་ནས་ཅིག་འགལ་ཡོང་བ་ཡིན་ན། དེའི་འགལ་བའི་གི་ཉེས་པ་དེ་འགྲོ་བ་རིགས་དྲུག་སུ་ལ་ཡིན་ན་ཡང་ཡོང་གི་རེད་ཟེར་ཡ་ད་དེ་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱི་བཏང་མཁས་པ་སྤྱི་བཤད་ཀྱི་སྐབས་འདྲ་བོ་ཅིག་ཡིན་ན། ད་ལྟ་འདི་འདུལ་བ་རྣམ་འབྱེད་ཀྱི་ནང་དུ་འདི་འདྲ་ཞིག་གསུངས་འདུག་བ། གང་ཞིག་སྟོན་པ་ཐུགས་རྗེས་བསྟན་པ་ལ། ཡང་བར་སེམས་ཤིང་ཅུང་ཟད་འདའ་བྱེད་པ། དེ་ནི་སྡུག་བསྔལ་མཚོ་ཐུབ་ལས། སྨྱུག་ཚལ་འཁྲིགས་པའི་ཨ་ནེ་ཚ་ཉམས་བཞིན་ཟེར་ཡ་ཅིག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཅིག་བཅས་པ་ལས་ན་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཁྲིམས་ལས་དེ་ནི་འགལ་ཡོང་བ་ཡིན་ན། དེ་ནི་དེ་ལ་བརྟེན་ནས་ཅིག་ཉེས་པ་མི་མཐུན་པའི་ཕྱོགས་མང་པོ་ཡོང་གི་ཡོད་པ་དང་། བཅས་པ་དང་མཐུན་སོང་བ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་དོན་ཐོབ་ཀྱི་ཡོད་པ་དང་། དེ་འདྲ་ཅིག་དཔེ་ཅིག་བཤད་ཡོང་དུས་དེའི་སྐབས་སུ་དཔེ་དེ་ལ་སྨྱུག་མའི་གི་ཚལ་དང་དེ་ནི་ཨམ་གྱི་སྡོང་པོ་ཅིག་དཔེ་བཞག་གནང་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སྨྱུག་མའི་གི་ད་ར་བ་འདྲ་བོ་དེ་དང་ཨམ་གྱི་སྡོང་པོ་གཉིས་པོ་དེ་མཁས་པ་སྤྱི་བཤད་ཀྱི་སྐབས་འདྲ་བོ་དང་བོད་ཀྱི་མཁས་པ་ཕལ་མོ་ཆེ་གིས་ག་རེ་གསུང་གི་རེད་ཟེར་ན། དེ་ནི་ཨམ་གྱི་སྡོང་པོ་ལྟ་བུ་དེ་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་རེད། དེ་ནི་དེའི་ཕྱི་སྐོར་ནས་ཡོད་པའི་གི་སྨྱུག་མ་གི་དེ་ནི་ར་བ་འདྲ་བོ་དེ་ག་རེ་རེད་ཟེར་ན། བཅས་པའི་ཁ་ན་མ་ཐོ་བ་རེད། དེ་བྱེད་དུས་ཙང་ནས་དེ་ནི་བཅས་པའི་ཁ་ན་མ་ཐོ་བ་བྱུང་བ་གཅིག་པུ་དེ་ཁོ་ཉེས་པ་ཡིན་པའི་ངེས་པ་ཡོད་མ་རེད། དེ་ཡིན་ན་བཅས་པའི་ཁ་ན་མ་ཐོ་བ་བྱུང་བ་དེའི་སྟོབས་ཀྱི་སྒོ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་དེ་འདྲ་ཅིག་འབྱུང་ཡག་གི་ཉེན་ཁ་ཡོད་གསུངས་དུས་ཙང་ནས་སངས་རྒྱས་ཀྱིས་དེ་ནི་བཅས་པའི་ཁ་ན་མ་ཐོ་བ་དེ་སྤང་དགོས་གསུངས་པ་རེད་ཟེར་ན། ད་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་མཁན་ཡོང་གི་ཡོད་ས་རེད། དཔེར་ཆ་བཞག་པ་ཡིན་ན། སྨྱུག་མའི་གི་དེ་ནི་ར་བ་དེ་གཅིག་པུ་འཕྲོ་བརླག་བཏང་བྱས་པ་ཙམ་གྱིས་ཨམ་སྡོང་ལ་དེ་ཙམ་གྱིས་འཕྲོ་བརླག་ཆགས་ཀྱི་མ་རེད་དེ། ཡིན་ན་ཡང་སྨྱུག་མའི་གི་ར་བ་དེ་མེད་སོང་བའི་རྒྱུ་མཚན་སྒོ་ནས་དེ་ནི་ཨམ་སྡོང་དེ་ལ་གནོད་སྐྱོན་བཏང་མཁན་གྱི་སེམས་ཅན་གཞན་དག་ཁོ་འཛུལ་ཡོང་ཡག་གི་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་བ་ཟེར་ནས་དེའི་དཔེ་གཉིས་པོ་དེ་བཅས་རང་གཉིས་པོ་དེ་ལ་སྦྱར་ནས་གསུངས་ཡོང་གི་ཡོད་རེད། ད་ད་ལྟ་དེ་ནི་འཇིག་རྟེན་གསུམ་མགོན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། དེའི་སྐབས་ཀྱི་དེ་ནི་སྨྱུག་མའི་གི་ཚལ་དང་ཨ་མྲའི་གི་སྡོང་པོ་རྣམ་པ་གཉིས་པོ་དེ་བཅས་རང་གཉིས་ལ་སྦྱར་གནང་ཡོད་མ་རེད། དེ་བྱེད་དུས་ཙང་ནས་ཨམ་སྡོང་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་དེ་ལ་སྦྱར་གནང་རེད། ཨམ་གྱི་སྡོང་པོ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་སྦྱར་རེད། དེ་ནས་དེའི་མཐའ་སྐོར་ནས་ཡོད་པའི་གི་ད་ལྟ་འདི་སྨྱུག་མའི་གི་ར་བ་ལྟ་བུ་དེ་ག་རེ་ལ་སྦྱར་གནང་ཡོང་གི་ཡོད་རེད་ཟེར་ན། བཅས་རང་གི་དེ་ནས་ད་ལྟ་འདི་ཉེས་པའི་གི་ཚོགས་སྲུང་བར་བྱེད་པའི་གི་དེ་ནས་སྡོམ་པ་དེ་ལ་སྦྱར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་བཅས་པའི་ཁ་ན་མ་ཐོ་བ་སྤང་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་སྤང་བ་གཉིས་པོ་དེ་དེ་ནས་ཁོ་རང་གཉིས་ཕྱི་ནང་ཡོད་བསྡད་པ་ཅིག་དང་ཁོ་རང་གཉིས་རྩ་ཆེ་ཆུང་གི་སྐད་ཆ་དེ་གང་ཡང་མེད་སོང་། བཅས་རང་གཅིག་པ་ཡིན་པའི་རྒྱུ་མཚན་སྒོ་ནས་དང་། བཅས་ལ་བཅས་པ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་ཕྱི་རོལ་གྱི་དེ་ནི་ར་སྐོར་འདྲ་བོ་དེ་ད་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་སྲུང་བ་དེ་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བའི་དེ་ཅིག་ཉམས་ཡོང་བ་ཡིན་ན། ད་དེའི་སྟོབས་ཀྱི་སྒོ་ནས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་དེ་ནི་གོ་འགག་ཡོང་གི་ཡོད་རེད། དེ་ནང་བཞིན་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་སྨྱུག་ཚལ་འཁྲིགས་པའི་ཨ་ནེ་ཚ་ཉམས་བཞིན་ཟེར་ཡ་དེ་ལ་ཡང་ད་སྤྱི་བྱེ་དང་རང་བྱེ་གི་འགྲེལ་བ་བྱེད་ཚུལ་དེ་འདྲའི་ཁག་རྣམ་པ་གཉིས་ཡོང་གི་ཡོད་རེད། དེ་བྱས་ན་དེ་ནི་ད་ལྟ་ང་རང་ཚོ་འདི་ནས་ད་ལྟ་འདི། བཅས་པའི་རང་བཞིན་དང་། བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས་པོ་དེ་གཅིག་པ་དང་། འགྲོ་དྲུག་སྤྱི་ལ་བཅས་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་འགྲོ་བ་རིགས་དྲུག་གང་གི་ཡང་དེའི་དེ་ནི་ཅིག་བཅས་པའམ་རང་བཞིན་དེ་ལས་འགལ་ཡོང་བའི་ཚེ་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ནི་གོ་འགག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འགྲོ་དྲུག་གང་གིས་བཅས་པ་ལས་འདས་ཀྱང་དེ་ནི་ཉེས་དམིགས་འབྱུང་བ་རེད་ཟེར་ཡ་ད་དེ་གསུངས་ཡོང་རེད། ད་དེ་བྱེད་དུས་ཙང་ནས་འདིའི་དཔེར་ན་ཉེས་དམིགས་འདྲ་བོ་དེ་ཡང་དེ་ནས། སྔོན་དེ་ནས་ད་ལྟ་འདི་ད་སངས་རྒྱས་ཀྱིས་ད་ལྟ་འདུལ་བའི་གི་འདི་ནང་ལ་གླེང་གཞི་ཅིག་གསུངས་འདུག་བ། འདུལ་བ་རྣམ་འབྱེད་ཀྱི་ནང་ལ། འདུལ་བ་རྣམ་འབྱེད་ཀྱི་ནང་ལ། འདུལ་བ་རྣམ་འབྱེད་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་དྲུག་པ་རེད། དེའི་ཤོག་བུ་231གི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། དེ་ནས་སྔོན་མ་ཤིང་རྟ་ཡོད་མཁན་གྱི་མི་ཅིག་ཡོད་རེད། དེ་ནས་དེའི་མི་དེ་ལ་ད་གླང་གཉིས་ཡོད་པ་རེད། གླང་པོ་གཉིས། གླང་གཅིག་གི་མིང་ལ་གླང་དགའ་བྱེད་ཟེར་གྱི་ཡོད་རེད། གཅིག་གི་མིང་ལ་དེ་ནས་ད་ལྟ་འདི་ད་ས་རི་ཟེར་གྱི་ཡོད་ས་རེད། དེ་འདྲའི་གི་གླང་པོ་གཉིས་ཡོད་ཡོང་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་ད་ལྟ་འདི་གླང་ཤིང་རྟ་འདྲེན་མཁན་གྱི་མི་དེ་འདྲ་མང་པོ་ཅིག་ཚུར་མཉམ་དུ་ཆང་ཁང་གཅིག་ནང་འཛོམས་ཡོང་དུས་ཙང་ནས་དེ་ནས་ཁོ་རང་ཚོ་གཅིག་གིས་གཅིག་ལ་ཅིག་ཤིང་རྟ་གི་ཐོག་ནས་འབོར་ཤོག་འདྲ་བོ་ཅིག་བཤད་རེས་བཟོས་འདུག་བ། ཁ་ཤས་ཀྱིས་ཟེར་ན་ད་ངའི་དཔེ་གླང་དེ་ཚོ་དཔེ་ཤུགས་ཆེན་པོ་ཡོད། ཤིང་རྟ་ངའི་དེ་ཡག་གི་རེད་ཟེར་ཡ་འདྲ་དང་། ཁ་ཤས་ཀྱིས་ངའི་དེ་ཡག་གི་ཟེར་ནས་དེ་ནས་ཁོང་ཚོ་ཕར་ཚུར་བྱས་ནས་འགྲན་བསྡུར་བྱེད་ཡག་གི་དེ་ནས་སྐད་ཆ་ཅིག་བྱུང་བ་རེད། གསེར་སྲང་དེ་འདྲའི་500་ཙམ་ད་གཏའ་མ་ལ་བཞག་ནས་དེ་ནས་ཁོང་ཚོ་རྒྱན་དེ་འདྲ་ཞིག་བཙུགས་ནས་འགྲན་བསྡུར་ལ་ཞུགས་ཡོང་དུས་ཙང་ནས་དེ་ནས་ད་ལྟ་གླང་དགའ་བྱེད་དང་ས་རི་ཟེར་ཡ་གླང་པོ་གཉིས་ཡོད་མཁན་གྱི་བདག་པོ་དེ་གིས་དེ་ནས་ཤིང་རྟ་དེ་ད་ཅིག་ཚུར་བསྒམས་ནས་བསྒྲིགས་ནས། དེ་ནས་ཤིང་རྟ་ཡར་ད་ཅིག་རྒྱུག་ཤར་སླེབས་དགོས་དུས་ཙང་ནས་གླང་གཉིས་པོ་དེ་ལ་དེ་ནས་ཅིག་ཚིག་སྙན་པོ་ཐོག་ནས་མ་ལབ་པ་བྱས་ནས་གླང་དགའ་བྱེད། དེ་ནས་ད་ཐ་ན་འདི་རུ་གདེངས་ལབ་ཡ་ཅིག་འདུག་རུ་གདེངས་ཟེར་དུས་ཙང་ནས་གླང་དགའ་བྱེད་ཟེར་ཡ་དེ་ལ་ཏོག་ཙམ་རྭ་ཅོ་རིང་པོ་ཡོད་པ་རེད། གླང་ཁོ་ཡོད་ཟེར་གླང་ད་ལྟ་འདི་གཞན་དག་ས་རི་ཟེར་ཡ་དེ་ལ་རྭ་ཅོ་མེད་པ་དེ་འདྲ་ཅིག་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་དེའི་སྦྱིན་བདག་དེ་གིས་ད་ཁོ་རང་གསེར་སྲང་500་དེ་ལ་ཅིག་རྔམ་སོང་དུས་ཙང་ནས་དེ་ནས་གླང་པོ་གཉིས་དེ་མགྱོགས་པོ་རྒྱུག་ཡ་བྱེད་དུས་ཁོས་དེ་ནས་གླང་གཉིས་ལ་ལག་པ་གཞུ་བའི་ཞོར་དུ་བྱས་ནས་ཚིག་རྩུབ་པོ་ཐོག་ནས་འོ་ད་དགའ་བྱེད་རུ་རིང་དང་འོ་ད་ས་རི་ཁུ་ཡུ་གཉིས་རྒྱུགས་ཟེར། ད་ཅིག་མིང་འདོགས་འདྲ་བོ་ཐོག་ནས་ཁུ་ཡུ་དང་རུ་རིང་ཟེར་དུས་ཙང་ནས་ཁུ་ཡུ་ཟེར་ཡ་དེ་ཕལ་ཆེར་ཨབ་ཏོ་ཟེར་ཡ་དེ་འདྲ་ཡིན་ས་རེད། ང་ཚོ་གླང་རྭ་ཅོ་མེད་པ་ཨབ་ཏོ་ཟེར་གི་རེད་བ། འོ་དེ་འདྲ་བྱས་ནས་ཚིག་རྩུབ་པོ་ཅིག་བརྗོད། གླང་དེ་དེ་འདྲ་བྱས་ནས་བསྡད་ཡོང་དུས་ཙང་ནས་དེ་ནས་གླང་གཉིས་ཁྱོན་ནས་མ་འགྲོ། འགྲོ་རོགས་མ་བྱས་རེད། འགྲོ་རོགས་མ་བྱས་ཡོང་དུས་ཙང་ནས་དེ་ཉིན་མོ་དེ་གི་གསེར་སྲང་500་འདྲ་བོ་དེ་ད་ཤོར་སོང་བ་རེད། དེ་ནས་སྦྱིན་བདག་རྩིག་པ་ཟ་བྱས་ནས་གླང་པོ་གཉིས་པོ་དེ་ཕར་ནང་ལ་ཁྲིད། ད་དཔེ་ཅིག་ཉི་མ་ཚ་བོ་ཡོད་སའི་གི་ཁུག་ཅིག་ལ་ཤིང་སྡོང་སྐམ་པོ་ཅིག་ལ་བཏགས། རྩྭ་དེ་འདྲ་མ་སྤྲད་ནས་ད་དཔེ་ཁྱེད་གཉིས་ཀྱིས་དེ་རིང་ང་ཕུང་སོང་ཟེར་ནས་གཤེ་གཤེ་དེ་འདྲ་བཏང་ཡོང་དུས། ད་སྐབས་དེའི་ཚེ་དེའི་དུས་ན་དེ་ནས་དུད་འགྲོ་རྣམས་ཀྱིས་མི་སྐད་སྣ་ཤེས་ཀྱི་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་དུད་འགྲོ་གཉིས་པོ་དེ་གིས་ད་སྦྱིན་བདག་དེ་ལ་ལབ་རེད། དངོས་གནས་བྱས་ན་ཁྱོད་རང་གིས་ང་གཉིས་ལ་ཅིག་བྱམས་པ་དང་བརྩེ་བ་ཅིག་གི་ཐོག་ནས་ཚིག་སྙན་པོ་ཅིག་གི་ཐོག་ནས་ང་གཉིས་བེད་སྤྱོད་བྱས་པ་ཡིན་ན། དེ་ནི་ཁྱོད་རང་ད་ལྟ་འདི་རྒྱལ་ཁ་དེ་ཐོབ་ཡོད་རེད། ཡིན་ན་ཡང་ཁྱོད་རང་གིས་ཚིག་རྩུབ་པོ་དེ་འདྲ་ཅིག་བེད་སྤྱོད་བྱས་པ་དེའི་རྒྱུ་མཚན་ལ་དེ་ནི་ཁྱོད་རང་དེ་ནི་རྒྱལ་ཁ་ཐོབ་ཡོད་མ་རེད། དེ་ཁྱོད་རང་བདེན་པ་རེད་འདུག་འདུག་མི་འདུག་དེ་ནི་སང་ཉིན་ཡང་བསྐྱར་རྒྱན་ཅིག་བཞག་འཇོག་བྱས་ནས་དེ་ནི་ཏག་ཏག་ཧ་གོ་གི་རེད་ཟེར་ནས། དེ་ནི་རྗེས་ལ་གསེར་སྲང་དེ་འདྲ་1000་བཞག་ནས་དེ་ནི་རྒྱན་ཅིག་བརྒྱབ་ནས། ཡོང་དུས་ཙང་ནས་དེ་ནས་ཅིག་སྦྱིན་བདག་དེ་གིས་ཡང་གླང་གཉིས་ལ་བྱམས་པ་དང་འོ་ད་སྙན་པའི་ཚིག་གིས་བོས་ཡོང་དུས་དེའི་ཉིན་མོ་གི་དེ་ནས་གསེར་སྲང་1000་དེ་ནས་ཐོབ་སོང་བ་ལོ་རྒྱུས་དེ་འདྲ་ཅིག་གསུང་ཡ་འདུག་བ། དེ་བྱེད་དུས་ཙང་ནས་དེའི་གླེང་གཞི་དེ་ང་ཚོ་འདིའི་སྐབས་སུ་སྦྱར་ཡོང་གི་འདུག་དེ་སྦྱར་དུས་དེ་གི་དོན་དག་ག་རེ་གོ་དགོས་རེད་ཟེར་ན། སྤྱིར་བཏང་དཔེར་ན་ཅིག་འགྲོ་བ་རིགས་དྲུག་སྡོམ་པ་ཡོད་དང་མེད་ཟེར་ཡ་སུ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། སྡོམ་པ་ཞུས་དང་མ་ཞུས་ཟེར་ཡ་གི། གང་ལྟར་ཉེས་པ་ཅིག་བྱས་ཚར་བ་ཡིན་ན་སུ་ལ་ཡིན་ན་ཡང་དེ་ནི་ཉེས་པ་དེ་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཀྱི་གང་ཟག་དེ་གིས་དེ་ནི་ཅིག་ཚིག་རྩུབ་མོ་གི་ཚིག་ཅིག་དེ་འདྲའི་བེད་སྤྱོད་བཏང་བཞག་པ་ཡིན་དུས་དེའི་སྟོབས་ཀྱི་སྒོ་ནས་ཡང་དེ་ནི་འབྲས་བུ་འཕྲལ་དུ་གསེར་སྲང་500་ལ་སོགས་པ་དེ་ནི་ཤོར་སོང་བ་ལྟ་བུ་དང་དེ་འདྲ་ཞིག་རེད་དུ་ཡོད་རེད། འོ་དེ་བྱེད་དུས་ཙང་ནས་ད་དེ་དཔེ་མཚོན་པ་ཙམ་ཅིག་རེད་མ་གཏོགས་དེ་ནི་དེ་ལས་གཞན་ཡང་ད་དུང་དེ་ནི་དེ་དང་འདི་ད། འགྲོ་བ་གཞན་གྱི་ཉེས་པ་ལས་འདས་སོང་བ་ཡིན་ན་དེ་ནི་ལྟུང་བ་ཡོད་རེད་ཟེར་ཡ་ད་དེ་ཚོ་རེད། ད་དེ་ནང་བཞིན་དཔེར་ན་ཁ་སང་དེ་ནས་སྟོན་པ་སྐུ་མཆེད་ཀྱི་འཁོར་དེ་འདྲའི་500་གི་གླེང་གཞི་ཅིག་ཞུས་ཡིན་པ། དེ་ཞུ་དུས་ཙང་ནས་ཡང་ད་སྐབས་དེ་དུས་ཁོ་ཕྱི་རོལ་མུ་སྟེགས་པའི་གི་སྟོན་པའི་གི་སློབ་མ་ཅིག་རེད་འདུག་དམིགས་བསལ་གྱི་སོ་སོ་ཐར་པའི་སྡོམ་པ་རྒྱུད་ལྡན་གྱི་གང་ཟག་དེ་འདྲ་རེད་མི་འདུག་སྟེ། ཡིན་ན་ཡང་དེ་ནས་ཅིག་སློང་ད་ལྟ་འདི་རུས་པ་སྐྱེ་ལུགས་དང་ད་དེ་འདྲའི་གི་མཁོ་བའི་ཡོ་བྱད་ཁ་ཤས་ཅིག་ལྷག་མ་དེ་འདྲའི་གསོག་འཇོག་བྱས་བསྡད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ད་ལྟ་འདི་བསམ་གཏན་དང་ཏིང་ངེ་འཛིན་གྱི་དངོས་གཞི་དེ་འདྲའི་གྲུབ་ཐུབ་མི་འདུག་དེ་གཅིག་རེད། དེ་ནང་བཞིན་དཔེར་ན་བསྐལ་པ་དང་པོ་གི་མི་དེ་ཚོ་གི་ཡང་ལེ་ལོ་དང་གསོག་འཇོག་དང་ཆགས་སེམས་དེ་འདྲ་ཅིག་གི་ཐོག་ནས་གནས་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི་ད་མི་དགེ་བ་བཅུ་པོ་དེ་ཡང་ཤུགས་ཆེ་རུ་ཆེ་རུ་ཆགས་ཡོང་དུས་དེའི་རྒྱུ་མཚན་ལ་དེ་ནི་ཚེ་ཐུང་རུ་ཐུང་རུ་ཆགས་འགྲོ་ཡ་དང་ན་ཚ་མང་རུ་མང་རུ་ཆགས་ཡོང་ཡ་འོ་ད་དེ་འདྲའི་གི་གནད་འགག་ཅིག་ཆགས་སོང་བ་རེད་བ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ད། དགག་བྱའི་དུ་སོང་བྱས་པའི་གི་དེ་ནི་བསླབ་བྱ་དེ་ཚོ་ལ་འགལ་ཡོང་དུས་འོ་ད་སུ་ཡིན་ནའི་དེ་ནི་ཉེས་པ་དེ་ཡོང་གི་ཡོད་རེད་ཟེར་ཡ་ད་དེ་ཚོ་གི་གླེང་གཞི་དེ་སྦྱར་དགོས་ས་རེད། དེ་གཅིག་རེད། འབྱུང་བ་ཞིག་ཐོག་དེ་ནི་དེ་ནང་བཞིན་དཔེར་ན་ད་ལྟ་ང་ཚོ་སེམས་ཀྱི་འཛིན་པ་ཅིག་ཡོད་རེད་བ། སེམས་ཀྱི་འཛིན་པ་འདྲ་བོ་ཅིག་ཡིན་ན་ཡང་དེས་དེ་ནི་བར་དུ་གཅོད་པར་བྱེད་པ་ལ་གང་ལ་ཡང་ཁྱད་པར་མེད་ཡོང་གི་ཡོད་རེད། དེ་བྱས་ནས་དེ་ནི་ད་ལྟ་འདི་སྡུག་བསྔལ་སྤྲད་པ་ལ་ཕལ་ཆེར་གཅིག་པ་རེད། ད་ལྟ་འདི་རྒྱ་གར་གྱི་གྲུབ་ཆེན་ཨ་བ་དྷུ་ཏི་པ་ཟེར་ཡ་ཅིག་ཡོད་རེད། ཁོང་ལ་དེ་ནས་བླ་མ་དྲུག་ཡོད་རེད་བ། བླ་མ་དྲུག་ཡོད་དུས་ཙང་ནས་བླ་མ་གཅིག་ཉ་གི་རོ་ཁུར་བསྡད་མཁན་གྱི་ཇ་ཅིག་རེད། དེ་ནས་གྲུབ་ཆེན་ཨ་བ་དྷུ་ཏི་པ་དེ་ད་ལྟ་འདི་ཕྱི་ལོགས་ལ་ད་ཁོང་ ཅིག་བསམ་གཏན་འདྲ་བོ་དེ་འདྲའི་མཉམ་པར་བཞག་བཞུགས་བསྡད་དུས་ཙང་ནས། དེ་ནས་མདུན་གྱི་ནམ་མཁའ་ནས་བྱ་གཅིག་གིས་ཉ་གི་རོ་ཅིག་ཁ་ལ་ཟིན་ནས་འཁྱེར་ཡོང་གི་ཡོད་རེད། དེ་འཁྱེར་ཡོང་དུས་ཙང་ནས་ད་ཉ་དེ་ཁོ་རང་གི་ཅིག་སེམས་ཀྱི་ནང་གི་འཛིན་ཞེན་འདྲ་བོ་ཅིག་ལ་ད་ཉ་རོ་དེ་ཕར་ས་ཆ་ཁུག་ཀྱོག་ཁུ་སིམ་ས་ཅིག་ལ་ཕར་ཁུར་ནས། དེ་ནས་ལྷོད་ལྷོད་བྱས་ནས་ཟ་དགོས་བསམ་པའི་ད་དེ་འདྲའི་གི་རྔམ་སེམས་ཅིག་དང་ཆགས་སེམས་ཅིག་གི་ཐོག་ནས་ཉ་རོ་དེ་འཁྱེར་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་དེ་ནས་དེའི་རྗེས་ལ་བྱ་གཞན་དག་རིགས་མང་པོ་ཅིག་གིས་དེད་ཡོང་འདུག་བ། ད་ཁོ་དཔེ་དཀའ་ལས་འཕྲད་ཡོད་རེད། ཕར་དེད་ཀྱི་ཡོད་རེད། ཚུར་དེད་ཀྱི་ཡོད་རེད། ཕར་དེད་ཚུར་དེད་དེ་འདྲ་ཞིག་ནས་མཐའ་མ་འུ་ཐུག་ཡོང་དུས་ཙང་ནས་ཉ་གི་རོ་དེ་ཁ་ནང་མར་སླེབས་བཞག་པ་རེད། སླེབས་ཡོང་དུས་ཙང་ནས་དེ་ནས་ཁོ་གི་རྗེས་ལ་དེད་མཁན་ཟེར་མཁན་མ་བྱུང་རེད། དེ་ནས་ཡང་དེའི་ཉ་རོ་དེ་བར་སྣང་ཁ་ནས་བྱ་གཞན་དག་ཅིག་གིས་ཟིན་ཡོང་དུས་ཙང་ནས་ཡང་དེ་གིས་ཡང་ཁོ་རང་ཨ་དཔེ་ཉ་རོ་ཡག་པོ་ཞིག་ཐོབ་སོང་། ད་འདི་ལྷོད་ལྷོད་བྱས་ནས་ཟ་དགོས་བསམ་པའི་དེའི་ཞེན་འཛིན་ཅིག་དང་དེའི་འཛིན་ཞེན་ཅིག་གི་ཐོག་ནས་སླེབས་ཡོང་དུས་ཡང་བྱ་གཞན་དག་གིས་དེད་ཡོང་གི། ད་དེ་འདྲའི་དེ་འདྲ་བྱས་ནས་སྡུག་བསྔལ་འཕྲད་ཡོང་དུས་ཙང་ནས། དེ་ནས་སྐབས་རྒྱུ་དེ་ལ་བརྟེན་ནས་གྲུབ་ཆེན་ཨ་ཝ་དྷཱུ་ཏི་པ་གིས་ངས་དེ་ནས་དེ་ལ་བརྟེན་ནས་འཛིན་པ་བྱུང་བ་ཡིན་ན་དེ་ནི་སྡུག་བསྔལ་གྱི་རྒྱུ་ཡིན་པ་དེ་འདྲ་ཅིག་ཤེས་སོང་ཟེར་ནས། འོ་ད་དེ་འདྲ་ཅིག་དེའི་སྐབས་ཀྱི་དེ་འདྲ་ཅིག་བྱ་དེ་ཚོ་གི་འཛིན་ཞེན་ཤུགས་དྲག་པོ་ཅིག་སྐྱེས་སོང་དུས་ཙང་ནས་དེ་ལ་བརྟེན་ནས་དེ་ནི་སྡུག་བསྔལ་གྱི་རིགས་མང་པོ་ཅིག་བྱུང་ཡོང་གི་འདུག་བ་གསུངས་ཡོད། འོ་ད་དེ་འདྲའི་གི་གནས་ཀྱི་འདུག་བ། ད་དེ་ཚོ་བྱས་ཡོང་དུས་གང་ལྟར་ཡང་དེ་ནས་ད་ལྟ་འདི། མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་པ་ལ་སོགས་པ་དང་དེ་འདྲའི་གི་སྒོ་དེ་ཚོ་དང་འབྲེལ་བསྡད་པའི་གི་བྱ་སྤྱོད་ཅིག་ཡིན་ནས་བཟུང་སྟེ་ཁོ་སྡུག་བསྔལ་དང་འབྲེལ་བསྡད་མཁན་ཅིག་རེད་མ་གཏོགས་པའི་བདེ་བ་དང་འབྲེལ་བསྡད་མཁན་ཅིག་གཏན་ནས་མི་སྲིད་པ་ཡིན་པ་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་དེ་ཚོ་གི་སྒོ་ནས་དེ་ནི་ཉེས་དམིགས་འབྱུང་བ་རེད་ཟེར་ད་དེ་གསུང་དགོས་ས་རེད། དེ་གཅིག་རེད། ད་འདི་ནས་མར་མདོར་གསུངས་15་པ་དེ། བསླབ་པ་བླངས་པས་བཅས་པ་བསྲུངས་ན་ཕན་ཡོན་དུ་འགྱུར་ལ་གཞན་ལ་མ་ཡིན་པར་འདོད་པ་ཡོད་མོད་ཀྱི་ཟེར་དེ་རེད། ད་དེ་གསུངས་དུས་ཙང་ནས་མཁས་པ་གཞན་དག་གིས་ད་གཅིག་པ་རེད་བ། བསླབ་པ་བླངས་པའི་ཐོག་ནས་ཅིག་སྲུང་སྐྱོབ་ཅིག་བྱས་བཞག་པ་ཡིན་ན་དེ་ནི་དཔེ་ཕན་ཡོན་ཆེན་པོ་ཐོབ་ཀྱི་རེད། བསླབ་པ་མ་བླངས་པ་ཡིན་ན་ཕན་ཡོན་གང་ཡང་ཡོད་མ་རེད། འོ་དེ་འདྲས་གསུངས་པར་གཞན་མ་ཡིན་པར་འདོད་པ་ཡིན་མོད་ཀྱི། འདི་ནི་འགྲོ་དྲུག་གང་གིས་བསྲུང་བྱ་ཕན་ཡོན་ཆེ་བར་བཞེད་དོ་ཟེར་ཡ་དེ་རེད། ད་འདི་ང་ཚོ་ནམ་རྒྱུན་སྤྱི་བཏང་གི་སྤྱི་ཚོགས་ནང་གི་བསམ་བློ་བཏང་སྟངས་ཡང་དེ་འདྲ་བོ་རེད་བ། གང་ཡིན་ཟེར་ན། ཅིག་གྲྭ་བ་དང་ཨ་ནེ་གི་རིགས་གྲྭ་བཙུན་གྱི་རིགས་འདྲ་བོ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཅིག་དགེ་བ་བྱེད་ཡ་ལ་ད་ཁོ་རང་ཚོ་གི་ལས་འགན་ཡིན་པ་འདྲ་བོ་ཅིག་དེ་ནས་མི་དགེ་བ་དང་ཅིག་འཁྲབ་ཡ་དང་དེ་ནས་དཔེ་གཡེང་ཡ་དང་ད་ཅིག་ལས་ཀ་བྱ་བ་མ་ཡིན་པ་དེ་ཚོ་བྱེད་ཡ་དེ་ཕལ་ཆེར་མི་སྐྱ་ཕོ་མོ་རང་གི་ལས་འགན་འདྲ་བོ་ཅིག་སོ་སོ་གི་དེ་ནས་ལས་འགན་ལ་ཕར་བགོ་བཤའ་བརྒྱབ་བཞག་པ་འདྲ་བོ་ཅིག་ངོས་འཛིན་གནང་བསྡད་ཡོད་རེད་བ། དེ་འདྲ་སྤྱི་ཚོགས་ནང་ལ་ད་དེ་ཡིན་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་དེ་འདྲའི་རང་ད་མ་རེད་གསུང་གི་ཡོད་རེད། གང་ལྟར་ཅིག་གནས་སྐབས་མཐོ་རིས་དང་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་ན་གང་ཟག་རང་རང་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་རེད་མ་གཏོགས་པའི་དེ་ལས་ཀ་དེ་ལ་གང་ཟག་རིགས་ཁ་ཤས་ཀྱིས་བྱེད་དགོས་པ་ཅིག་དང་ཁ་ཤས་ཀྱིས་བྱེད་མི་དགོས་པ་དེ་འདྲ་གང་ཡང་ཡོད་མ་རེད། ད་དེ་སོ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 ་གི་དེ་ནས་གདམ་ག་བྱེད་ཡ་རེད་བསམ་དེ་གསུངས་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་འགྲོ་དྲུག་གང་གིས་བསྲུང་བྱ་དེ་ནས་ཕན་ཡོན་ཆེ་བར་བཞེད་དོ་ཟེར་དེ་རེད། ད་འདིའི་སྐབས་སུ་དེ་ནས་དགོངས་འགྲེལ་གྱི་འགྲེལ་པ་དེ་ཚོ་ནང་དུ་ང་ཚོ་མཐུན་པ་སྤུན་བཞི་གི་དེ་ནས་རྣམ་ཐར་དེ་གསུངས་ཡོང་གི་ཡོད་རེད་བ། སྤྱིར་བཏང་མཐུན་པ་སྤུན་བཞི་ང་ཚོ་ལྷ་ཁང་སྒོ་ལ་བྲིས་ཡོད་རེད། འདི་སྤྱིར་བཏང་སྟོན་པའི་གི་སྐྱེས་རབས་ཀྱི་རྣམ་ཐར་ཅིག་རེད་བ། སྐྱེས་རབས་ཀྱི་རྣམ་ཐར་ཡིན་དུས་ཙང་ནས་སྔོན་དེ་ནས་ཀ་ཤི་གི་ནགས་ཟེར་ཡ་ནགས་ཚལ་ཆེན་པོ་གཅིག་གི་ནང་ལ་དེ་ནས་སེམས་ཅན་ཆེན་པོ་བཞི་ཡོད་རེད་གསུངས་འདུག་བ། ད་འདིའི་གླེང་གཞི་འདི་གཙོ་བོ་འདུལ་བ་ལུང་གཞིའི་ནང་ལ་རེད། འདུལ་བ་ལུང་གཞི་དེ་བཀའ་འགྱུར་གྱི་པོ་ཏི་གསུམ་པ་རེད། དེའི་ཤོག་གུ་189་གི་མདུན་ཕྱོགས་ཀྱི་ཡིག་ཕྲེང་དྲུག་པ་ནས་མར་འགོ་བཙུགས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ད་སྤྱིར་བཏང་གི་སངས་རྒྱས་ཀྱིས་དེའི་སྐབས་སུ་ག་རེ་གསུངས་བསྡད་པའི་སྐབས་ལ་ཟེར་ན། དགེ་སློང་དགེ་ཚུལ་སློང་ལ་སོགས་པ་ཡིན་ན་བསླབ་པ་རྒན་གཞོན་གྱི་དེ་ནས་ཅིག་གུས་ཞབས་ཡོད་པ་ཅིག་དགོས་ཀྱི་རེད། བསླབ་པ་རྒན་གཞོན་གྱི་དེ་ནས་བརྩི་བཀུར་ཡོད་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ་གསུངས་བསྡད་པའི་སྐབས་རེད། དེ་ཡིན་དུས་ཙང་ནས་དཔེར་ན་ག་འདྲ་རེད་ཟེར་ན། རྒན་གཞོན་གྱི་བརྩི་བཀུར་ཅིག་ཡོད་སོང་བ་ཡིན་ན་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་ཡོད་ས་རེད། མ་གཏོགས་ཚང་མ་དེ་ནས་འཁོར་འདས་མཉམ་ཉིད་ཆགས་སོང་བ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། དེ་བྱེད་དུས་ཙང་ནས་གང་ལྟར་ཡང་རྒན་གཞོན་གྱི་དེ་ནས་དེ་དང་དེའི་རིམ་པ་ཅིག་ཡོད་སོང་བ་ཡིན་ན་ནི་དེ་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་རེད། དེ་བྱས་ནས་དེ་ནས་རྣམ་ཐར་དེ་གསུངས་འདུག་བ། སྔོན་དེ་ནས་ཀ་ཤི་གི་ནགས་ཟེར་ཤིང་ནགས་ཚལ་ཆེན་པོ་ཅིག་ཡོད་རེད། དེའི་ནང་དེ་ན་དེ་ནས་བྱ་གོང་མ་སྲེག་བྱ་གཅིག་དེ་ནང་བཞིན་དེ་ནས་ད་ལྟ་འདི་ད་རི་བོང་སྤྲེའུ་གླང་ཆེན་ད་དེ་འདྲ་གི་སེམས་ཅན་ཆེན་པོ་བཞི་གནས་བསྡད་པ་ཡིན་ས་རེད། དེ་གནས་ཡོང་དུས་ཙང་ནས་དེ་ཉི་མ་གཅིག་ལ་ད་ཁོ་རང་ཚོ་ཚུར་ཐུག་དེ་འདྲའི་བྱས་ནས་སྐད་ཆ་བཤད་ཡོང་དུས་ཙང་ནས་ད་ད་ལྟ་གོང་མ་སྲེག་དེ་བདག་ཅག་གི་སྟོན་པའི་གི་དེ་ནས་སྐྱེས་རབས་རེད། དེ་ནས་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ང་རང་ཚོ་ཅིག་འདི་འདྲས་བྱས་ནས་སྐྱིད་པོ་དང་ཡག་པོ་ཅིག་ཆགས་ཡ་ལ་རྒན་གཞོན་གྱི་གོ་རིམ་ཡོད་པ་ཅིག་དགོས་ཀྱི་འདུག་དེ་བྱེད་དུས་ཙང་ནས་ང་ཚོ་ཅིག་ལོ་རྒན་གཞོན་གྱི་ཐོག་ནས་གཞོན་པའི་གི་རྒན་པ་ལ་ཡ་བརྩི་བཀུར། རྒན་པའི་གི་གཞོན་པ་ལ་མར་དེ་ནས་ཅིག་བྱམས་སྐྱོང་ད་དེ་འདྲས་ཅིག་དགོས་ཀྱི་འདུག་དེ་བྱེད་དུས་ཙང་ནས་རྒན་གཞོན་གྱི་གོ་རིམ་ཅིག་ཤེས་དགོས་འདུག་དེ་ཡིན་དུས་ད་རྒན་གཞོན་གྱི་གོ་རིམ་ཤེས་ཚུལ་དེ་ད་ང་ཚོ་འདི་ན་ཁོ་རང་ཚོ་ཡོད་ས་དེ་ན་ཤིང་ནྱ་གྲོ་དྷ་གི་ཤིང་སྡོང་ཆེན་པོ་ཅིག་ཡོད་ས་རེད། ད་དེ་ལ་ལྟ་ནས་ད་ང་ཚོ་ཁྱོད་རང་ཚོ་གི་འདི་མཐོང་ཚུལ་ཤིང་སྡོང་དེ་ག་འདྲས་མཐོང་སོང་ཟེར་ཆུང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 ་སྐབས་སུ་ནས། ད་དེ་འདྲའི་ཟེར་ནས་རྒན་གཞོན་གོ་རིམ་ཅིག་བལྟ་ཡོང་དུས་ཙང་ནས་དེ་དུས་གླང་པོ་ཆེ་གིས་ད་སྐད་ཆ་དང་པོ་བཤད་རེད། གླང་ཆེན་གྱིས། ང་ཕལ་ཆེར་ད་ལོ་ཆེ་མདོག་ཁ་པོ་རེད། གང་ཡིན་ཟེར་ད་ལྟ་འདི་ཤིང་སྡོང་འདི་ད་ཤིང་སྡོང་ཆེན་པོ་ཕལ་ཆེར་དགའ་རོགས་ཡོད་ས་རེད། ཡིན་ན་ཡང་ང་སྔོན་མ་ཆུང་ཆུང་གི་སྐབས་ལ་འདིའི་ཤིང་སྡོང་འདི་ད་ལྟ་ངའི་གཟུགས་པོ་གི་ཚད་འདི་ཙམ་མ་གཏོགས་མི་འདུག་འོ་དེ་འདྲ་ཅིག་གི་སྐད་ཆ་བཤད་འདུག་དེ་བཤད་ཡོང་དུས་ཙང་ནས་དེ་ནས་སྤྲེའུ་གིས། འོ་ད་ཕལ་ཆེར་ང་རང་ཉིད་བྱས་ན་ང་ལོ་ཆེ་ས་རེད། གང་ཡིན་ཟེར་ན་ང་དེ་ནས་ད་ལྟ་འདི་ཆུང་ཆུང་ཡིན་པའི་སྐབས་ལ་འདི་ཤིང་སྡོང་འདི་ད་ལྟ་ངའི་གཟུགས་པོ་འདི་ག་ཙམ་མ་གཏོགས་མི་འདུག་འོ་དེ་འདྲ་ལབ་དུས་ད་གཞན་དག་གིས་འོ་ད་ཁྱོད་རང་ཉིད་ད་ལ་སྤྲེའུ་ལོ་ཆེ་གི་འདུག་ལབ་རེད། དེ་ནས་སྤྲེའུ་གིས་དེ་ལབ་ཚར་བའི་རྗེས་ལ་རི་བོང་གིས་ད་ཕལ་ཆེར་ཁྱོད་རང་ཉིད་ལས་ང་ལོ་ཆེ་ས་རེད། གང་ཡིན་ཟེར་ན་འདིའི་ཤིང་སྡོང་དེ་དང་པོ་ས་གི་འོག་ནས་ཡར་ཐོན་ཡོང་དུས་ཙང་ནས་དེ་ནས་ཅིག་ལོ་མ་ཆུང་ཆུང་གཉིས་ཡར་ཐོན་བསྡད་ཡོད་རེད། དེའི་སྒང་ལ་ཡོད་པའི་གི་ཆུ་དེ་འདྲ་དེ་ངས་ཞོགས་ཀས་དེ་ནས་ལྕེ་གིས་ལྡག་ནས་ངས་འཐུང་བསྡད་ཀྱི་ཡོད། དེ་བྱེད་དུས་ཙང་ནས་དེ་ནས་ང་གི་གཟུགས་པོ་འདི་ག་ཙམ་ཡང་མི་འདུག་ལ་སྤྲེའུ་གི་གཟུགས་པོ་འདི་ག་ཙམ་ཡང་མི་འདུག་ཆུང་ཆུང་ཅིག་ས་འོག་ནས་ཐོན་བསྡད་པའི་ལོ་མ་གཅིག་གཉིས་ཅིག་ངས་མཐོང་མྱོང་ཡོད། དེ་འདྲ་བྱས་ནས་བཤད་འདུག་བ། དེ་ནས་ད་ལྟ་བྱ་གོང་མ་ཟེར་གི་འོ་ད་ཏག་ཏག་རེད། ད་ཐམས་ཅད་ནང་ནས་ཕལ་ཆེར་ལོ་ཆེ་ཤོས་འགྲོ་གི་ང་ཆགས་ཡོད་ས་རེད། གང་ཡིན་ཟེར་ན་དང་པོ་ང་དང་པོ་ཆུང་ཆུང་ཡིན་པའི་སྐབས་ལ་འདི་ས་ཆ་འདིར་ཤིང་སྡོང་འདི་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་ངས་ས་ཆ་གཞན་དག་ནས་ཅིག་ཤིང་སྡོང་གི་འབྲས་བུ་དེ་ཚོ་ཟ། དེ་འདྲའི་བྱས་ནས་དེ་ནས་ཅིག་སྐྱག་པ་དེ་འདྲ་འདི་ས་ཆ་འདི་རུ་བཏང་ཡོང་དུས་ཙང་ནས་དེའི་ནང་གི་དེ་ནས་འབྲས་བུ་དེ་འདྲ་ལ་བརྟེན་ནས་འདི་ཤིང་སྡོང་འདི་སྐྱེས་པ་རེད། ད་དེ་བྱེད་དུས་ཙང་ནས་ཕལ་ཆེར་ང་ཆེ་ས་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་རྒན་གཞོན་ཁོ་རང་འདི་ཤིང་སྡོང་གི་ཐོག་ནས་ཧ་གོ་སོང་རེད། དེ་གོ་ནས་དེ་ནས་ཁོ་རང་རྣམ་པ་ཚོ་ད་ཅིག་ཕན་ཚུན་གཅིག་གིས་གཅིག་ལ་བརྩི་བཀུར་དང་གུས་ཞབས་དེ་འདྲའི་ཐོག་ནས་གནས་ཡོང་དུས། ཡང་ཉི་མ་གཅིག་ལ་ད་ང་ཚོ་གཅིག་གིས་གཅིག་ལ་རྒན་གཞོན་གྱི་ཐོག་ནས་ཅིག་གུས་བཀུར་བྱས་བསྡད་པ་གཅིག་པུ་གིས་འགྲིག་གི་མི་འདུག་ད་ང་ཚོ་བསླབ་པ་སྲུང་དགོས་འདུག་དེ་བྱེད་དུས་དེ་ནས་སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་ལོག་པར་གཡེམ་པ་དང་རྫུན་དང་ཆང་ལ་སོགས་པ་ད་དེ་འདྲ་སྲུང་དགོས་འདུག་ཟེར་ནས་རེ་རེ་བཞིན་དུ་ཁོང་ཚོ་གསུངས། ད་དེ་འདྲ་བྱས་ནས་གསུངས་བསྡད་དུས་ཙང་ནས་དེའི་དེ་ནས་ཀ་ཤི་གི་ནགས་དང་ནགས་དེ་གི་ཉེ་འཁོར་ལ་ཡོད་པའི་དེ་ནས་ཅིག་ལུང་པ་དེ་ལ་ད་དཔེ་ཅིག་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། དེ་ནས་མི་ལ་ན་ཚ་མེད་པ། མི་ལ་འཚེ་བ་མེད་པ། ད་དེ་འདྲ་བྱས་ནས་དཔེ་ཅིག་ཞི་བདེ་ལྷིང་འཇགས་ཀྱི་སྤྱི་ཚོགས་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་ཆགས་ཡོང་དུས་ཙང་ནས་དེ་ནས་ལུང་པ་དེ་གི་རྒྱལ་པོ་དེ་ད་ཁོ་སྤོབས་པ་སྐྱེས་རེད། ད་ངས་དེ་ནས་དཔེ་ཅིག་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་བྱས་པ་དེའི་བྱིན་རླབས་དང་དེའི་བཀའ་དྲིན་ལས་དེ་ནས་ད་ལུང་པ་དེ་དཔེ་ཡག་པོ་ཆགས་པ་རེད་བསམ་གི་ཡོད་རེད། དེ་ལབ་གི་ཡོད་རེད་ཁོ་རང་གིས། དེ་ནས་བློན་པོ་དང་འབངས་མི་སེར་དེ་ཚོ་བཙུན་མོ་དེ་ཚོ་ག་ས་མ་རེད་མ་རེད། ད་དེ་ཙམ་མ་རེད། ང་ཚོ་གི་ཡང་ད་ཅིག་རྒྱལ་པོ་གི་བཀའ་ལ་ཉན། དེ་འདྲའི་བྱས་ནས་ཅིག་རྒྱལ་སྲིད་ཆོས་བཞིན་དུ་དེ་ནས་སྐྱོང་ཡག་ལ་གྲོགས་བྱས་པའི་རྒྱུ་མཚན་སྒོ་ནས་དེ་ནས་དེ་ད་བདེ་སྐྱིད་འདི་བྱུང་བ་རེད། དེ་འདྲའི་ཅིག་ལབ་འདུག་དེ་ནས་རྒྱལ་པོ་དེ་ཐེ་ཚོམ་འདྲ་བོ་ཟ་ནས་དེའི་ཉེ་འཁོར་ལ་དེ་ནས་དྲང་སྲོང་མངོན་ཤེས་ཡོད་པ་ཅིག་ལ་དེ་ནས་ཞུས་བསྡད་པ་དང་དེ་ག་འདྲ་རེད་ཡ་ཞུས་རེད། དེ་ཞུས་དུས་ཙང་ནས་དེ་ནས་དྲང་སྲོང་མངོན་ཤེས་ཡོད་པ་དེ་གིས་ཅིག་ཟེར་གི་འདུག་ད་དེ་ཐམས་ཅད་དེ་ཁྱོད་རང་ཚོ་གིས་བྱས་བཞག་པ་དེ་འདྲ་གང་ཡང་རེད་མི་འདུག་འདི་ནགས་ཚལ་ཆེན་པོ་འདི་ནང་ལ་དེ་ནས་སེམས་ཅན་ཆེན་པོ་བཞི་འདུག་དེ་ཚོ་གིས་དེ་ནས་དཔེ་ཅིག་རྩ་བ་བཞི་དང་ཆང་དང་ལྔ་ལ་སོགས་པའི་དེ་འདྲའི་གི་ད་ཅིག་མི་དགེ་བའི་རིགས་དེ་ཚོ་ཕར་སྤངས་ནས་དགེ་བ་ཕུན་སུམ་ཚོགས་པ་སྤྱད་བཞག་པ་དང་དེ་འདྲའི་གི་ལས་ཀྱི་འབྲས་བུ་རྣམ་པར་སྨིན་པ་དེ་འདྲ་ཅིག་རེད་འདུག་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་ལ་བལྟ་ཡོང་དུས་འགྲོ་དྲུག་སུས་བསྲུང་བ་ཡིན་ན་ཡང་ཕན་ཡོན་ཡོང་གི་ཡོད་རེད། ཁོ་དུད་འགྲོ་ཆེན་པོ་བཞི་པོ་དེ་གི་ཡང་སྲུང་སྐྱོབ་ད་ལྟ་འདི་བསླབ་པའི་གི་ཁྲིམས་ལྔ་པོ་དེ་སྲུང་བཞག་དུས་ཙང་ནས་དེ་ནས་ཕན་བདེ་ཁོ་རང་ཚོ་གཅིག་པོ་ལ་ཕན་བདེ་འབྱུང་བ་ཙམ་མ་ཟད་ཁོར་ཡུག་ཁོ་རང་ལ་ཡང་ཕན་བདེ་བྱུང་སོང་ལོ་རྒྱུས་དེ་འདྲ་འདུག་བ། འོ་ད་དེ་ད་ལྟ་འདི་ནས་འགྲོ་དྲུག་གང་གིས་བསྲུངས་ཀྱང་ཕན་ཡོན་ཆེ་བར་བཞེད་དོ་ཟེར་ཡ་ད་དེའི་སྐབས་སུ་དེ་ནས་སྦྱར་དགོས་རེད། བཞེད་དོ། འོ་དེ་ཅི། ད་ང་ཚོ་མདོ་སྲུང་16་པ་དེ་རེད་ད། ཡལ་ག་ཡལ་ནང་ཟེར་ཡ་ད། ནམ་རྒྱུན་དེ་ནས་ཅིག་སྒུར་བསྡད་ས་དང་། དེ་ནས་བསམ་བློ་བཏང་མཁན་ཡང་མང་པོ་བྱུང་བསྡད་ས་ཅིག་དང་དགག་པ་རྒྱག་ས་ཡང་མཁས་པ་མང་པོ་གིས་དེ་ནས་དགག་པ་བརྒྱབ་བསྡད་སའི་གི་ད་མདོ་སྲུང་དེ་ཐུག་པ་རེད། ད་དེའི་16་པ་དེ་ལ་ག་རེ་གསུངས་པ་རེད་ཟེར་ན། བཅས་པ་ནི་རྐྱེན་ལ་ལྟོས་པའི་དགག་བཅས་ནི་གནང་བའི་ཚེ་ན་ཉེས་མེད་དུ་འགྱུར་བར་འདོད་པ་ཡོད་མོད་ཀྱི། འདིར་ནི་བཀག་པ་ནི་ཉེས་མེད་དུ་འགྱུར་བ་མི་སྲིད་པས་སྤྱིར་བཀག་པ་ཐམས་ཅད་ཡལ་ག་ལ་གནང་བ་ཡལ་ནང་ལས་བཞེད་དོ་ཟེར་ཡ་ད་དེ་གསུངས་ཀྱི་ཡོད་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་མཁས་པ་དཔྱད་ཤེས་ཀྱི་སྐབས་འདྲ་ཅིག་ཡིན་ན། ད་ཁ་སང་ཁྱེད་རང་གཉིས་ཀྱིས་ཆེ་བ་བཤད་ཡོང་དུས་ཡང་ཞུ་བ་ནང་བཞིན་རེད། བཅས་པ་ཟེར་ཡ་དེ་དགོས་པ་དང་རྒྱུ་མཚན་ལ་ལྟོས་ཡོང་དུས་ཙང་ནས་མཚམས་མཚམས་དེ་ནས་གནང་བ་བྱེད་པའི་སྐབས་དེ་འདྲ་ཅིག་ཡོད་རེད། དེ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་འདྲ་ཅིག་ཡིན་ན་ཁོ་དགོས་པ་དང་རྒྱུ་མཚན་གང་འདྲ་ཅིག་ཡིན་ན་ཡང་དེ་ནས་གནང་བ་བྱེད་པའི་སྐབས་དེ་འདྲ་ཅིག་ཡོང་གི་མ་རེད། དེ་བྱེད་དུས་ཙང་ནས་དེ་ནས་གནང་བཀག་གཉིས་ཀྱི་ཁྱད་པར་དེ་འདྲ་ཅིག་ཡིན་གསུང་ཡང་འདྲ་བོ། ད་སྤྱི་ཡོངས་ཀྱི་འདུལ་བའི་ནང་གི་སྐབས་སུ་གནང་བཀག་དེ་འདྲ་ཅིག་ཡིན་ཟེར་ཡང་འདྲ་དང་། དེ་ནས་དེ་ཙམ་མ་ཟད་དཔེར་ན་ཅིག་སོ་ཐར་དང་བྱང་སེམས་དང་གསང་སྔགས་གསུམ་གྱི་ཐོག་ནས་བཤད་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ཐུགས་རྗེ་མངའ་བ་རིང་གཟིགས་ནས་བཀག་པ་རྣམས་ཀྱང་དེ་ལ་གནང་ཟེར་སྤྱོད་འཇུག་གི་ལུང་དེ་འདྲ་འཁྱེར་ཡོང་ནས། དེ་ནས་ཅིག་སོ་ཐར་གྱི་གནས་སྐབས་སུ་བཀག་བཞག་པ་དེ་འདྲ་དེ་བྱང་སེམས་ཀྱི་གནས་སྐབས་སུ་གནང་བཞག་པ་ཡོད་པ་ལྟ་བུ། དེ་ནས་སོ་ཐར་དང་བྱང་སེམས་གཉིས་ཀ་གི་སྐབས་སུ་བཀག་བཞག་པ་དེ་འདྲ་དེ་ཡ་གི་དེ་ནས་ད་ལྟ་འདི་གསང་སྔགས་ཀྱི་གནས་སྐབས་སུ་གནང་བ་ཡོད་རེད་གསུང་ཡང་འདྲ་བོ། ད་དེ་འདྲ་བྱས་ནས་མཚན་གཞི་ཅིག་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ཁོ་ཅིག་ཕར་རོབ་ཙམ་འདྲ་བོ་ཞིག་བལྟ་ཡོང་དུས་ཙང་ནས་སྡོམ་པ་གསུམ་པོ་དེ་གི་གནང་བཀག་ཐ་དད་ཡོད་པ་འདྲ་བོ་རེད། དེ་བྱེད་དུས་ཙང་ནས་དེ་ནས་དཔེར་ན་མི་དགེ་བ་བཅུ་འདྲ་བོ་ཅིག་ཡིན་ན། དེ་ནས་སོ་ཐར་གྱི་སྐབས་སུ་ད་དེ་ནི་བྱ་མི་རུང་བ་འོ་དེ་འདྲ་ཞིག་རེད། བྱང་སེམས་ཀྱི་སྐབས་སུ་སྲོག་གཅོད་པ་ཙམ་མ་གཏོགས་པའི་གཞན་དག་ཕལ་མོ་ཆེ་དེ་གནང་བ་ཡོད་རེད་ཟེར་ནས་མཁས་པ་སྤྱི་བཤད་སྐབས་ལ་དེ་འདྲ་ཞིག་བཤད་ཡོང་གི་ཡོད་རེད། དེ་བཞིན་དུ་གསང་སྔགས་ཀྱི་སྐབས་འདྲ་ཞིག་ཡིན་ན་དེ་ནི་མི་དགེ་བ་དེ་དག་ཐམས་ཅད་ཡང་དེ་ནི་ད་ལྟ་འདི་ད་གསང་སྔགས་ཀྱི་ཐབས་ཁྱད་པར་ཅན་གྱིས་རྩིས་ཟིན་འགྲོ་དུས་ཙང་ནས་དེ་ནི་བྱས་ན་ཡང་གང་ཡང་ཉེས་པ་མེད་པ་འདྲ་བོ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དཔེར་ན་ཅིག་རྒྱུད་ཀྱི་ལུང་དེ་འདྲའི་ནང་ལ་དཔའ་བོ་གཟི་མདངས་བསྐྱེད་པའི་ཕྱིར་སྔགས་པས་ཆང་ནི་བཏུང་བར་བྱ་ཟེར་ཡ་འདྲ་དང་། དེ་ནས་དེ་ན་ག་བུར་འགྱུར་བའི་ཕྱིར་ཤ་ནི་རྟག་ཏུ་བཟའ་བར་བྱ་ཟེར་ཡ་འདྲ་བོ། ད་ཡིན་གཅིག་མིན་གཅིག་གསང་སྔགས་སྒོ་ལ་ཞུགས་མཁན་ཅིག་ཡིན་ན་ཆང་འཐུང་དགོས་པའི་བཟོ་འདྲ་བོ་ཅིག་དང་། དེ་ནས་ཤ་ཡང་ཟ་དགོས་པའི་བཟོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡོད་དུས་ཙང་ནས་དེ་ནི་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་འོ་ད་འདུལ་བའི་གནས་སྐབས་སུ་བཀག་བཞག་པ་དེ་འདྲའི་དེ་ཡོངས་སུ་རྫོགས་པ་དེ་བྱང་སེམས་གནས་སྐབས་སུ་ཁ་ཤས་ཁ་ཤས་གནང་བ་ཡོད་བསྡད་པ། གསང་སྔགས་གནས་སྐབས་སུ་ད་ཅིག་ག་རེ་བྱས་བཞག་ན་ཡང་ཁོ་འགྲིག་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་བསམ་བློ་བཏང་ནས་འོ་ད་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས། དེའི་དེ་ནས་ཤན་དེ་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་དེ་ཤུགས་ཆེན་པོ་ཡོད་རེད། ག་རེ་ཟེར་ན་འོ་ད་ང་ཚོ་དཔེ་ཅིག་གསང་སྔགས་ཉམས་ལེན་བྱེད་མཁན་གྱི་གནས་གསང་སྔགས་ཉམས་ལེན་བྱེད་མཁན་དེ་འདྲ་ཡིན། དེ་བྱེད་དུས་ཙང་ནས་ཆང་འཐུང་ཆོག་གི་རེད་ཟེར་ཡ་འདྲ་བོ། ཤ་ཟ་ཆོག་གི་རེད་ཟེར་ཡ་འདྲ་བོ། ད་དེ་ནས་ཅིག་དེ་འདྲའི་གི་ལྟ་གྲུབ་ཅིག་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་རེད། དེ་ནང་བཞིན་དཔེར་ན་ཕྱི་རྒྱལ་ལ་འགྲོ་དུས་གལ་སྲིད་དེ་ནས་བླ་མ་དང་གྲྭ་པ་དགེ་སློང་གི་རྟེན་ཅན་འདྲ་བོ་དེ་འདྲ་ཅིག་ཡིན་བསྡད་པ་ཡིན་ན། ད་དེ་ཚོ་ལ་ཕལ་ཆེར་ལུང་པ་ཁ་ཤས་ནས་ཡང་ཤ་ཟ་ཡ་རག་གི་མ་རེད། ལུང་པ་ཁ་ཤས་ནས་ཆང་ཡང་འཐུང་ཡ་རག་གི་མ་རེད། ཁོ་ཚང་མ་བཀག་བཞག་པ་འདྲ་བོ་ཅིག་བསམ་བློ་བཏང་ཡོང་གི་ཡོད་རེད། ད་གལ་སྲིད་བླ་མ་སྔགས་པའི་གི་བཟོ་འདྲ་བོ་དང་ཡང་ན་ཅིག་གྲྭ་པ་མ་ཡིན་པ་རབ་བྱུང་གི་རྟེན་ཅན་མ་ཡིན་པ་དེ་འདྲ་ཅིག་འགྲོ་བཞག་པ་ཡིན་ན་ཤ་མདུན་ལ་བཞག་ཟ་བསྡད་ན་ཁས་ལེན་མཁན་ཡོད་མ་རེད། ཆང་ཟུར་ལ་བཞག་ན་འཐུང་བསྡད་ན་ཡང་ཁས་ལེན་མཁན་དེ་འདྲ་མེད་པ་རེད། དེ་ཡིན་དུས་ཙང་ནས་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་ཡང་དེའི་ལྟ་གྲུབ་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཕར་དར་འགྲོ་གི་འདུག་བ། འོ་དེ་འདྲ་ཅིག་རེད། ད་ཡིན་ན་ཡང་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས། དེ་ནས་བཀག་པ་ཡལ་ག་གནང་བ་ཡིན་ནའང་ཟེར་ཡ། ད་འདིའི་གསུང་འདིར་ལྟ་ནས་དེ་ནས་སྡོམ་པ་གསུམ་པོ་དེ་ཡང་དེ་ནས་གནང་བཀག་ཐ་དད་མེད་པ། ཁ་སང་གོང་དུ་སྤྱི་བཏང་གི་སྡོམ་གསུམ་མི་དགེ་བའི་རིགས་ཡོངས་སུ་རྫོགས་པ་སྤོང་བར་བྱེད་པ་ལ་གནད་གཅིག་པ་ཡིན་ཟེར་ནས་གསུངས་སོང་། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་བཀག་པ་ཡལ་ག་གནང་བ་ཡིན་ནའང་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་འདི་བྱེད་དུས་ཙང་ནས་འདི་དེ་ནས་བཀག་པ་ཡལ་ག་གནང་བ་ཡིན་ནའང་གསུང་ཡ་འདི་མདོ་གསུང་ཐུན་མོང་མ་ཡིན་པ་ཅིག་ཡིན་ཟེར་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དགོངས་གཅིག་འགྲེལ་ཆེན་ནས་གསུངས་འདུག་ག་རེ་ཟེར་ན་སྤྱིར་དགག་སྒྲུབ་ཐམས་ཅད་ཡལ་ག་ཡིན་ན་ཡིན་བྱ་བ་འདི་ནི་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་དང་རྣལ་འབྱོར་མ་བཀའ་སྡོད་ཐམས་ཅད་ཆོས་སྐྱོང་སྲུང་མ་དང་བཅས་པ་ཐམས་ཅད་ཀྱི་གསུང་དབྱངས་ཡན་ལག་60འི་སྐད་ཅིག་ཀྱང་བར་མ་ཆད་དུ་བསྐོར་བའི་ཆོས་ཀྱི་འཁོར་ལོ་བླ་ན་མེད་པ་འདི་ཁོ་ན་སྟེ་གསུངས་པ་དེ་ཡིན་དུས་ཙང་ནས། ད་འདིའི་ཆོས་འཁོར་གྱི་འདིའི་དེ་ནས་གསུང་དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་གསུངས་ཡོད་རེད། ད་དེ་ཚོ་གནད་འགག་ཆེན་པོ་ཡིན་ཟེར་ནས་ང་ཚོ་དཔེ་རྩ་ཆེན་པོ་རེད་ཟེར་ནས་མིག་ཟུམ་ཟུམ་ཅིག་དང་དེ་འདྲ་བྱས་ནས་བཞག་ཡིན་ན་འགྲིག་མ་རེད་བ། ད་གནད་འགག་ཆེ་ལུགས་ཆེ་སྟངས་འདྲ་བོ་ཅིག་དང་བསམ་བློ་བཏང་དགོས། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་གནང་བ་དང་བཀག་པ་ཟེར་ཡ་ཅིག་ཡོད་རེད། འདི་གནང་བཀག་གཉིས་པོ་ཐོག་ལ་ང་ཚོ་བསམ་བློ་ཅིག་བཏང་དགོས། གནང་བཀག་གཉིས་པོ་ཐོག་ལ་བསམ་བློ་ག་རེ་བཏང་དགོས་ཡོད་རེད་ཟེར་ན། དཔེར་ན། གནང་བཀག་གཉིས་པོ་དེ་འཇོག་སའི་གི་གཞི་འདྲ་བོ་དེ་ག་རེ་ཟེར་ན། ད་ལྟ་འདི་ཡིན་དགོས་ས་རེད་བསམ་སོང་རེད། ཁ་སང་གོང་དུ་རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན་ཟེར་ནས་གསུངས་སོང་། དེ་ཡིན་དུས་ཙང་ནས་ང་ཚོ་དགེ་བ་དང་མི་དགེ་བ་ཟེར་ཡ་དེ་ཚོ་མང་ཆེ་བ་དེ་བསམ་པ་སྐད་ཅིག་སྐད་ཅིག་གིས་སྐྱེ་བའི་གི་རང་གཟུགས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ནང་ལ་དེ་ནས་བསམ་པ་ཞེ་སྡང་དྲག་པོ་འདྲ་བོ་ཅིག་ལངས་སོང་བ་ཡིན་ན། དེའི་སྟོབས་ཀྱི་སྒོ་ནས་ཕྱི་ལོགས་ཀྱི་སྣང་བ་ཐམས་ཅད་འགྱུར་བ་ཐེབས་འགྲོ་གི་རེད། སྣང་བ་འགྱུར་ཟེར་དུས་ཙང་ནས་ཤིང་སྡོང་ཡར་བྱས་ན་སྐྱེ་བསྡད་པ་དེ་མར་རིལ་འགྲོ་གི་རེད་ཟེར་གི་ཡོད་མ་རེད། དེ་ཡིན་ན་ཡང་ཅིག་ཁ་དོག་ཚུན་ཆད་ནས་དབྱིབས་ཚུན་ཆད་ནས་ཡིད་དུ་འོང་བའི་དངོས་པོ་གང་ཡང་མེད་པ་ཅིག་ཆགས་འགྲོ་གི་རེད། གང་ཟག་དེ་ལ་ལྟོས་ཡོང་དུས། དེ་ནང་བཞིན་དུ་དཔེར་ན་ཆགས་སེམས་ཤུགས་དྲག་པོ་ཅིག་ལངས་ཡོང་བའི་སྐབས་འདྲ་ཅིག་ཡིན་ན། ཁོ་གང་ལ་ལྟ་བ་ཡིན་ན་ཡང་ཁོ་ཡིད་འོང་གི་རྣམ་པ་ཅན་འདྲ་བོ་ཅིག་ལངས་ཡོང་བ་འདྲ་བོ་ཅིག་ཡིན་དུས་རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན་གསུང་གི་ཡོད་རེད་བ། དེ་བྱས་ནས་ད་ལྟ་ང་ཚོས་གནང་བཀག་ཟེར་ཡག་དེ་གཙོ་བོ་དེ་ནས་སེམས་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་རེད་མ་གཏོགས་གནང་བཀག་ཡུལ་གྱི་ཐོག་ལ་བཤད་ཡ་མེད་རེད། འདི་གནང་བཀག་ཟེར་ས་དེ། ད་དེ་ཡང་དེ་ནས་ད་ལྟ་འདི་པོ་ཏོ་བའི་གི་བེའུ་བུམ་ཆེན་མོ་ནང་འདི་འདྲ་ཅིག་གསུངས་འདུག་བ། ཉོན་མོངས་སེམས་དང་མ་འདྲེས་འདུག་ན། བཀག་པ་དག་ཀྱང་དེ་ལ་གནང་ཡིན། ཉོན་མོངས་སེམས་དང་ལྡན་པར་གནས་ཚེ། སྒྲུབ་པར་གསུངས་པའང་དེ་ལ་མ་གནང་གསུངས་པ། དེ་ཡིན་དུས་ཙང་ནས་གནང་བ་དང་བཀག་པ་ཟེར་ཡ་དེ་གང་ཟག་ཁོ་རང་ལ་དང་པོ་བསམ་བློ་བཏང་དགོས་རེད། གང་ཟག་དེའི་སེམས་ཀྱི་རྒྱུད་ལ་ཉོན་མོངས་པ་ལ་སོགས་པ་དེ་ནི་གཏན་ནས་མེད་བསྡད་པ། གཏན་ནས་བྲལ་བསྡད་པ། དེ་ཙམ་མ་ཟད་དེ་ནས་ཅིག་ཡུལ་དེ་དང་དེ་ལྟ་བུ་ཅིག་ལ་ལོངས་སུ་སྤྱད་ཡོང་བའི་སྐབས་སུ་ཡང་ཉོན་མོངས་པའི་སེམས་མི་སྐྱེ་ཞིང་། དེ་ལ་བརྟེན་ནས་དེ་ནས་འབྲས་བུ་སྡུག་བསྔལ་ལ་སོགས་པ་གང་ཡང་དེ་ནས་མི་འདྲེན་པའི་གི་རིགས་སུ་གྱུར་པ་འདྲ་ཅིག་ཡིན་ན་དེ་ནི་གནང་བ་ཡིན་བསྡད་ཀྱི་ཡོད་རེད། དེ་ལས་ལྡོག་ཕྱོགས་འདྲ་ཅིག་ཡིན་ན་བཀག་པ་ཡིན་བསྡད་ཀྱི་རེད། དེ་བྱས་ནས་པོ་ཏོ་བའི་གི་གསུང་དེ་ད་ལྟ་འདིའི་སྐབས་ཀྱི་དེ་ནས་ཅིག་གསར་བརྗེ་ཡག་ཤོས་ཅིག་ཆགས་བསྡད་པ་འདྲ་བོ་ཅིག་རེད། དེ་ནས་ད་དུང་དེ་མ་ཟད་ད་ལྟ་འདི་འཇིག་རྟེན་གསུམ་མགོན་ཁོང་རང་གི་དེ་ནས་གསུང་གི་ཟླ་བ་ད་ལྟ་དཔོན་བཟང་པོར་ཟེར་ཡ་ཅིག་རེད། དེ་ལ་དེ་ནས་གདམས་པའི་གི་དེ་ནས་གསུང་དེ་འདྲ་ཅིག་ད་དེ་སྐྱོབ་པའི་བཀའ་འབུམ་ནང་ལ་དེ་ནས་ཅིག་མཇལ་ཡ་དང་ད་དེ་འདྲ་རྙེད་ཡ་འདྲ་བོ་ཅིག་མི་འདུག་དེ་ནས་ཡིན་ན་ཡང་ད་ལྟ་འདི་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་དེ་དྲངས་ཡོང་གི་འདུག་བ། དཔོན་ཇོ་བར་ཟེར་ཡ་ཅིག་ལ་ག་རེ་གསུངས་འདུག་ཟེར་ན། འདི་གནང་བཀག་གཉིས་པོ་གི་ས་མཚམས་འདྲ་བོ་དེ་འདི་འདྲ་ཅིག་ལ་བཞག་དགོས་གསུངས་འདུག་བ། སེམས་ཉོན་མོངས་པ་ཡིན་ཞིང་། ལས་མི་དགེ་བ་ཡིན་ལ། འབྲས་བུ་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་རང་གཞན་ལ་གནོད་པའི་སྒོར་གྱུར་པ་ནི་ནམ་དུ་ཡང་སྣང་བ་མེད་དེ་བཀག་པ་ཡན་གར་ཡིན། དེ་ནི་བཀག་པ་ཡན་གར་ཟེར་ཡ་དེ། དེ་ནི་འཇོག་སའི་གི་གཞི་འདྲ་བོ་དེ་དེ་འདྲ་ཅིག་གི་ཐོག་ལ་བཀག་པ་ཡན་གར་ཟེར་དགོས་རེད་གསུངས་དེ་རེད། དེ་ནས་སྣང་བ་ཡན་སྣང་ཡིན་གསུངས་དུས་ཙང་ནས་ག་རེ་རེད་ཟེར་ན། སེམས་པ་ཉོན་མོངས་པ་མེད་ཅིང་ལས་དགེ་བ་ཡིན་པ། འབྲས་བུ་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་རང་གཞན་ལ་ཕན་པའི་སྒོར་གྱུར་པ་ནི་ནམ་དུ་ཡང་བཀག་པ་མེད་དེ་ཡན་སྣང་ཡིན་པའི་ཕྱིར་གསུངས་ཡོད། དེ་བྱེད་དུས་ཙང་ནས་བཀག་པ་ཡན་གར་དང་སྣང་བ་ཡན་སྣང་ཟེར་ཡ་དེ་འཇོག་གཞི་འདྲ་བོ་དེ་དེ་འདྲ་ཅིག་དགོས་ཡོད་ས་རེད། དེ་ནས་དེའི་དོན་དག་དེ་ཚུར་མདོར་བསྡུ་ཡོང་དུས་ཙང་ནས་ད་ལྟ་ང་ཚོ་དགོངས་གཅིག་འགྲེལ་ཆེན། སྤྱན་སྔ་རིན་ཆེན་བྱང་ཆུབ་ཀྱིས་མཛད་བྱས་པའི་གི་དེ་ནས་རིན་པོ་ཆེ་གཏེར་མཛོད་ནང་ལ་འདི་གསུངས་འདུག་སྣང་བཀག་ཐམས་ཅད་སེམས་ཀྱི་སྟེང་དུ་ཡོད་པར་མི་ཤེས་པར། དེ་ཀུན་ལས་དང་པོ་པ་ལ་བཀག་པ་ཡིན། ད་ཨོ་ཙི་ཟེར་བ་དེ་ཐུགས་དགོངས་མ་ཡིན་གསུངས་འདུག་དེ་བྱེད་དུས་ཙང་ནས་ཁ་ཤས་ཀྱིས་སྣང་བཀག་སྣང་བ་དང་བཀག་པ་ཟེར་ཡ་དེ་གང་ཟག་གི་སེམས་ཐོག་ལ་སྦྱར་དགོས་ཀྱི་ཡོད་པ་དེ་མ་ཤེས་ནས། ཨོ་ད་འདི་ལས་དང་པོ་པའི་སྐབས་སུ་སྣང་བ་རེད། ཁོང་ཚོ་གིས་བྱས་ན་ཨོ་ཟེར་གལ་ཡོད་མ་རེད། ད་ཡར་དགའ་རོགས་ལས་ཟེར་ན་བྱེད་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། ཡང་ན་ཅིག་ལས་དང་པོ་པ་ལ་བཀག་པ་རེད། ད་ང་ཚོ་རྒྱུད་ཚོད་མཐོན་པོ་ལ་སླེབས་སོང་དུས་ཙང་ནས་ག་རེ་བྱེད་ཀྱི་རེད་ཟེར་ཡ་འདྲ་བོ་དང་། དེ་འདྲའི་གི་སྐད་ཆ་ཅིག་བཤད་བསམ་བློ་ཅིག་བཏང་སོང་བ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་བྱེད་དུས་ཙང་ནས་སྣང་བ་དང་བཀག་པ་ཐམས་ཅད་དེ་ནི་སེམས་ཐོག་ནས་དེ་ནི་བཞག་དགོས་ཀྱི་ཡོད་ཟེར་ཡ་དང་དེ། ད་ལྟ་འདི་ང་ཚོའི་སྣང་བཀག་གཉིས་པོ་དེ་གང་ལ་འཇོག་པའི་གི་གཞི་ཟེར་ཡ་ཐུགས་བསམ་དེའི་ཐོག་ནས་བཏང་དགོས་དགོས་ས་རེད། དེ་ནས་དེ་འདྲས་བྱས་ཡོང་དུས་ཙང་ནས་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱིས་དེ་ནས་སྡོམ་གསུམ་དེ་འདྲས་ཅིག་གསུངས་ཡོང་དུས་ཙང་ནས་སྡོམ་གསུམ་གནད་གཅིག་ཟེར་ཡ་དེ་ལ། དེ་ནས་ཕྱི་ཡི་སྡོམ་གསུམ་གནད་གཅིག་ནང་གི་སྡོམ་གསུམ་གནད་གཅིག་གསང་བའི་སྡོམ་གསུམ་གནད་གཅིག་དེ་ཁོ་ན་ཉིད་ཀྱི་སྡོམ་གསུམ་གནད་གཅིག་ཟེར་ན་སྡོམ་གསུམ་གནད་གཅིག་འགྲོ་ཚུལ་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། དེ་གསུངས་ཡོང་དུས་ཙང་ནས་དཔེར་ན་ཕྱི་ཡི་སྡོམ་གསུམ་གནད་གཅིག་ཟེར་དུས་ག་རེ་གསུངས་ཡོང་གི་རེད་ཟེར་ན། དགེ་བ་སྒྲུབ་པ་དང་མི་དགེ་བ་སྤོང་བ་དེ་སྡོམ་གསུམ་གནད་གཅིག་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྡོམ་གསུམ་གང་གི་སྐབས་ལ་ཡང་དགེ་བ་ཡན་སྣང་རེད། མི་དགེ་བ་ཡན་བཀག་རེད། འོ་དེ་བྱེད་དུས་ཙང་ནས་ཕྱི་ཡི་སྐབས་སུ་ཕྱི་སྡོམ་གསུམ་གནད་གཅིག་སྐབས་ལ་བསམ་བློ་བཏང་བ་ཡིན་ན་ཡང་མདོ་སྔགས་གང་ལ་ཡང་འགལ་བ་ཡོད་མ་རེད་གསུང་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ནང་སྡོམ་གསུམ་གནད་གཅིག་གསུང་དུས་ཙང་ནས་ནང་དེ་ནས་གང་ཟག་དེ་ཏིང་ངེ་འཛིན་ལ་གནས་ནས་དབང་པོ་དེ་ནས་ཡུལ་གྱི་རྗེས་སུ་མ་འབྲང་བ། འོ་དེ་ནས་ད་ལྟ་འདི་ད་མི་དགེ་བ་10་སྤང་བའི་གི་སོ་ཐར་དང་བྱང་སེམས་དང་གསང་སྔགས་གང་འདྲའི་འདྲ་བོ་ཅིག་ཉམས་སུ་ལེན་གྱི་ཡོད་ན་ཡང་ནང་ལ་དེ་ནས་ཏིང་ངེ་འཛིན་ཡང་དག་པ་ཅིག་སྐྱེས་ནས་དབང་པོ་ཡུལ་གྱི་རྗེས་སུ་དེ་ནས་མ་འབྲང་བ་ཅིག་ཆགས་སོང་བ་ཡིན་ན་ད་དེ་སྡོམ་གསུམ་སྡོམ་པ་གསུམ་ཀ་གི་བྱེད་ལས་གཅིག་པ་ཆགས་ཡོང་གི་རེད། དེ་ཡིན་དུས་ཙང་ནས་ནང་སྡོམ་གསུམ་གནད་གཅིག་རེད། དབང་པོ་ཡུལ་གྱི་རྗེས་སུ་ཕར་ཤོར་སོང་བ་དེ་སོ་ཐར་གྱི་སྐབས་སུ་ཡང་བཀག་ཡོང་གི་ཡོད་རེད། བྱང་སེམས་སྐབས་སུ་ཡང་བཀག་ཡོང་གི་ཡོད་རེད། གསང་སྔགས་སྐབས་སུ་ཡང་བཀག་ཡོང་གི་ཡོད་རེད། དེ་ཡིན་དུས་ནང་གི་སྐབས་སུ་ཡང་འོ་ད་སོ་བྱང་སྔགས་གསུངས་པ་དེ་ལ་ནང་བཀག་ཐ་དད་མེད་པ་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་གསང་བའི་གི་སྡོམ་གསུམ་གནད་གཅིག་གསུངས་ཡོང་དུས་ཙང་ནས་ང་ད་ལྟ་འདི། གསང་སྔགས་ཀྱི་ད་ཅིག་གནས་སྐབས་ཀྱི་གྲུབ་པ་བརྒྱད་ཟེར་ཡང་འདྲ་དང་། མཐར་ཐུག་གི་དེ་ནས་ཁ་སྦྱོར་ཡན་ལག་བདུན་ལྡན་ཟེར་ཡང་འདྲ་བོ་དང་། དེ་ཚོ་ཚང་མ་དེ་ཡང་རྩ་བའི་གི་དེ་ནས་མ་གི་སོ་ཐར་གྱི་སྐབས་ནས་གསུངས་བཞག་པའི་གི་མི་དགེ་བ་10་སྤོང་ཟེར་ཡ་དང་དེའི་ཐོག་ནས་ཡང་དེ་ནས་འགྲོ་དགོས་ཀྱི་ཡོད་པ་དེ་ཕྱི་སོ་ཐར་དང་ནང་བྱང་སེམས་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་གསུམ་ཀ་ཐོག་ནས་གཅིག་པ་རེད་གསུངས་པ། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྡོམ་པ་གསུམ་དེ་ཡང་དག་པར་རྒྱུད་ལ་ལྡན་ཡོང་དུས་ཙང་ནས་གསང་སྔགས་ཀྱི་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ལ་དེ་ནས་ཐོབ་ཡོང་གི་ཡོད་རེད། སྡོམ་གསུམ་དེ་ལ་དེ་ནས་འོ་དེ་འདྲ་བྱེད་དུས་ཙང་ནས་གསང་བའི་གི་ཐོག་ནས་ཡང་སྡོམ་གསུམ་གནད་གཅིག་ཡིན། ནང་བཀག་གཅིག་པ་ཡིན་ཟེར་ནས་དེ་འདྲ་གསུངས་ཡོང་གི་འདུག་དེ་ནང་བཞིན་དུ་དེ་ཁོ་ན་ཉིད་ཀྱི་ཐོག་ནས་སྡོམ་གསུམ་གནད་གཅིག་གི་གསུངས་ཡོང་དུས་ཙང་ནས་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཕྱག་རྒྱ་ཆེན་པོ་རྟོགས་པར་བྱེད་པ་ལ། ཕྱི་སོ་ཐར་གྱི་ཚུལ་ཁྲིམས་དང་ནང་བྱང་སེམས་ཀྱི་ཚུལ་ཁྲིམས་དང་གསང་བ་རིག་འཛིན་སྔགས་ཀྱི་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ལ་བརྟེན་ནས་དེ་ནི་གནས་ལུགས་ཕྱག་རྒྱ་ཆེན་པོ་དོན་མངོན་དུ་བྱེད་དགོས་མ་གཏོགས་པའི་ཕྱི་སོ་ཐར་གྱི་ཚུལ་ཁྲིམས་གང་ཡིན་པ་དེ་ཉིད་དེ་འཆལ། ནང་བྱང་སེམས་ཀྱི་བསླབ་པ་ཡང་མེད། དེ་ནི་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དེ་ཚོ་ཡང་རྩ་མ་ཚང་བ་དེ་འདྲ་ཆགས་སོང་བ་ཡིན་ན། དེ་ནི་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རྟོགས་བསྡད་ཡ་མེད་པ་ཡིན་པ་རེད་གསུངས་པ་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་དེ་གསུམ་ཀར་དེ་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྟོགས་པར་བྱེད་པ་ལ་གནད་གཅིག་ཏུ་འབབ་སོང་བ་ཡིན་དུས་དེ་ནི་དེ་ཁོ་ན་ཉིད་ཀྱི་ད་སྡོམ་གསུམ་གནད་གཅིག་ཏུ་འགྲོ་གི་རེད་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། ད་དེ་ཚོ་དེ་ནས་ཅིག་ང་ཚོ་ཚུར་རོལ་ཅིག་བསམ་བློ་བཏང་བ་ཡིན་ན་དེ་ནི་ནང་བཀག་ཟེར་ཡ་དེ་གི་འཛིན་མཚམས་འདྲ་བོ་ཅིག་ཡོད་པ་ཆགས་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་འདུག་ད་དེ་ནང་བཞིན་དུ་དེ་ནས་འདི་ནས་མ། སྡོམ་པ་གསུམ་ཀ་སྐབས་སུ་ནང་བཀག་གཅིག་པ་རེད་ཟེར་ནས་འགལ་བ་ཡོད་མ་རེད་ཟེར་ཡོང་དུས་ཙང་ནས་ད་དེ་ཚོ་ཡང་གོ་བ་ལེན་སྟངས་འདྲ་བོ་དང་འདི་འདྲ་ཅིག་དགོས་དགོས་ཟེར་བ། དཔེར་ན། བསམ་པ་ཉོན་མོངས་པ་དང་འབྲེལ་ལྡན་མཁན་འབྲས་བུ་རང་བཞིན་ལ་དངོས་ཤུགས་བརྒྱུད་པ་གསུམ་ཅི་རིགས་པ་ནས་གནོད་པའི་གི་རིགས་ཅིག་ཡིན་ནས་བཟུང་སྟེ། འོ་ད་དེ་དེ་ནི་སོ་ཐར་སྐབས་སུ་ཡང་བཀག་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་སོ་ཐར་གྱི་སྐབས་སུ་དེ་ནི་འདི་གསུངས་ཡོད་པ། ང་ཚོ་ནམ་རྒྱུན་ད་ལུང་དེ་རྟག་པར་སྐྱོར་བསྡད་ཀྱི་ཡོད་རེད། དེའི་ལུང་དེ་སྤྱིར་བཏང་དེ་ནས་མདོ་མང་པོ་ནང་ལ་འདུག་བ། དེ་ནང་ལྷག་པར་དུ་འདུལ་བ་རྣམ་འབྱེད་ཀྱི་ནང་ལ། རྣམ་འབྱེད་དེ་དེ་ནས་པོ་ཏི་བརྒྱད་པ་ནང་ལ་ཤོག་གུ་267། དེའི་དེ་ནས་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་དེ་ཚིག་དེ་རེད། དེ་བྱེད་དུས་ཙང་ནས་བཀའ་འགྱུར་ཁོ་རང་ནང་ལ་དངོས་སུ་སྡིག་པ་ཐམས་ཅད་མི་བྱ་སྟེ་གསུངས་རེད། དེ་བྱས་ནས་གསང་སྔགས་ད་ལྟ་འདི་ཕྱི་སོ་ཐར་གྱི་སྐབས་སུ་ཡང་སྡིག་པ་ཐམས་ཅད་མི་བྱ་བ་གསུངས་ཀྱི་ཡོད་རེད། དེ་ཡིན་དུས་སོ་ཐར་གྱི་སྐབས་སུ་ཡང་སྡིག་པ་ཐམས་ཅད་ཡལ་ག་རེད། དེ་ནང་བཞིན་དུ་དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་འདྲ་ཅིག་ཡིན་ན། དཀོན་མཆོག་བརྩེགས་པའི་གི་མདོ་རེད། ད་དཀོན་བརྩེགས་ཀྱི་མདོ་དེ་ད་ལྟ་འདི་བཀའ་འགྱུར་གྱི་པོ་ཏི་44་དེའི་དེ་ནས་ཤོག་གྲངས་145འི་རྒྱབ་ལོགས་ཡིག་ཕྲེང་བདུན་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། འོད་སྲུང་། གཞན་ཡང་འདི་ལ་དགེ་སློང་ཁ་ཅིག་སྦྱངས་པའི་ཡོན་ཏན་ཡང་དག་པར་བླངས་ཀྱང་དམིགས་པར་ལྟ་བ་ཡིན་ཏེ། ངར་འཛིན་པ་དང་ང་ཡིར་འཛིན་པ་ལ་གནས་པ་དེ་ནི་འོད་སྲུང་ཚུལ་ཁྲིམས་འཆལ་བ་ཚུལ་ཁྲིམས་དང་ལྡན་པ་ལྟར་བཅོས་པ་བཞི་པ་སྟེ་ཟེར་ནས། འོ་ད། དེ་ནས་རྣམ་རྟོག་གི་དྲི་མ་གི་ལྷད་ཞུགས་བསྡད་པ་ཅིག་ཡིན་གྱི་ཡོད་ན། དེ་ནས་དེ་དང་དེའི་ཚུལ་ཁྲིམས་མ་དག་པ་ཡིན་པ་དེ་ནས་གསུངས་ཡོང་གི་ཡོད་པ། དེ་བྱེད་དུས་ཙང་ནས་སྤྱིར་བཏང་སྡོམ་གསུམ་དེ་གོང་ནས་གོང་དུ་ཡར་དོག་ཏུ་འགྲོ་ཡོང་དུས། ད་ལྟ་འདི་སོ་ཐར་གྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ཅིག་བདག་ཏུ་འཛིན་པའི་གི་བློ་དང་སེམས་ཕྱི་རོལ་ལ་གཡེངས་སོང་བ་དང་དེ་ཚོ་དེ། སྤྱིར་བཏང་གི་དེ་ནས་བསམ་གཏན་ལ་མཉམ་པར་འཇོག་དགོས་རེད་གསུང་གི་ཡོད་རེད། དེ་ཡིན་ན་འདུལ་བའི་གི་བསླབ་བྱ་རང་གི་ནང་ལ། དེ་ནས་སེམས་ཀྱི་ནང་རྣམ་རྟོག་སྐྱེ་ཆོག་གི་མ་རེད་ཟེར་ཡ་དེ་དངོས་བསྟན་གཙོ་བོ་བྱས་ནས་ཞེ་དྲག་གསུངས་ཡོད་མ་རེད་བ། ཡིན་ན་ཡང་བྱང་སེམས་གནས་སྐབས་སུ། དེ་ནས་དེ་དང་དེ་ད་ཅིག་ཚུལ་ཁྲིམས་འདྲ་བོ་ཅིག་རྣམ་པར་དག་ཏུ་ཡོད་ན་ཡང་ང་ཚུལ་ཁྲིམས་རྣམ་པར་དག་པ་ཡིན་ཟེར་ནས་བསམ་བཞག་པ་ཙམ་གྱིས་ཡང་དེ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་འཆལ་བ་ཡིན་གསུངས་ཡོང་གི་ཡོད་བ། དེ་དང་དེ་དབུ་མ་འཇུག་པའི་གི་ནང་ལ། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་དང་། དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར་གསུངས་པ་རེད། གལ་སྲིད་དཔེར་ན་བྱང་ཆུབ་སེམས་དཔའ་དེ་ཅིག་པའི་བསླབ་པའི་གི་གནས་253་ཐམས་ཅད་གཙང་སིང་ངེ་སྲུང་བསྡད་མཁན་ཅིག་ཡིན་ན་ཡང་སེམས་ཀྱི་ནང་ལ་ང་དཔེ་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡིན་བསམ་པའི་རྣམ་རྟོག་སྐྱེ་བ་ཙམ་གྱི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་མི་མཐུན་པ་ཆགས་ཡོང་གི་ཡོད་གསུངས་ཡོང་གི་ཡོད་བ། དེ་འདྲ་ཡིན་དུས་ཙང་ནས། ཁོ་ཅིག་སྡོམ་པ་གསུམ་པོ་དེ་ལ། སྤང་བྱ་དེ་ནི་ཕྲ་རགས་ཀྱི་གནད་འགག་ཅིག་ཡོང་གི་རེད་མ་གཏོགས་པའི་རྩ་བའི་གི་ཆ་ནས་མི་མཐུན་པའི་ཕྱོགས་ཐམས་ཅད་སྤོང་བ་ཡིན་པ་ལ་ཁོ་གཅིག་མཚུངས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་གསང་སྔགས་རིག་འཛིན་སྡོམ་པའི་སྐབས་འདྲ་ཅིག་ཡིན་ན། ད་དགོངས་གཅིག་གི་འགྲེལ་པ་དེ་ཚོ་ནང་ལ་བརྟག་གཉིས་ཀྱི་ལུང་རེད་གསུངས་ཡོད་ཡིན། འདི་ལུང་དེ་བརྟག་གཉིས་ཀྱི་ལུང་རང་རེད་མི་འདུག་ད་ལྟ་འདི་མིག་གིས་གཟུགས་ནི་གཟུང་བར་བྱ། རྣ་བས་སྒྲ་ནི་མཉན་པར་བྱ་ལ་སོགས་པ་ལུང་གཅིག་དྲངས་ཡོང་གི་ཡོད་རེད། དེ་ལུང་དེ་ད་ལྟ་འདི་འདི་རེད་འདུག་ག་ཟེར། ཡང་དག་སྦྱོར་བའི་རྒྱུད་ཟེར་ཡ་དེ་རེད་འདུག་ཡང་དག་སྦྱོར་བའི་རྒྱུད་དེ་ལ་བརྟག་པ་མང་པོ་འདུག་བརྟག་པ་རེ་རེ་ལ་ཡང་ལེའུ་མང་པོ་འདུག་ཡང་དག་སྦྱོར་བའི་རྒྱུད་ཀྱི་བརྟག་པ་ལྔ་པའི་གི་ནང་གི། དེ་ནི་ད་ལྟ་འདི་རབ་བྱེད་གཉིས་པའི་ནང་ལ་འདི་གསུངས་འདུག་བ། ད་དེའི་སྐབས་སུ། དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུས་པ་རེད། ཕལ་ཆེར་རྡོ་རྗེ་སྙིང་པོ་གིས། ཀྱེ་བཅོམ་ལྡན་འདས་རྣམ་པར་མ་དག་པ་གང་ལགས་ཟེར་ཡ་སངས་རྒྱས་ལ་དྲིས་འདུག་བ། ད་ཅིག་གསང་སྔགས་ཀྱི་ཚུལ་ཁྲིམས་རྣམ་པར་མ་དག་པ་ཟེར་དེ་ག་འདྲ་ཅིག་རེད་དེ་ཞུས་དུས་ཙང་ནས་སངས་རྒྱས་ཀྱིས་དེ་ནི་དེ་ལ་མ་ག་རེ་བཀའ་གནང་བ་རེད་ཟེར་ན། གཟུགས་ལ་སོགས་པའི་གི་དེ་ནི། ད་ཡུལ་ལྔ་པོ་དེ་རེད་གསུངས་འདུག་འོ་ན་གཟུགས་ལ་སོགས་པའི་གི་ཡུལ་ལྔ་པོ་དེ་ག་རེ་བྱས་ནས་མ་དག་པ་རེད་ཟེར་དུས་ཙང་ནས་གཟུང་བ་དང་འཛིན་པའི་གི་དངོས་པོ་ཡིན་པའི་ཕྱིར་རོ་གསུངས་འདུག་གཟུང་བ་དང་འཛིན་པའི་གི་དངོས་པོ་ཡིན་ན་ག་རེ་བྱས་ནས་དེ་ནི་དེ་དང་དེ་ད་མ་དག་པ་ཆགས་ཡོང་གི་རེད་ཟེར། དེ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་ཟེར་ན། མིག་གིས་དེ་ནི་གཟུགས་ནི་གཟུང་བར་བྱ། སྒྲ་ནི་རྣ་བས་མཉན་པར་བྱ། དྲི་ནི་སྣ་ཡིས་ཚོར་བར་བྱ། ལྕེ་ཡིས་རོ་ནི་མྱོང་བར་བྱ། དངོས་པོ་ལུས་ཀྱིས་རེག་པར་བྱ། ཡིད་ཀྱིས་བདེ་སོགས་ཐོབ་པ་ནི། དག་པས་སྡུག་བསྔལ་བྱས་ནས་ནི། བསྟེན་བྱ་འདི་དག་བསྟེན་པར་བྱ་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་དག་ལ། སེམས་དེ་ནས་ཐ་མལ་གྱི་སྣང་བའི་གི་ཞེན་པ་འདྲ་བོ་གཅིག་གིས་བཅིངས་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་འཇུག་ཡོང་བ་ཡིན་ན། དེ་དུས་དེ་ནི་དུག་བཅས་ཀྱི་ཡུལ་ཆགས་ཡོང་གི་རེད་གསུངས་ཀྱི་འདུག་བ། དེ་ཡིན་དུས་ད་གསང་སྔགས་ཀྱི་རྣལ་འབྱོར་པ་དེ་ཚོ་གི་འདོད་ཡོན་ལ་ལོངས་སུ་སྤྱོད་ཆོག་གི་རེད་ཟེར་ཡིན་དུས་ཙང་ནས་འདོད་ཡོན་ལ་ལོངས་སུ་སྤྱོད་སྟངས་འདྲ་བོ་དེ་ལ་ག་རེ་དགོས་ཟེར་ན། དག་པས་སྡུག་བསྔལ་བྱས་ནས་ནི་གསུངས་པ་རེད། དེ་ཡིན་དུས་ཙང་ནས། དེ་ནས་དེ་དང་དེ་ཡུལ་ལ་ལོངས་སུ་སྤྱོད་པའི་སྐབས་སུ་ཉོན་མོངས་པའི་གི་དུག་གཏན་ནས་མེད་པ། འོ་ད་དེ་འདྲ་ཅིག་སྤྱོད་ཐུབ་མཁན་འདྲ་བོ་ཅིག་ཡིན་ན། དཔེར་ཆ་བཞག་པ་ཡིན་ན་ང་ཚོ་འདི། དེ་ནས་འཇིག་རྟེན་གསུམ་མགོན་གྱི་གསུང་དེ་འདྲ་ན་ཡོད་པ། ཁྱོད་རང་དེ་ནས་ཆང་དང་གཅིན་པ་གཉིས་དེ་རོ་མཉམ་པ་ཉིད་དུ་ཁྱོད་རང་ད་ཅིག་དངོས་གནས་རྟོགས་པའི་གི་གདེང་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནང་བཞིན་དུ་ང་ཚོ་ཤ་དང་དེ་ནས་ཁྱོད་རང་གི་སྐྱག་པ་གཉིས་དེ་དེ་ནས་ཅིག་རོ་མཉམ་པ་ཉིད་དུ་རྟོགས་ཐུབ་པ་དེ་འདྲའི་གི་གདེང་ཚད་ཅིག་ཡོད་པ་ཡིན་ན། ད་ཁྱོད་རང་ཆང་ཡང་འཐུང་ཤ་ཡང་ཟ་ཟེར་ཡ་གསང་སྔགས་ཀྱི་སྐད་ཆ་དེ་ཆགས་ཡོང་གི་རེད་མ་གཏོགས་པས། དེ་ནས་གཅིན་པ་དང་བཙོག་པ་དེ་ཚོ་མཐོང་ཡོང་དུས་ཙམ་ནས་སྣ་བཀབ་ནས་སྐྱུག་པ་སྐྱུག་དེ་ནས་ཚུར་ཕྱོགས་དེ་ནས་ཆང་དང་དེ་ཚོ་དྲི་མ་ཁ་ཡོང་དུས་ཙམ་ནས་དེ་ནས་ཁ་ནས་མཆིལ་མ་འཁོར་བསྡད་མཁན་འདྲ་བོ་བྱུང་བ་ཡིན་ན། དེ་དུས་གསང་སྔགས་ཀྱི་ཐོག་ནས་དེ་ནས་ཆང་དང་ཤ་ལ་ལོངས་སུ་སྤྱོད་པ་དེ་ཆགས་ཀྱི་མ་རེད་གསུངས་འདུག་འོ་ད་དེ་བྱེད་དུས་ཙམ་ནས་གསང་སྔགས་སྐབས་ལ་ཡིན་ན་ཡང་གང་ལྟར་ཅིག་ཞེན་པའི་གི་རིགས་སྐྱོན་གྱི་ཆ་ཐམས་ཅད་སྤང་བའི་སྒོ་ནས་འཇུག་དགོས་ཀྱི་ཡོད་པ། འོ་ད་དེ་འདྲ་ཅིག་གསུངས་བྱས་པ་རེད་གསུངས་པ། ད་དེ་བྱེད་དུས་ཙམ་ནས་སྡོམ་པ་གསུམ་པོ་དེ་སྤང་བྱ་དེ་ནི་སྐྱོན་གྱི་ཚོགས་ཐམས་ཅད་སྤོང་བར་བྱེད་པ་ལ་ཡང་གནད་གཅིག་དེ་ཡིན་དུས་སྐྱོན་གྱི་ཚོགས་ཐམས་ཅད་དེ་ནི་ཡལ་ག་ཟེར་ཡ་འདྲ་བོ། ད་དེའི་ལྡོག་ཕྱོགས་བྱས་ནས་དེ་ནི། སྡོམ་པ་གསུམ་པོ་དེ་དགེ་བ་སྒྲུབ་བྱེད་ཀྱི་ཆ་ནས་ཡིན་ན་ཡང་དེ་ནི་གཅིག་པ་རེད། དཔེར་ན་སོ་ཐར་སྐབས་སུ་ཡང་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་ཡོད་རེད་བ། དེ་ནང་བཞིན་དུ་དེ་ནི་ད་ལྟ་འདི་བྱང་སེམས་ཀྱི་སྐབས་འདྲ་ཅིག་ཡིན་ན་མདོ་སྡུད་པ་གི་ནང་ལ་ད་ལྟ་འདི་གསུངས་ཡོད་བ། མདོ་སྡུད་པ་དེ་ད་ལྟ་འདི་ཤེར་ཕྱིན་གྱི་མདོ་ཁྲིད་ཀྱི་སྡོམ་པ་གི་དེ་ནི་ལེའུ་དེ་འདྲ་ཅིག་རེད། དེ་ནི་མཚམས་མཚམས་དེའི་མདོ་སྡུད་པ་དེ་ཁོ་རང་མདོ་རྐྱང་པ་ཡིན་པ་འདྲ་བོ་ཡང་ཡོད་རེད། གང་ལྟར་ཡང་དེ་ནི་བཀའ་འགྱུར་གྱི་པོ་ཏི་31པའི་ནང་ལ་ཤོག་164རེད། དེའི་མདུན་ཕྱོགས་ཀྱི་ཡིག་ཕྲེང་བདུན་པའི་ནང་ལ་འདི་གསུངས་འདུག་དཔེར་ན་སྒྱུ་མ་མཁན་གྱིས་བཞི་མདོར་སྐྲོད་བྱས་ཏེ། སྐྱེ་བོ་ཕལ་ཆེར་མགོ་རྨོངས་བྱེ་བ་གཅོད་བྱེད་པ། བསད་བྱ་དེ་དག་ཅི་འདྲར་དེ་དག་བྱང་ཆུབ་སེམས། འགྲོ་ཀུན་སྐྲོད་འདྲར་རབ་ཞི་དེ་ལ་ཉེས་པ་མེད་ཟེར་ནས། དེ་ནི་དཔེ་ཅིག་གྲོང་ཁྱེར་གྱི་ནང་ལ་མི་གཅིག་གིས་དང་པོ་མི་མང་པོ་ཅིག་སྤྲུལ། དེ་དག་ཐམས་ཅད་མགོ་བོ་བཅད་པ་དེ་འདྲ་ཅིག་སྤྲུལ་པ་བསྟན་བསྡད་པ་ཡིན་ན་ཁོ་ལ་སྡིག་པ་ཟེར་མཁན་ཐོབ་འགྲོ་ཡ་ཡོད་མ་རེད་བ། དེ་ཡིན་དུས་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ་ཅིག་ཤེས་ནས། དེ་ནི་ཅིག་བདེན་ཞེན་གྱི་ འཛིན་པ་ཞེན་པའི་གི་འཆིང་བ་ཡོངས་སུ་རྫོགས་པ་བྲལ་སོང་བ་ཡིན་ན། དེ་ནི་འདོད་ཡོན་ལ་སོགས་པ་ལ་ལོངས་སུ་སྤྱད་ན་ཡང་ཉེས་པ་མེད། དེ་ཡིན་དུས་དགེ་བའི་ངོ་བོར་འགྱུར་ཐུབ་ཀྱི་ཡོད་ཟེར་ནས། འོ་ད་དེ་དུས་ཡང་བྱང་ཆུབ་སེམས་དཔའ་དེའི་ཐུགས་རྒྱུད་ཀྱི་རྟོགས་པ་དེའི་ཐོག་ནས་དགེ་བ་ལ་འགྱུར་སོང་བ་གསུངས་འདུག་མ་གཏོགས་པའི་ཡུལ་གྱི་ཐོག་ལ་སྣང་ག་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན། དེ་ནི་ཏག་ཏག་མ་བསྡད་པ་ལོག་ཅིག་ཆགས་ཡོང་གི་རེད་བ། འོ་ད་དེ་འདྲ་རེད། དེ་ནང་བཞིན་དུ་དེ་ནས་དེ་དང་འདི། ང་ཚོ་ནམ་རྒྱུན་དཔེར་ན་ཅིག་ལུང་པ་ཁ་ཤས་ཁ་ཤས་ནས་མགར་ར་ཟེར་དུས་དཔེ་སྡུག་ཅག་འདྲ་བོ་བརྩི་གི་རེད་བ། ལྕགས་བཟོ་མཁན་རེད་ཟེར་དུས་དཔེ་སྡུག་ཅག་བརྩི་གི་རེད། ད་དངོས་གནས་བྱས་ན་དེ་ཁོ་རྣམ་རྟོག་ཅིག་རེད། འགྲོ་མགོན་ཕག་མོ་གྲུ་པས་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་དེ་ནས་ལམ་ཉམས་སུ་ལེན་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ། ཅིག་ཤེས་བྱའི་གི་གནས་ཐམས་ཅད་དེ་ཤེས་དགོས་རེད། བསླབ་དགོས་རེད། དེ་ཡིན་དུས་ཙང་ནས་མགར་ར་གི་དེ་ནས་ལྕགས་བརྡུང་ཡོང་བའི་སྐབས་སུ་ལྕགས་བཟུང་དེ་ལ་རྐང་པའི་གི་བཟུང་སྟངས་ཡན་ཆད་ཚང་མ་དེ་ཡང་དེ་ནས་སྦྱང་དགོས་རེད་ཟེར་ནས་ད་ལྟ་བསྟན་རིམ་གྱི་ནང་ལ་དེ་འདྲ་ཞིག་གསུངས་ཡོང་འདུག་འོ་ད་དེ་བྱེད་དུས་ཙང་ནས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་ད་དེ་ཚོའི་ཆ་ནས་དེ་འགྲེལ་བརྗོད་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་ཡིན་དགོས་ས་རེད། དེ་ནང་བཞིན་དེ་ནས་དེ་དང་དེ་གསང་སྔགས་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་འདི་ལུང་དེ་རྡོ་རྗེ་རྩེ་མོ་གི་ལུང་རེད་གསུངས་འདུག་སོ་སོ་ཐར་དང་བྱང་ཆུབ་སེམས་རིག་སྔགས་ཀྱི་དམ་ཚིག་སྟེ། སྡོམ་པ་གསུམ་དང་ལྡན་པ་ནི། རྣལ་འབྱོར་ཁྲུས་ཀྱི་དང་པོ་ཡིན་ཟེར། དེ་ནས་ལུང་གི་དྲངས་ཡོང་འདུག་དེའི་ལུང་ཇི་མ་ཇི་བཞིན་རྙེད་ཀྱི་མི་འདུག་དེ་ནས་དེ་དང་འདྲ་བ་ཅིག་ད་ལྟ་འདི་བཀའ་འགྱུར་ནང་ལ་མི་འདུག་དེ་ཡིན་ན་བསྟན་འགྱུར་གྱི་ནང་ལ་གཤིན་རྗེ་གཤེད་ནག་པོའི་རྒྱུད་ཀྱི་དེ་ནས་འགྲེལ་ཆེན། དེ་ནས་མངོན་པར་མཐོང་བའི་ལམ་གྱི་སྒྲོན་མ་ཟེར་ཡ་ཅིག་འདུག་དེའི་ནང་དེ་ན་དེ་ནས་ལུང་དཔེ་ཡག་པོ་འདུག་དེ་འདི་ང་ཚོ་འདི་ན་ཚུར་དགོངས་གཅིག་གི་འགྲེལ་བ་དང་ཚོ་ནང་ལ་ཚུར་ཁ་གསབ་ཐུབ་ན་ཡག་པོ་ཡོད་ས་རེད། དེའི་ནང་ག་རེ་གསུངས་འདུག་ཟེར་ན། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་རང་གི་སྡོམ་པའོ། སྡོམ་པ་གསུམ་ལ་གནས་ནས་ནི། གསང་སྔགས་རྒྱལ་པོ་བསྒྲུབ་པར་བྱ་ཟེར་དུས། གསང་སྔགས་སྒྲུབ་མཁན་གྱི་གང་ཟག་ཅིག་ཡིན་ན་སྡོམ་གསུམ་ལ་གནས་པའི་ཐོག་ནས་དེ་ནི་གསང་སྔགས་སྒྲུབ་དགོས་ཀྱི་རེད་མ་གཏོགས་པའི་སྡོམ་པ་གསུམ་ལ་མ་གནས་པ་ལ་གསང་སྔགས་སྒྲུབ་རྒྱུ་མེད་གསུངས་ཡོད། ད་དེ་ཚོ་ལ་བལྟ་ཡོང་དུས་ཙང་ནས་སོ་ཐར་གྱི་སྐབས་སུ་བཀག་བཞག་པ་དེ་གསང་སྔགས་གནས་སྐབས་སུ་གནང་བཞིན་ཡོད་རེད་ཟེར་ཡང་འདྲ་དང་། འོ་ད་དེ་འདྲའི་གི་སྐད་ཆ་དེ་ཕལ་ཆེར་མེད་པ་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་བྱས་ནས་དེ་ནི་ང་ཚོ་གནང་བཀག་ཟེར་ཡ་དེ་འཇོག་ས་དེ་གཙོ་བོ་དེ་ནི་ཅིག་ཉམས་སུ་ལེན་མཁན་གྱི་གང་ཟག་གི་སེམས་རྒྱུད་ཀྱི་ཐོག་ནས་དེ་ནི་ཕར་སྦྱར་སོང་བ་ཡིན་ན། དེ་ནི་དགག་པ་ཡི་གེ་གནང་བ་ཡིན་ནའང་ཟེར་ཡ་ད་དེ་དེ་ནི་གསལ་པོ་ཆགས་ཡོང་ས་རེད་བསམ་ས་རེད། དེ་མ་གཏོགས་ང་ཚོ་གནང་བཀག་ཟེར་ཡ་དེ་དངོས་པོའི་ཐོག་ལ་བརྩི་སོང་བ་ཡིན་ན། དེ་ནི་ས་པཎ་གྱི་ད་ལྟ་འདི་རབ་དབྱེའི་ནང་ལ་དེ་ནི་ཡལ་ག་ཡིན་ན་ཞེས་བྱ་བ། ཆུ་སྐྱེས་ངོ་མཚར་ཆེ་བ་འདྲ་སོགས། ད་ངོ་མཚར་དཔེ་ཆེན་པོ་ཆགས་འགྲོ་གི་རེད། དེ་ནི་དེ་ཙམ་མ་ཟད་དེ་ནི་དེ་ནས་མ། འདི་གསུངས་ཡོང་གི་ཡོད་བ། ཁོང་རང་འདྲ་བོ་བྱས་ན་ཉན་ཐོས་དང་ནི་ཐེག་ཆེན་ལ། གནང་བཀག་ཐམས་ཅད་གཅིག་ཏུ་མེད་གསུངས་གི་ཡོད་རེད། ད་དེ་གནང་བཀག་ཐམས་ཅད་གཅིག་ཏུ་མེད་ཟེར་དུས་ཙང་ནི་དངོས་པོ་ཐོག་གི་གནང་བཀག་དེ་གསུངས་བསྡད་ཀྱི་ཡོད་རེད། ན་དེ་ནང་བཞིན་དུ་དེ་ནས་མ་དགག་ཡོང་དུས་ཙང་ནས་ཡང་ལོངས་སྤྱོད་རྫོགས་པའི་སྐུ་ལྟུང་བ་དང་བཅས་པ་ཡིན་པར་ཐལ་བར་འགྱུར་བ་ཟེར་ཡ་ཐལ་འགྱུར་འདྲ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་སྤོས་ངད་ལྡང་བའི་རི་བོ་ལ་བཞུགས་པའི་གི་དེ་ནས་དགེ་སློང་དེ་ཚོ་ད་ཕལ་ཆེར་ཆོས་གོས་དཀར་པོ་ཡིན་གྱི་ཟེར། དེ་ཚོ་ལྟུང་བ་དང་བཅས་པ་ཡིན་པར་ཐལ་འགྲོ་གི་རེད་གསུང་ཡ་འདྲ་དང་། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི། བླ་མ་བརྒྱུད་པ་དང་བཅས་པ། གྲུབ་ཐོབ་རྣལ་འབྱོར་པ་རྣམས་ལྟུང་བ་དང་བཅས་པ་ཡིན་པར་ཐལ་འགྲོ་གི་རེད་གསུང་ཡ་འདྲ་དང་། རང་གི་བླ་མ་བརྒྱུད་པ་དང་བཅས་པ་ལྟུང་བ་དང་བཅས་པ་ཡིན་པར་ཐལ་འགྲོ་གི་རེད་གསུང་ཡ་འདྲ། ད་དེ་འདྲའི་གི་ཐལ་འགྱུར་མང་པོ་ཞིག་བཀོད་ཡོད་རེད་བ། དེའི་ནང་ནས་ལྷག་པར་དུ་རང་གི་བླ་མ་བརྒྱུད་པ་དང་བཅས་པ་ལྟུང་བ་དང་བཅས་པ་ཡིན་པར་ཐལ་ཟེར་དུས་ཙང་ནི་མར་མི་གཉིས་པོ་ཟེར་གི་རེད། མར་པ་དང་མི་ལ་དེ་ཚོ་རྣལ་འབྱོར་པའི་ཆ་ལུགས་རེད་བ། གལ་སྲིད་དཔེར་ན་ཡལ་ག་ཡན་ན་ཡིན་གྱི་ཡོད་ན། དེ་ནས་ད་ལྟ་འདི་ད་ཁོང་ཚོ་ཆོས་གོས་དྲལ་བའི་ལྟུང་བ་ལ་སོགས་པ་ཐལ་འགྲོ་བའི་ཉེན་ཁ་དེ་འདྲ་ཡོང་གི་རེད་བ། ཟེར་ག་ཟེར་ན་ཆོས་གོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་ནི་འབྲལ་མི་རུང་བ། རབ་ཏུ་བྱུང་བ་རྣམས་ཀྱིས་འབྲལ་མི་རུང་བ་གསུངས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་རབ་ཏུ་བྱུང་བའི་གང་ཟག་ལ་འབྲལ་མི་རུང་བ་དེ་དག་ཐམས་ཅད་དེ་གང་ཟག་གཞན་ལ་བཅས་ཀྱི་ཡོད་ན། དེ་ནས་མར་མི་ལ་སོགས་པ་དེ་ཚོ་ཆོས་གོས་དྲལ་བའི་ལྟུང་བ་ཡིན་པར་ཐལ་འགྲོ་གི་འདུག་བ། དེ་བཞིན་དུ་ལོངས་སྤྱོད་རྫོགས་པའི་སྐུ་དེ་ཡང་ལྟུང་བ་དང་བཅས་པ་ཡིན་པར་ཐལ་འགྲོ། ག་ཟེར་ན་རྒྱན་ཆ་གསེར་དངུལ་ལ་སོགས་པའི་རྒྱན་དུ་ཡོད་རེད་བ་ཟེར་ཡ་འདྲ་བོ། ད་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་བ། དེ་ཚོ་དངོས་པོ་སྒང་ལ་དེ་ནས་ཅིག་གནང་བཀག་གི་བསམ་བློ་ཅིག་བཏང་བཞག་པ་ཡིན་ན་ནི་དེའི་སྐྱོན་དེ་ཚོ་ཚང་མ་ང་ཚོར་སླེབས་ཀྱི་རེད། དེ་བྱེད་དུས་ཙང་ནས་ད་ལྟ་འཇིག་རྟེན་གསུམ་མགོན་གྱིས་གནང་བཀག་དེ་ཚོ་དངོས་པོ་ཐོག་ལ་གཏན་ནས་བཞག་ཡོད་མ་རེད། དངོས་པོ་ཁོ་རང་ག་རེ་ཡིན་ན་ཡིན། འོན་ཀྱང་དེ་ནས་དེ་དང་དེ་གཅིག་དེ། རྒྱུད་ཀྱི་གང་ཟག་གི་ད་ཅིག་སེམས་ཀྱི་ནུས་སྟོབས་ཆེ་ཆུང་གི་ཐོག་ནས་དེ་ནི་གནང་བ་དང་བཀག་པ་ཟེར་ཡ་དེ་ནི་རྣམ་གཞག་ཅིག་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཙང་ནས་ད་ཅིག་བཀག་པ་དང་གནང་བ་ཟེར་ཡ་དེ་ལ་ཕྱག་ཆེན་ཐམས་ཅད་འདི་སེམས་པ་ཉོན་མོངས་པ་དང་ལས་མི་དགེ་བ་དང་འབྲས་བུ་རང་གཞན་ལ་གནོད་པ་ཟེར་ཡ་དེ་དང་། སེམས་པ་དགེ་བ་དང་ལས་དགེ་བ་འབྲས་བུ་རང་གཞན་ལ་ཕན་པ་ཟེར་ཡ་ད་དེ་འདྲའི་ཅིག་གི་ཐོག་ནས་གནང་བཀག་བཤད་ཡོང་བ་ཡིན་ན་ནི། དེ་ནི་ཏག་ཏག་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེའི་དགོངས་དོན་དེ་ནི་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་འགྲོ་ས་རེད་བསམ་ས་འདྲ་བོ་ད་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་དེ་ང་ཚོ་ཡལ་ག་ཡིན་ནའང་ཟེར་ཡ་ད་དེའི་ཐོག་ནས་བསམ་བློ་དེ་འདྲ་ཅིག་བཏང་དགོས་ས་རེད། ད་འདིའི་དེ་ནི་རྡོར་སྲུང་འདི་ལ་ལྷན་ཐབས་ཀྱི་ནང་ལ་རྡོར་སྲུང་21་པ་དེ་ལྷན་ཐབས་རེད། རྨི་ལམ་དུ་ས་བོན་ཉམས་པ་ལ་ཉེས་པ་མེད་པར་འདོད་པ་ཡིན་མོད་ཀྱི། འདི་ནི་སྒྲུབ་པར་མ་ནུས་པ་ལས་རྨི་ལམ་དུ་ཉམས་ཀྱང་ཉེས་པ་འབྱུང་བར་བཞེད་དོ། ད་འདི་ག་རེ་ཟེར་ན། དེ་ནི་ཡལ་ག་ཡིན་ན་མ་ཡིན་པར་ཐལ། དེ་ནི་ད་ལྟ་འདི་རྨི་ལམ་ལ་སོགས་པ་དང་སེམས་འཁྲུལ་བ་ལ་སོགས་པ་དེ་ཚོ་ལ་ལྟུང་བ་མེད་ཟེར་ནས་གསུངས་ཡོད་མ་རེད་ཟེར་དུས། དེ་གལ་ཡོད་མ་རེད། དེ་ལྟུང་བ་མེད་གསུངས་ཡ་དེ་སྤྱིར་བཏང་གི་ལྟུང་བ་མེད་པའི་རྒྱུ་མཚན་མ་རེད། ད་ཅིག་དེ་ག་ཙམ་བཀག་བཞག་པ་ཡིན་ན་ད་དེ་ནི་དཔེ་ཅིག་བསླབ་པ་སྲུང་ཡ་ལ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། འོ་ད་དཔེ་རྨི་ལམ་གནས་སྐབས་སུ་ཉམས་ན་ཡང་ཉེས་པ་ཡོང་བསྡད་ཀྱི་ཡོད་ན། ད་དཔེ་བསགས་ས་རེད་བསམ་པའི་སེམས་ཤུགས་ཆག་འགྲོ་བའི་ཉེན་ཁ་དེ་འདྲ་ཡིན་དུས་ཙང་ནས། དེ་ལ་དགོངས་ནས་དེ་ནི་རྨི་ལམ་དུ་ཉམས་ན་ཉེས་པ་ཡོད་མ་རེད་གསུངས་པ་རེད་མ་གཏོགས། སྤྱིར་བཏང་རྨི་ལམ་གྱི་གནས་སྐབས་སུ་ཉམས་སོང་བ་ཡིན་ན་ཁོ་ཆགས་པ་དང་ཉོན་མོངས་པ་དེ་འདྲ་ཅིག་སྐྱེས་བསྡད་པ་ཡིན་ན། དེ་དང་འབྲེལ་བའི་གི་ཁོ་ཉེས་པ་ཅིག་ཡོང་གི་རེད་ཟེར་ཡ་དེ་གསུང་གི་ཡོད་རེད། ད་དེ་ནས་གཉིས་པ་བསྟན་པ་ལ་ཆོ་ག་གཅེས་པར་བསྟན་པ་ཟེར་ཡ་དེ་རེད། ད་རྟེན་ལ་ཆོ་ག་ལྷག་པར་གལ་ཆེ་བ་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་དེ་ནས་ད་ལྟ་འདི་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བསྟན་པ་དེ་འགྲོ་བ་སྤྱི་ལ་གཅེས་པ་དང་དེ་འདྲ་ཅིག་ཡིན་གྱི་ཡོད་ན། བསྲུང་བ་ཡིན་ན་སུས་བསྲུང་ན་ཕན་ཡོན་འབྱུང་། ཉམས་པ་ཡིན་ན་སུས་ཉམས་པ་ཡིན་ན་ཕན་ཡོན་ཡོང་གི་ཡོད་ན། ད་ང་ཚོ་དགེ་ཚུལ་སློང་སྡོམ་པ་དེ་འདྲ་ཞིག་ཞུ་དགོས་ཡ་མི་འདུག་དགེ་བསྙེན་གྱི་སྡོམ་པ་ཞུ་དགོས་ཡ་མི་འདུག་གསུངས་བསྡད་ན་འགྲིག་གི་མ་རེད་ཟེར་དུས་ཙང་ནས་དེ་གསུང་དགོས་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་བསྟན་པ་ལ་ཆོ་ག་དེ་ལྷག་པར་དུ་གལ་ཆེ་བ་དེ་འདྲ་ཞིག་རེད་གསུངས་ན། ད་དེ་བྱེད་དུས་ཙང་ནས་འདི་དེ་ནས་དེ་ན་འདི་གལ་ཆེ་བ་ཡིན་པའི་རྒྱུ་མཚན་དེ་ལ་རྒྱུ་མཚན་བཞི་གསུངས་ཡོང་གི་འདུག་འགྲེལ་པའི་ནང་ལ། ཆོ་ག་དེ་སངས་རྒྱས་ཀྱི་བསྟན་པའི་གི་དངོས་གཞི་ཡིན་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་འདུལ་བའི་གི་ཅིག་ཕྱག་ལེན་དེ་ཚོ་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་ཁམས་སུ་གནས་པ་དང་། དེ་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་ཁམས་སུ་མ་གནས་པ་ཟེར་ཡ་གི་ཚད་ཅིག་འཛིན་ས་རེད། དེ་བྱེད་དུས་ཙང་ནས་ཆོ་ག་དེ་ཚོ་དཔེ་གལ་ཆེན་པོ་རེད་ཟེར་ཡ་གཅིག་དེ་ནས་གཉིས་པའི་གི་ཆ་ནས་ད་ལྟ་འདི་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་ཅིག་ལེན་ཡོང་བའི་སྐབས་སུ། སྐབས་དེ་དུས་དེ་ནས་མཁན་པོ་དང་ལས་ཀྱི་སློབ་དཔོན་ལ་སོགས་པ་དགེ་འདུན་དེ་འདྲས་གདན་འདྲེན་ཞུ། ད་དེ་དག་ལ་བསྙེན་བཀུར་དེ་འདྲ་ཞིག་ཕུལ་ཡོང་དུས་ཙང་ནས་དེ་ནས་རང་ཉིད་ཀྱི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཆོ་ག་ལ་དེ་ནས་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་པ་རེད། རྒྱུ་མཚན་གཉིས་པ་རེད། དེ་ཙམ་གྱིས་མ་ཚད་དཔེར་ན་དེ་ནས་ཆོ་ག་ལ་བརྟེན་ནས་དེ་ནས་བསྙེན་པར་རྫོགས་པ་ལ་སོགས་པའི་སྡོམ་པ་དེ་འདྲ་ཅིག་ཞུས་བཞག་པ་ཡིན་ན། སོ་སོ་གི་ཡང་འདུལ་བའི་གི་ཕྱག་ལེན་དེ་ཚོ་མིག་གིས་མཐོང་ཡོང་བ་ཡིན་དུས། དེའི་སྟོབས་ཀྱི་སྒོ་ནས་ཡང་དེ་ནས་དཔེ་དགེ་བ་ལ་བག་ཆགས་ཁྱད་པར་ཅན་བཞག་འགྲོ་ཡ་གི་དེ་ནས་དགོས་པ་དེ་འདྲ་ཡོད་རེད་གསུངས་པ་རེད། དེ་ཙམ་གྱིས་མ་ཚད་དེ་ནས་ད་ལྟ་འདི་སྤྱིར་བཏང་གསུངས་བསྡད་ན་ཕན་ཡོན་ཡོང་གི་ཡོད་རེད་དེ། མཁན་པོ་དང་སློབ་དཔོན་ལ་སོགས་པའི་མདུན་དུ་ཁས་བླངས་དམ་བཅའ་ཅིག་བྱས་བཞག་པ་ཡིན་ན། སང་ཉིན་ནོར་འཁྲུལ་ཅིག་བྱས་ཡོང་དུས་ཙང་ནས་དེ་ལ་ཅིག་ངོ་ཚ་ཡོད་པ་དང་ཁྲེལ་ཡོད་པ་ཅིག་ཆགས་ཡ་ལ་དེ་ནས་ཕན་ཐོགས་ཡོང་གི་རེད་གསུངས་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་ང་རང་ཚོ་དེ་ནས་ད་ལྟ་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་གི་ལུགས་དང་བོད་བརྒྱུད་འདུལ་བའི་ལུགས་འདྲ་ཅིག་ཡིན་ན། དགེ་སློང་གི་སྡོམ་པ་ཞུ་བའི་སྐབས་སུ་དེ་ནས་མི་སྐྱ་དང་དགེ་ཚུལ་དེ་ཚོ་རྩ་བ་ཉིད་ནས་བལྟ་ཆོག་གི་མ་རེད་ཟེར་ནས་མར་སྟོན་བྱས་ཡོད་རེད་བ། ཁྱོན་བལྟ་བཅུག་གི་མ་རེད། དེ་ནས་དེ་འདྲ་བོ་ཅིག་ཡིན་ན་ཡང་རྐུ་ཐབས་ཀྱི་ཉམས་སུ་མྱོང་སོང་བ་དེ་འདྲ་ཅིག་ཆགས་འགྲོ་གི་རེད་ཟེར་ནས། རྗེས་ལ་དེ་ནས་སྡོམ་པ་ཐོབ་ཡ་ལ་གནོད་སྐྱོན་ཡོང་གི་རེད་ཟེར་དེ་འདྲ་ཟེར་གི་འདུག་ད་ལྟ་འདི་གནས་བརྟན་སྡེ་པའི་གི་ལུགས་འདྲ་བོ་ཅིག་ཡིན་ན། འབར་མ་དང་ཤྲི་ལང་ཀ་ད་དེ་ཚོ་འདྲ་ཅིག་ཡིན་ན། གལ་སྲིད་དགེ་སློང་གི་སྡོམ་པ་ཅིག་ད་དགོན་པ་ཅིག་ལ་དེ་རིགས་སྒྲུབ་ཀྱི་ཡོད་ན། དེ་ནི་གྲོང་གི་ཉེ་འཁོར་ན་ཡོད་པའི་གྲོང་གི་མི་ཐམས་ཅད་སྐད་བཏང་དགོས་འདུག་དེ་ནི་ཁོ་ཚོ་ཚང་མ་བལྟ་བཅུག་ནས། འོ་ད་གང་ཟག་དེ་དེ་རིང་དགེ་སློང་གི་སྡོམ་པ་སྒྲུབ་ཀྱི་ཡོད་རེད་ཟེར་ནས། གང་ཟག་མང་པོ་ཚོགས་པའི་དབུས་ལ་དེ་ནི་དགེ་སློང་གི་སྡོམ་པ་གནང་ཡོང་གི་འདུག་དེ་ཚོ་རྒྱུ་མཚན་ག་རེ་ཟེར་གྱི་རེད་ཟེར་ན། འོ་དེ་ནི་འདི་དགེ་སློང་སྒྲུབ་ཀྱི་ཡོད་པ་དང་མི་མང་གཞན་དག་གིས་ཧ་གོ་ཡོང་དུས་ཙང་ནས། ཁོས་སང་ཉིན་ནོར་འཁྲུལ་ཅིག་བྱས་པ་ཡིན་ན། དེའི་སྟོབས་ཀྱི་སྒོ་ནས་དེ་ནི་མི་མང་གིས་འོ་ད་ཁྱོད་དེ་ནས་ནོར་འཁྲུལ་མ་བྱེད་མ་གཏོགས་ཁ་སང་སྡོམ་པ་ཞུས་སོང་བ་ཟེར་ནས་གནས་ཚུལ་དེ་འདྲ་ཅིག་ཡོང་ཡག་དང་། དེ་ནས་ཅིག་གང་ཟག་ཞུ་བ་པོ་དེ་ཡང་ངོ་ཚ་དང་ཁྲེལ་ཡོད་ཀྱི་གདམས་ཡག་ཆེད་དུ་གང་ཟག་གཞན་དག་བལྟ་བཅུག་དགོས་རེད་ཟེར་ཡ་དེ་འདྲའི་ལག་ལེན་འདུག་བ། འོ་དེ་ཡིན་དུས་ཙང་ད་ང་རང་ཚོ་འདྲ་ཅིག་ནི་མཁན་སློབ་སོགས་ཀྱི་མདུན་ནས་ཞུ་ཡོང་དུས་མཁན་སློབ་ལ་ངོ་ཚ་ཁྲེལ་ཡོད་ཅིག་སྐྱེ་ཡོད་རེད་ཟེར་ཡ་ད་དེ་གསུངས་པ་རེད། དེ་ཡིན་དུས་རྟེན་ལ་ཆོ་ག་ལྷག་པར་གལ་ཆེ། དེ་ནས་18་པ་དེ་རེད། ད་ཉེས་པ་ཐམས་ཅད་ནི་ཆགས་པ་དང་ཁྱད་པར་དུ་ཞེ་སྡང་ཆེ་བར་འདོད་པ་ཡིན། འདོད་ལ། མི་ཤེས་པ་ཆུང་ངུར་བཤད་མོད་ཀྱི། འདི་ནི་མི་ཤེས་པ་གཏི་མུག་ལྷག་པར་ཉེས་པ་ཆེ་བར་བྱེད་དོ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདིས་ག་རེ་གསུང་གི་རེད་ཟེར་ན། ང་ཚོ་དེ་ནས་མཁས་པ་དཔྱེ་བཤད་ཀྱི་སྐབས་ལ་ཉེས་པ་ཐམས་ཅད་ཀྱི་ནང་ནས་ཆགས་པ་དང་ལྷག་པར་དུ་ད་དཔེ་ཞེ་སྡང་དེ་ཉེས་པ་ཆེ་ཤོས་རེད། མི་ཤེས་པ་ཟེར་ཡ་ད་ཏོག་ཙམ་དྲག་གི་རེད། ད་ཁོ་ད་མ་ཤེས་པར་གལ་ཡོད་མ་རེད་ཟེར་ཡ་བཟོ་འདྲ་བོ་བྱས་ནས་ཕར་ལྷོད་ཡངས་འདྲ་བོ་ཞིག་བཏང་བཞག་ཡོད་རེད་བ། ད་ད་ལྟ་འདི་ནས་འཇིག་རྟེན་གསུམ་གར་སོང་དེ་མ་རེད་གསུངས། འདི་མི་ཤེས་པ་གཏི་མུག་ལྷག་པར་ཉེས་པ་ཆེ་བ་ཡིན་གསུངས་པ་རེད། ནོར་འཁྲུལ་ཚབས་ཆེ་ཤོས་དེ་མི་ཤེས་པ་གཏི་མུག་ལ་བརྟེན་ནས་ཡོང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཁ་སང་སྔོན་མ་ཅིག་དང་དབུ་མ་བཞི་བརྒྱ་པའི་ལུགས་ཀྱི་ཞུས་ཡིན་པ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཞིང་། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་གཏི་མུག་དེ་ད་འགག་རྩ་འདྲ་བོ་དེ། དེ་ནི་གཏི་མུག་མ་རིག་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེའི་དབང་གི་སྒོ་ནས་འདོད་ཆགས་སྐྱེ་ཡོང་གི་ཡོད་རེད། དེའི་དབང་གི་སྒོ་ནས་ཞེ་སྡང་སྐྱེ་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་བྱས་ནས་དེ་ནི་འདི་སྐབས་སུ་ད་ལུང་དེ་ད་ལྟ་འདི་འདུལ་བ་གཏན་ལ་ཕབ་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ཟེར་ཡ་དེའི་ལུང་དེ་དྲངས་རེད། དེ་དེ་ནས་བཀའ་འགྱུར་གྱི་པོ་ཏི་43་རེད། ཤོག་གུ་119་རེད། རྒྱབ་ལོགས་ཀྱི་ཡིག་ཕྲེང་ལྔ་པའི་ནང་ལ་དེ་ནས་ཤཱ་རིའི་བུ་ལ་ག་རེ་གསུངས་འདུག་ཟེར་ན། སངས་རྒྱས་ཀྱིས། དེ་ལ་འདོད་ཆགས་ནི་ཉེས་པ་ཁ་ན་མ་ཐོ་བ་བཅས་པ་ཆུང་ལ་འབྲལ་སླ་བ་བུལ་བ་ཡིན། འདོད་ཆགས་དེ་སྤྱིར་བཏང་ཉེས་པ་ཆུང་ཆུང་རེད་ཟེར་ན་སྤང་ཡ་དཀའ་ལས་ཁག་པོ་ཡོད་རེད་གསུངས་རེད། དེ་ནས་ཞེ་སྡང་ནི་ཁ་ན་མ་ཐོ་བ་ཆེ་ལ་འབྲལ་བ་མྱུར་བ་ཡིན། ཞེ་སྡང་དེ་སྤྱིར་བཏང་དཔེ་སྡིག་པ་ཆེན་པོ་རེད་དེ། སྤང་ཡ་དེ་ལས་སླ་བ་ཡོད་རེད། ག་ཟེར་ང་ཚོ་ཞེ་སྡང་ལ་ཡང་དེ་ཚོ་ཉོན་འདུག་དེ་ནང་ལ་ལྷག་པར་དུ་དཔེར་ན་ཅིག་ད་གྲྭ་པ་དང་ཨ་ནི་སྤྱི་ཚོགས་ནང་ལ་ཚུར་མི་མང་པོ་ཉུང་དུ་བསྡད་ཡོང་བ་ཡིན་ན་ཁོང་ཁྲོ་ཟ་ཡ་དེ་ཚོ་ཤུགས་ཆུང་ཆགས་ཡོང་གི་རེད། གང་ཡིན་ཟེར་ན། ཁོ་སྤྱོད་འཇུག་ནང་གསུངས་ཡོད་པ། མ་དྲང་འགྲོ་བའི་ཁྲོད་ནས་ནི། བསྒྲིམས་ཏེ་སྨྲ་ཡི་བག་ཡོད་བཞིན། དེ་ཡིན་དུས་ཙང་ནས་ཅིག་མི་མང་པོ་ཅིག་མར་ཚུར་བསྡད་ཡོང་དུས་ཙང་ནས་སོ་སོ་ཏོག་ཙམ་དོགས་ཟོན་འདྲ་བོ་ཅིག་བྱེད་དགོས་ཡ་ཆགས་ཡོང་དུས་ཞེ་སྡང་དེ་ཚོ་ལངས་ཡ་ཆུང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་མདོ་ནང་ལ་ཡང་ཞེ་སྡང་ནི་དེ་ནས་དེ་དང་དེ་ཁ་ན་མ་ཐོ་བ་ཆེ་ལ་འབྲལ་བ་དེ་ནི་མྱུར་བ་ཡིན། དེ་ནས་གཏི་མུག་གསུངས་ཡོང་བའི་སྐབས་སུ་གཏི་མུག་དེ་ཁ་ན་མ་ཐོ་བ་དང་བཅས་པ་ཡང་ཆེ་ལ་འབྲལ་བ་ཡང་བུལ་བ་ཡིན། སྤང་ཡང་དཀའ་ལས་ཁག་པོ་རེད་གསུངས་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱིས་མི་ཤེས་གཏི་མུག་ཉེས་པ་གཞན་ལས་ཆེ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ཉེས་པ་ཆེ་བར་བྱེད་དོ། ད་དེ་ནས་ད་ལྟ་འདི་19པ་རེད། ངན་འགྲོའི་གནས་ནི་དམྱལ་བ་མིན་ལ་དུད་འགྲོ་མཐོ་རུ་འདོད་པ་ཡིན་མོད་ཀྱི། ད་ཁ་ཤས་ཀྱིས་ང་ཚོ་ང་རང་ཚོ་ཐད་ཀར་བསམ་བློ་བཏང་ན། དམྱལ་བ་གི་སྡུག་བསྔལ་ཅིག་བཤད་ཡོང་དུས་ཙམ་ན་ཚ་ཟིང་ཟིང་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་དེང་སང་ང་རང་ཚོ་ཚང་མ་ཁྲིམས་གཏུག་ཆགས་སོང་དུས་ཙམ་ནས་ཕལ་ཆེར་དེ་ཚོ་ལྷ་སྒྲུང་ཡིན་གྱི་རེད་བསམ་དུས་ཙམ་ན་ཚ་ཟིང་ཟིང་ཅིག་ཆགས་མ་རེད། གཅིག་བྱས་ན་གད་མོ་ཏོག་ཙམ་ཤོར་གི་རེད་བ། ད་ཚ་དམྱལ་ནང་ལ་བཙོ་གི་རེད། ཅིག་གཏུབ་གི་རེད། གཤག་གི་རེད་ཟེར་དུས་གད་མོ་ཏོག་ཙམ་ཤོར་ཡ་མ་གཏོགས་པའི་ཟིང་ཟིང་གི་ཆགས་མ་རེད། དེ་ནས་ད་དུད་འགྲོ་གི་སྡུག་བསྔལ་བཤད་ན་ད་ཡ་མེད་རེད། དེ་བྱེད་དུས་ཙམ་ནས་གང་ལྟར་ཡང་། དེ་ནས་ད་སྔོན་མའི་སྐབས་འདྲ་བྱས་ན་དམྱལ་བའི་སྡུག་བསྔལ་བཤད་ཡོང་དུས་ཙམ་ནས་ད་མིག་ནས་མཆི་མ་ཁྲོག་ཁྲོག་བྱས་བསྡད་ཡ་འདྲ་བོ། ཡི་དྭགས་སྡུག་བསྔལ་བཤད་ཡོང་དུས་ཙམ་ནས་ཏོག་ཙམ་ཅིག་འཇིགས་སྐྲག་བྱེད་ཡ་འདྲ་བོ། དུད་འགྲོ་གི་སྡུག་བསྔལ་བཤད་ཡོང་དུས་ཏོག་ཙམ་དྲག་ས་རེད་བསམ་བསམ་འདྲ་བོ་ཅིག་ཚོར་བ་ཅིག་སླེབས་ཀྱི་རེད་བ། ད་ཡིན་ན་ཡང་དྲག་བསྡད་ཡ་གང་མེད་རེད། དུད་འགྲོ་ལ་སྐྱེས་སོང་བ་ཡིན་ན་སྡུག་ཤོས་རེད་གསུངས་པ་རེད། འདི་ནི་དུད་འགྲོ་གཏི་མུག་ཆེ་བས་དམན་པར་འགྱུར་བར་བྱེད་དོ། དེ་རེད། དུད་འགྲོ་ལ་གཅིག་སྐྱེས་ཚར་བ་ཡིན་ན། དེ་ནས་ཁོ་མི་ཤེས་པ་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཅིག་ཡོད་སོང་དུས་ཙང་ནས་བླང་དོར་གྱི་འཇུག་སྒོ་གང་ཡང་ཡོད་མ་རེད། དཔེར་ན་རོགས་པ་གཅིག་ཕར་ཕྱོགས་དེ་ནས་སྐད་གཏུག་གི་གཏུག་གི་བསད་བསྡད་ཀྱི་ཡོད་ན། ང་རང་ཚོ་ཕྱོགས་དེ་ནས་ཁོ་རྩྭ་འདྲ་ཟ་ཆུ་འདྲ་འཐུང་ནས་བསྡད་བཞག་མཁན་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་དུད་འགྲོ་ལ་ཡ་དེ་དཔེ་རྨོངས་པ་ཤུགས་ཆེན་པོ་ཅིག་རེད། དམྱལ་བ་དང་ཡི་དྭགས་འདྲ་བྱས་ན་སྐྱེ་བསྡད་པའི་སྐབས་དེ་ན་སེམས་གསར་པོ་རེད། དེ་ནང་ནས་ལྷག་པར་དུ་དམྱལ་བ་ལ་སྐྱེ་བ་ཡིན་ན་འདུ་ཤེས་གསུམ་འབྱུང་གི་རེད་གསུངས་འདུག་དང་པོ་དེ་ནས་གནས་གང་ནས་དེར་འཕོས་ཡོད་པ། ད་ལྟ་གང་དུ་འཕོས་ཡོད་པ། རྒྱུ་ག་རེ་ལ་བརྟེན་ནས་འཕོས་ཡོད་པ་དེ་ཚོ་ཧ་གོ་ཡོང་དུས་ཙང་ནས་ལས་འབྲས་མངོན་གྱུར་བ་ཅིག་ཉམས་སུ་མྱོང་ཡོང་དུས་དེ་ནི་འགྱོད་སེམས་ཤུགས་དྲག་པོ་སྐྱེ་གི་རེད་གསུངས་ཡ་དེ་འདྲའི་ཡོང་གི་ཡོད་པ་དམྱལ་བའི་ནང་ལ། ད་དེ་བྱེད་དུས་ཙང་ནས་དེ་ནི་འཇིག་རྟེན་གསུམ་མགོན་གྱིས་ད་ལྟ་དུད་འགྲོ་དེ་ད་གཏི་མུག་ཆེ་བ་ཡིན་པའི་རྒྱུ་མཚན་དེ་ནི་དམན་པ་རེད་གསུངས། ད་འདིའི་དེ་ནི་ད་སྒྲུབ་བྱེད་ཀྱི་ལུང་ཟེར་བ་རེད་བ། དེ་མདོ་སྡེ་དྲན་པ་ཉེར་བཞག་ནང་ལ་འདུག་མདོ་སྡེ་དྲན་པ་ཉེར་བཞག་དེ་བཀའ་འགྱུར་གྱི་པོ་ཏི་69རེད་འདུག་དེའི་ཤོག་གུ་262ཀྱི་མདུན་ཕྱོགས་ཀྱི་དེ་ནི་ཡིག་ཕྲེང་གཉིས་པའི་ནང་ལ། སེམས་ཅན་དམྱལ་བ་པ་མཐོ་རིས་སུ་སྐྱེ་བ་ངོ་མཚར་མི་ཆེ། སངས་རྒྱས་ཀྱིས་གསུངས་པ་ལྟར། དམྱལ་བ་ནས་མཐོ་རིས་ལ་སྐྱེ་ཡ་དེ་ང་གལ་ཧང་སང་མི་འདུག་ཁོ་ག་རེ་ཟེར་ན་མ་གི་ལ་སྐྱེ་བསྡད་པའི་སྐབས་དེ་ལ་ཏོག་ཙམ་ཅིག་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་ཚོར་བ་ཤུགས་དྲག་པོ་ཡོད་དུས་ཐར་འདོད་ཤུགས་ཆེ་བ་དང་དགེ་སེམས་ཤུགས་ཆེ་བ་ཡོང་གི་ཡོད་རེད། ད་དེ་ནས་ད་ལྟ་འདི་ཡི་དྭགས་དང་དུད་འགྲོ་གཉིས་ནས་ཡང་མཐོ་རིས་ལ་སྐྱེ་ཡོང་དུས་ཙམ་ང་དཔེ་ངོ་མཚར་ཆེན་པོ་སྐྱེ་གི་འདུག་དེ་ནི་ལྷག་པར་དུ་དུད་འགྲོ། དེ་རྒྱུ་མཚན་ག་རེ་ཟེར་ན་དུད་འགྲོ་དེ་གཏི་མུག་མང་བ་ཡིན་པ་རྒྱུ་མཚན་དང་། མི་ཚེ་གཅིག་གི་ཡང་། མི་ཚེ་གཅིག་ལ་ཁོ་དུད་འགྲོ་གི་ངན་སོང་གི་སྐྱེ་བ་ཅིག་ལེན་བསྡད་ཡོད་རེད་དེ། དེའི་མི་ཚེ་དེ་གི་མ་འོངས་པ་གི་ངན་སོང་ལ་སྐྱེ་བ་འབུམ་ཕྲག་དེ་ནས་བཟོ་འགྲོ་གི་ཡོད་རེད། ད་ངན་སོང་གི་བཟོ་གྲྭ་ཆེ་ཤོས་དེ་དུད་འགྲོ་རེད་གསུངས་པ་རེད། ད་ལྟ་དུད་འགྲོ་ལ་ཅིག་སྐྱེས་བསྡད་ཡོད་ན་དེའི་དུད་འགྲོ་དེ་གི་ཁོ་རང་དེ་ནས་ད་ལྟ་འདི། ལུས་རྟེན་དེ་གི་ཐོག་ལ་ཅིག་སེམས་ཅན་གཞན་སྲོག་གཅོད་པ་ལ་སོགས་པ་དང་དེ་འདྲའི་གི་སྒོ་ནས་སྡིག་པ་ཅིག་བསགས་ཡོང་དུས་ཙང་ནས་མ་འོངས་པ་ལ་ངན་སོང་ལ་བསྐལ་པ་འབུམ་ཕྲག་མང་པོ་ལ་སྐྱེ་ཡག་གི་དེ་ནི་ལས་དེ་དུད་འགྲོ་གི་ནང་བསགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་དམྱལ་བ་དེ་ཞེ་དྲག་གི་དམན་པ་མ་རེད། དེ་ཡིན་དུས་དུད་འགྲོ་གི་སྐྱེ་གནས་དེ་ཤིན་ཏུ་ནས་ཀྱང་དམན་པ་དེ་འདྲ་ཅིག་ཡིན་ཟེར་ནས་སངས་རྒྱས་ཀྱི་མདོ་དྲན་པ་ཉེར་བཞག་ནང་གསུངས་ཡོད་འདུག་བ། འོ་ད་དེ་བྱས་ཡོང་དུས་ཙང་ནས་དེ་ཚོའི་ཐོག་ནས་བསམ་བློ་བཏང་ནས་དེ་ནི་འཇིག་རྟེན་གསུམ་མགོན་གྱིས་འོ་དུད་འགྲོ་གཏི་མུག་ཆེ་བས་དམན་པར་འགྱུར་བར་བྱེད་དོ་ཟེར་ཡ་དེ་གསུངས་པ་རེད། ད་དེ་ནས་མདོ་སོགས་20པ་རེད། ད་འདི་ག་རེ་གསུངས་རེད་ཟེར་ན་མཁས་པ་གཞན་དག་གིས་བསླབ་པ་བླང་བ་དང་། བླངས་ནས་བསླབ་པ་ཤོར་སོང་བ་དང་། བསླབ་པ་གཏན་ནས་མ་ཐོབ་པ་གཉིས་པོ་དེ་ག་རེ་དྲག་གི་རེད་ཟེར་ན། ད་བསླབ་པ་མ་བླང་བ་དེ་ཡག་གི་རེད་ཟེར་གི་རེད། སྤྱི་ཚོགས་ལ་ང་ཚོ་དེ་འདྲ་ཟེར་གི་ཡོད་རེད་བ། དཔེར་ན་ཅིག་གྲྭ་བ་ཅིག་ལོག་ཡང་ན་བཙུན་མ་ཅིག་ལོག་ན་ད་གྲྭ་ལོག་ཨ་ལོག་ཟེར་དུས་ཕལ་ཆེར་སྤྱི་ཚོགས་ནང་མིག་གིས་རིག་ས་མེད་ཆོག་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་མི་ཆ་ཅིག་རེད། སྡོམ་པ་ཞུ་མ་མྱོང་གི་མི་ཅིག་ཡིན་ན་ཁོ་དཔེ་ཡག་པོ་རེད། ཁོ་དང་པོ་ཀུན་ནས་ཞུས་ཡོད་མ་རེད་ཟེར་ནས་ཕལ་ཆེར་རྔན་པ་སྤྲད་ཟེར་གི་ཡོད་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་དེ་གསུང་གི་ཡོད་མ་རེད། གང་ཡིན་ཟེར་ན་འདིར་ནི་ཉམས་པའི་ཉེས་པ་བས་མ་ཐོབ་པའི་ཉེས་པ་ཆེ་ཟེར་ཡ་དེ་རེད། འདི་ཡང་དེ་ནས་ད་ལྟ་འདི་སྤྱིར་བཏང་ང་ཚོ་འཇིག་རྟེན་ཐོག་ནས་དཔེ་ཅིག་བཞག་པ་ཡིན་ན། སློབ་གྲྭ་ལ་ཁྱོན་ནས་འགྲོ་མ་མྱོང་བ་ཅིག་དང་། སློབ་གྲྭ་ལ་ཅིག་སོང་ནས་ཡིག་ཚད་ཕེལ་ཆགས་ནས་སློབ་གྲྭ་ནས་ཕུད་བཞག་པ་གཉིས་དེ་བྱས་ན་ཕལ་ཆེར་ཕུད་བཞག་པ་དེ་དྲག་ས་རེད་བ། གང་ཟེར་སློབ་གྲྭ་ནས་ཅིག་འགྲོ་ཡོད་ན་ཁོས་དེ་ནས་ཨང་རྩིས་ཅིག་གྲངས་ཀ་1ནས་གྲངས་ཀ་1000བར་དུ་རྩིས་ཤེས་པ་ཅིག་ཆགས་ཀྱི་རེད། ཨིན་ཇི་ཡིན་ན་ཡང་ད་Aནས་ཁོ་Zབར་དུ་ཀློག་ཤེས་མཁན་ཅིག་ཆགས་ཀྱི་རེད། བོད་ཀྱི་སློབ་སྦྱོང་བྱས་ན་ཀ་ནས་ཨ་བར་དུ་ཀློག་ཤེས་མཁན་ཆགས་ཀྱི་རེད་བ། སློབ་སྦྱོང་ཁྱོན་ནས་མ་བྱས་ནས་དེ་ནས་སློབ་གྲྭར་འགྲོ་མ་མྱོང་མཁན་ཅིག་ན་ཚང་མ་ཛེ་རོ་ཛེ་ནག་རེད་བ། ཀླད་ཀོར་ཀླད་ལྗང་རེད། འོ་དེ་བྱེད་དུས་ཙང་ནས་འཇིག་རྟེན་གྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་སློབ་གྲྭ་ལ་གཏན་ནས་འགྲོ་མ་མྱོང་བ་དང་། སློབ་གྲྭ་ལ་སོང་ནས་ད་ཅིག་ག་ལ་གང་འཚམ་འགྲོ། དེ་ནས་ཁོ་ཡིག་ཚད་འགྲོ་མ་འཕྲོད་སློབ་གྲྭ་ནས་མར་ཐོན་སོང་བ་གཉིས་བྱས་ན། ཁོ་ཅིག་འཇིག་རྟེན་གྱི་ཐོག་ན་རྩིས་ཐང་འདྲ་བོ་དེ་ཕལ་ཆེར་སློབ་གྲྭ་ལ་མ་སོང་བ་དེ་ལ་ཡག་འགྲོ་བརྩི་གི་རེད་དེ། ང་ཚོ་ད་ཅིག་ས་ཧུ་ཧུ་གུ་མི་དེ་ཚོ་རེད་ད། དེ་འདྲ་ཞིག་བརྩི་གི་རེད་དེ། དངོས་གནས་བྱས་ན་དེ་ནི་ཁོ་ཅིག་མ་སོང་བ་དེ་ཁོ་རང་གི་མི་ཚེ་ཐོག་ན་བསམ་བློ་བཏང་བ་ཡིན་ན་དེ་ནི་ཏོག་ཙམ་སྐྱོ་བ་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་བྱས་ནས་ང་ཚོ་ད་ལྟ་ང་རང་ཚོ་ཉམས་མྱོང་ཐོག་ནས་གྲུབ་ཀྱི་འདུག་གྲྭ་པ་དང་ཨ་ནེ་སྤྱི་ཚོགས་ནང་ལ་ཅིག་འཛུལ། སྤྱི་ཚོགས་ནང་ལ་ལོ་གཅིག་གཉིས་ཀྱི་བསྡད་ནས་ཕར་འགྲོ་མི་ཆ་བྱས་སོང་བ་དང་། ས་ཧུ་ལུང་ཁུག་ལ་མི་ཆ་བྱས་ནས་བསྡད་བྱས་པ་གཉིས་པོ་བྱས་ན་ཏོག་ཙམ་ཅིག་ལས་ཀའི་ཐོག་ལ་མགོ་གྲུང་ལོས་འདྲ་དང་། སྤྱི་ཚོགས་ནང་ནས་གནས་ཚུལ་ག་རེ་ཡིན་ན་ཤེས་རྟོགས་ཆེ་བ་འདྲ་བོ་དེ་ང་ཚོ་གྲྭ་ཟུར་བ་ཟུར་དེ་ཚོ་ཤུགས་ཆེ་བ་འདུག། མི་སྐྱ་དཀྱུས་མ་ཡིན་མཁན་དེ་ཚོ་ཞེ་དྲག་མི་ཤེས་མཁན་འདྲ་བོ་ཆགས་བསྡད་འདུག་ཐུམ་ཐུམ་འདྲ་བོ་ཅིག་ཁོ་རིགས་སད་ཡོད་མ་རེད། ཁོ་འདི་སྤྱི་ཚོགས་ཅིག་ནང་འཛུལ་ཡོང་དུས་ཙང་ནས་ག་ལ་གང་འཚམ་གྱི་རིགས་འདྲ་བོ་ཅིག་སད་ཡོད་རེད་བ། གང་བྱུང་མང་བྱུང་གོ་བསྡད་ཀྱི་རེད། ང་ཡི་ཁ་དོག་དཀར་དམར་ནས་འགོ་བཙུགས་ནས། དེ་བྱེད་དུས་ཙང་ནས་ཏོག་ཙམ་ཀླད་པ་རྐྱང་ཆགས་བསྡད་ཡོད་རེད། ད་འཇིག་རྟེན་སྲུང་མ་དེ་གསུང་གི་ཡོད་རེད། ད་འདི་ཡང་དེ་ནས་དེ་དང་འདི་མདོ་ཡི་དབང་དུ་བྱས་ཡོང་དུས་ཙང་ནས་ས་ཡི་སྙིང་པོ་འཁོར་ལོ་བཅུ་པའི་མདོ་ཟེར་ཡ་དེ་གི་ལུང་གི་སྒོ་ནས་སྒྲུབ་དགོས་རེད། དེ་དེ་ནས་བཀའ་འགྱུར་གྱི་པོ་ཏི་65་རེད། དེའི་དེ་ནས་ཤོག་གུ་140། རྒྱབ་ལོགས་ཀྱི་ཡིག་ཕྲེང་བདུན་པའི་ནང་ལ་འདི་གསུངས་འདུག་བ། ཚངས་པ་ཆེན་པོ་ལ་སངས་རྒྱས་ཀྱིས། ཚངས་པ་ཆེན་པོ་འདི་ལྟ་སྟེ། ད་དེ་ཡིན་དུས་སངས་རྒྱས་ཀྱིས་སྤོས་ལ་དཔེ་བརྒྱབ་གནང་འདུག་སྤོས་ཅིག་དེ་ནས་མེ་གིས་འདི་འདྲ་ཚིག་སོང་བ་ཡིན་ན། ད་སྤོས་ཁོ་རང་མེད་པ་ཆགས་སོང་བ་ཡིན་ན་ཡང་། དེའི་སྤོས་མེ་གིས་ཚིག་སོང་བ་དེའི་དྲི་མ་དེ་གིས་ཁོར་ཡུག་དེ་ལ་ཁྱབ་བསྡད་ཡོད་རེད། འོ་དཔེ་དེ་ནང་བཞིན་དུ། དེ་ནས་ཅིག་བསླབ་པ་ཞུས་ཟིན་པའི་གི་གང་ཟག་ཅིག་བསླབ་པ་ཉམས་སོང་བ་ཡིན་ན་ཡང་། དེའི་དེ་ནས་ཤུགས་རྐྱེན་གྱི་སྒོ་ནས་ཁོ་ཅིག་སྤྱི་ཚོགས་དེ་ལ་གང་ལྟར་དགེ་བའི་གི་ཐོག་ལ་ཏོག་ཙམ་ཅིག་འཇུག་སྒོ་ཡངས་རུ་ཆགས་བསྡད་ཡོད་རེད། དེ་རུ། ང་ཚོ་དེང་སང་ཁོར་ཡུག་ཚང་མའི་ནང་རེད། སྔོན་མ་གྲྭ་པ་ཡིན་བསྡད་མཁན། དེང་སང་གྲྭ་པ་མ་ཡིན་ན་ཡང་ཅིག་ད་ཁོ་ཆོས་ལ་དོ་སྣང་བྱེད་བསྡད་མཁན་དེ་འདྲའི་ཅིག་གྲོང་ཚོ་ཆུང་ཆུང་ཅིག་གི་ནང་ལ་སྐྱབས་བཅོལ་ཅིག་ཡོད་ན་ཡང་། ཁོ་རང་ཚོ་ཅིག་གཟའ་ཉི་མ་ལ་སོགས་པ་དེ་འདྲའི་ཚོ་རུ་རུ་བཟོ་ཚོགས་པ་ཚོགས་དེ་འདྲའི་བྱས་དུས་དེའི་ཤུགས་རྐྱེན་དེ་གིས་སྤུ་གུ་དང་དེ་ནས་ཅིག་དེ་མ་ཡིན་པའི་མི་སྐྱ་ལ་སོགས་པ་ཤུགས་རྐྱེན་མང་པོ་སྤྲད་ཐུབ་འདུག་བ། ད་གལ་སྲིད་དང་པོ་ཁོ་ནས་ཅིག་ཆོ་ག་ཕྱག་ལེན་ལ་སོགས་པ་དང་དེ་འདྲའི་གི་ཅིག་སྤྱི་ཚོགས་ནང་ལ་ཁྱོན་ནས་འཛུལ་མ་མྱོང་གི་སེར་མོ་བ་གྲྭ་པ་ཨ་ནེ་ལ་སོགས་པ་གང་ཡང་བཟོ་མ་མྱོང་གི་དེ་འདྲའི་གི་གྲོང་ཚོ་ཆུང་ཆུང་ཅིག་ཡིན་ན། ད་ཁོང་ཚོ་དགེ་བ་སྒྲུབ་ཡག་གི་བློ་སྐྱེ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། འོ་དེ་ཡིན་དུས་སངས་རྒྱས་ཀྱིས་དེ་གསུང་གི་ཡོད་རེད། དེ་རིང་དེ་ནང་བཞིན་ད་ལྟ་འདིའི་འོག་ཏུ་ལུང་དེ་འདི་གསུངས་ཡོང་འདུག་ས་སྙིང་འཁོར་ལོ་བཅུ་པའི་མདོ་རེད། ཙམ་པ་ཀ་ཡི་མེ་ཏོག་རྙིང་གྱུར་ཀྱང་། མེ་ཏོག་རྣམ་པ་གཞན་ལས་ཤིན་ཏུ་ལྷག་དགེ་སློང་ཚུལ་ཁྲིམས་ཉམས་ཤིང་སྡིག་གྱུར་ཀྱང་། མུ་སྟེགས་ཅན་དག་ཐམས་ཅད་ཀུན་བས་མཆོག་ཟེར་ནས་འོ་ད་དེ་འདྲས་གསུངས་འདུག་བ། ད་དེ་ཚོ་དེ་སྤྱི་བཏང་ཅིག་ང་ཚོ་ཅིག་ལོག་སོང་བ་དང་ད་སྡོམ་པ་ཉམས་སོང་བ་དེ་ཚོ་ཡག་པོ་རེད་རྩ་བ་ཉིད་ནས་གསུང་དགོས་མ་རེད། དེ་ཚོ་དཔེ་ཅིག་འདུལ་བའི་ནང་གསུངས་པ་ནང་བཞིན་གྱི་ཉེས་པ་ཆེན་པོ་རེད། སོ་སོའི་ངོས་ནས་འགྱོད་པ་དང་བཤགས་པ་ལ་སོགས་པ་དེ་འདྲ་བྱེད་དགོས་ཡ་ཅིག་རེད་དེ་ཡོད་རེད་དེ། ཡིན་ན་ཡང་དེ་ནས་ཡང་ཅིག་གཏན་ནས་མ་ཞུ་བ་ཡིན་ན་ཁོ་བག་ཆགས་འདྲ་བོ་ཅིག་གཏན་ནས་མེད་སོང་དུས་ཙང་ནས་དགེ་བའི་གི་ལམ་ཁ་གི་ཐོག་ལ་སླེབས་ཡག་གི་ཁ་ཕྱོགས་འདྲ་བོ་དེ་ནས་གཏན་ནས་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་མཛོད་རང་འགྲེལ་ནང་གསུངས་ཡོང་འདུག་འདི་མཛོད་རང་འགྲེལ་གྱི་ལེའུ་དྲུག་པའི་སྐབས་ལ། ད་དེའི་མཛོད་རང་འགྲེལ་དེ་བཀའ་འགྱུར་གྱི་པོ་ཏི་141་རེད། དེའི་དེ་ནས་ཤོག་གུ་21་གི་མདུན་ཕྱོགས་ཀྱི་ཡིག་ཕྲེང་གསུམ་པའི་ནང་ལ། མི་མཁས་པས་ནི་སྡིག་པ་ཆུང་ངུ་བྱས་ཀྱང་འོག་ཏུ་འགྲོ། མཁས་པས་ཆེན་པོ་བྱས་ཀྱང་གནོད་པ་རབ་ཏུ་སྤོང་བར་འགྱུར། ལྕགས་ཀྱི་གོང་བུ་ཆུང་ཡང་ཆུ་ཡི་གཏིང་དུ་བྱིང་འགྱུར་ལ། དེ་ཉིད་སྣོད་དུ་བྱས་ནས་ཆེ་ཡང་གཏིང་དུ་འཕྱོ་བར་འགྱུར། ལྕགས་རྡོག་རྡོག་ཅིག་ལ་དཔེ་བཞག་རེད། ལྕགས་རྡོག་རྡོག་དེ་རིལ་རིལ་བྱས་ནས་ཆུ་སྒང་ཅིག་བླུགས་པ་ཡིན་ན་ཆུ་ནང་མར་ལྟེམ་ཟེར་ན་དེམ་འགྲོ་གི་རེད། ཡིན་ན་དེའི་ལྕགས་རྡོག་རྡོག་དེ་སྣོད་འདྲ་བོ་ཞིག་བཟོས་བཞག་པ་ཡིན་ན་ཁོ་ལྗིད་ཁོག་ཆེ་ཆུང་གཅིག་པ་རེད་འདོད་ཡོད་རེད་དེ། ཡིན་ན་ཆུའི་སྒང་ལ་ཕར་ཚུར་གཡོ་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་གང་ཡང་མི་ཤེས་མཁན་ཅིག་གིས་སྡིག་པ་ཅིག་བྱས་བཞག་པ་ཡིན་ན་རེད། ང་ཚོ་མི་སྐྱ་ཕོ་མོ་འདྲ་བོ་ཅིག་གིས། ད་ལྟ་འདི་ད་ཆོས་སྒོ་ལ་ཁྱོན་ནས་ཞུགས་མ་མྱོང་མཁན་གྱི་མི་སྐྱ་རང་ག་བ་ཅིག་གིས་མི་དགེ་བ་ཅིག་བྱས་ན་ཡང་ཁོ་གས་ཁ་དྲན་རྒྱུ་ཟེར་གས་ཡོད་མ་རེད། ཁོ་ད་འགྲིག་སོང་བསམ་པ་འདྲ་བོ་ཅིག་མ་གཏོགས། དེ་ནས་ཡང་ཅིག་ཆོས་སྒོ་ལ་ཞུགས་མྱོང་མཁན་འདྲ་བོ་ཅིག་གིས། དེ་ནས་ཕྱིས་སུ་ཁོ་ཅིག་ཆོས་སྒོ་ལ་ཞུགས་མ་ཐུབ་པ་དེ་འདྲ་ཆགས་སོང་བའི་སྐབས་འདྲ་ཅིག་ཡིན་ན་ཁོས་མི་དགེ་བ་ཅིག་བྱས་པ་ཡིན་ན་ད་ང་དཔེ་བསགས་སོང་པས། ད་དེ་ད་འགྲིག་གི་མ་རེད། འདི་དངོས་གནས་ཅིག་ལས་འབྲས་བསླུ་བ་མེད་པ་རེད་བསམ་པའི་གི་གང་ལྟར་འགྱོད་སེམས་ལ་སོགས་པ་དེ་འདྲ་ཅིག་ཤུགས་ཆེ་བ་ཆགས་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་བསྟན་པའི་སྒོ་ལ་ཞུགས་པ་དང་མ་ཞུགས་པ་གཉིས་པོ་དེ་བསྟན་པའི་སྒོ་ལ་ཞུགས་པ་དེ་དེ་ནི་གལ་ཆེ་གི་རེད། དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་བསྟན་པའི་སྒོ་ལ་ཞུགས་ཐུབ་པ་བྱེད་དགོས་རེད་ཟེར་ཡ། ད་དེ་དེ་ནི་ཐ་མའི་བསླབ་བྱ་ལ་གདམས་གནང་བ་རེད། འོ་ད་དེ་ཡན་ཆད་དེ་གི་འདུལ་བ་སོ་སོ་ཐར་པའི་གནས་བསྡུས་ལས་རྡོ་རྗེ་ཚིག་རྐང་20་ཐམ་པ་དང་མཚམས་སྐབས་གསུམ་པ་དེ་རྫོགས་སོང་བ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་ང་ཁ་སང་གི་སྐབས་ལ་དྲི་བ་ཅིག་སླེབས་སོང་། ད་ངས་དེ་འདི་ཅིག་ཁ་སང་ང་ཚོ་འདི་བསླབ་པ་ཕུལ་ནས་སྡོམ་པ་གཏོང་གི་མ་རེད་ཟེར་སྐབས་སུ་བསླབ་པ་ཕུལ་བ་དེ་ལ་ལུང་རྣམ་འབྱེད་ནང་ལ་མུ་བཞི་བརྩི་འདུག་ཞུས་ཡིན་པ། དེ་མུ་བཞི་དེའི་ནང་ནས་དེ་ནས་ཕུལ་ལ་ཉམས་པར་མ་བྱས་པ་དང་། ཉམས་ལ་ཕུལ་བར་མ་བྱས་པ་དང་། ཕུལ་ཉམས་གཉིས་ཀ་བྱས་པ་དང་། ཕུལ་ཉམས་གཉིས་ཀ་མ་བྱས་པ་ཟེར་ད་དེ་འདྲའི་མུ་བཞི་བརྩི་ཡོད་རེད་བ། དེ་ལུང་རྣམ་འབྱེད་ནང་ལ་ནམ་རྒྱུན་ང་ཚོ་འགྲེལ་བཤད་རྒྱག་དུས་ཙང་ནས་བསླབ་པ་ཕུལ་ལ་བསླབ་པ་མ་ཉམས་པ་ཟེར་དུས་སྡོམ་པ་དེ་ཡར་ཕུལ། དེ་ནས་ཅིག་ནམ་རྒྱུན་སྲོག་བཅད་པ་དང་མ་བྱིན་པ་ལེན་པ་དང་མི་ཚངས་པར་སྤྱོད་པ་ལ་སོགས་པ་མ་བྱས་པ་དེ་ལ་ཕུལ་ལ་མ་ཉམས་པ་ཟེར་འགྲེལ་བཤད་རྒྱག་གི་འདུག་བ། དེ་ནས་ཉམས་ལ་ཕུལ་བ་ཟེར་དུས་ཙང་ནས་ད་ལྟ་འདི་ཕམ་པ་ལ་སོགས་པ་དེ་འདྲ་ཅིག་གོས། སྡོམ་པ་ཡར་མ་ཕུལ་བ་ཟེར་དེ་འདྲ་འགྲེལ་བཤད་རྒྱག་མཁན་འདུག་དེ་ཡིན་ན་དེ་རེད་མི་འདུག་འདུལ་བ་ལུང་རྣམ་འབྱེད་ནང་ལ་དེ་ག་རེ་ཟེར་ན་ཕུལ་ལ་ཉམས་པ་ཟེར་དུས་ཙང་ནས། དེ་ནས་སོ་སོ་ངོས་སེམས་ཀྱི་ནང་ལ་སྡོམ་པ་སྲུང་ཡ་ལ་དཀའ་ངལ་འཕྲད། སྡོམ་པ་སྲུང་མ་ཐུབ། ད་དཔེ་ཅིག་ག་རེ་ཟེར་དགོས་རེད། དེ་ལས་ད་ཅིག་མི་བྱེད་ཀྱི་འཚོ་བ་སྐྱེལ་གྱི་ན་དྲག་ས་རེད་བསམ་བྱས་ནས། དེ་ཚོ་ཁ་ནས་དམིགས་བསལ་གྱིས་མ་ལབ་ནས་དེ་ནས་སྡོམ་པ་ཕུལ་སའི་གི་ཡུལ་ད་ཅིག་སྨྲ་ཤེས་དོན་གོ་བ་རིགས་མཐུན་པ་ཡིན་པ་ཅིག་དགོས་ཀྱི། རིགས་མཐུན་པ་ཟེར་དུས་ཙང་ནས་སྐད་བརྡ་འཕྲོད་པ་ཅིག་དགོས་ཀྱི་རེད་བ། དེ་འདྲ་ཅིག་གི་མདུན་ལ་འགྲོ་ནས་ད་ངས་སྡོམ་པ་དེ་འདྲ་ཅིག་ཕུལ་གྱི་ཡིན་ཟེར་ན་སྡོམ་པ་འབུལ་བྱེད་ཀྱི་ཆོ་ག་དེ་འདྲ་ཅིག་བསྒྲགས་པ་ཙམ་བྱས་བཞག་པ་ཡིན་ན་དེ་ལ་དེ་ནས་བསླབ་པ་ཕུལ་ལ་བསླབ་པ་ཉམས་པར་མ་བྱས་པ་ཟེར་གྱི་རེད། བསླབ་པ་ཉམས་པར་བྱས་པ་ཟེར་ཡོང་དུས་ཙང་ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་ན་ང་སྡོམ་པ་སྲུང་ཐུབ་ཀྱི་མི་འདུག་ཆོག་མི་འདུག་ད་དེ་ལས་མར་མི་སྐྱ་ཚོང་རྒྱག་ན་ཡག་ས་རེད། ད་འདི་འདྲ་བྱས་བསྡད་ན་ང་ཚོ་ཁ་ལག་རག་ས་མ་རེད། འདི་འདྲ་བྱས་ན་ང་ཚོ་འཚོ་བ་འཁྱོལ་ས་མ་རེད་ལ་སོགས་པ། ད་དེ་འདྲའི་གི་སོ་སོ་གི་སེམས་ནང་ནས་སྲུང་འདོད་མེད་པ་ནང་བཞིན་བྱས་ནས་ཁ་ནས་ཡང་དེ་ཚོ་ལབ་ནས། དེ་ཡིན་དུས་དེ་ཕལ་ཆེར་ལབ་ན་འགྲིག་ཡོད་ས་མ་རེད། ད་ང་ཚོ་དཔེ་དཀའ་ལས་འདུག་ད་ཁོ་ཚོ་རྒན་འཁོགས་ཆགས་ན་ག་རེ་བྱེད་དགོས་རེད། ད་ང་ཚོ་ལ་ལྟ་མཁན་ནི་མེད་གཏོང་མཁན་ནི་མེད་ཟེར་མཁན་བཟོ་འདྲ་བོ་དེ་འདྲ་ལབ་ན་ནི་ཕལ་ཆེར་འགྲིག་གི་མེད་ཟེར་ཏེ། དེ་འདྲ་བྱས་ན་ལབ། ཡིན་ནའི་སྡོམ་པ་འབོར་བྱེད་ཀྱི་ཚིག་དེ་ཚོ་ཡ་མ་ལབ་པ་ནས་ད་དེ་འདྲའི་བྱས་ནས་འགྲོ་བསྡད་པ་ཡིན་ན་དེ་ཉམས་པ་སོང་འདུག་བ། ཉམས་ལ་མ་བོར་བ། ད་ཁ་ནས་ཡང་དེ་འདྲས་ལབ། ད་ང་ཆོས་མི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད་ཅིག་ད་འདྲ་མི་འདྲ་མང་པོ་ལབ། དེ་ལབ་གི་ལབ་གི་དེ་ནས་མཐའ་མ་དེ་ལ་ད་ང་སྡོམ་པ་ཕུལ་ཡིན་ད་ཟེར་ན་སྡོམ་པ་འབོར་བྱེད་ཀྱི་ཆོ་ག་ལ་སོགས་པ་ཡང་ཀློག་དེ་འདྲས་བྱས་ཕུལ་བ་ཡིན་ན་ད་དེ་ཕུལ་ཉམས་གཉིས་ཀ་ཡིན་པ་ཟེར་ན་འོ་ད་དེ་འདྲས་བྱས་ནས་གསུངས་འདུག་དེ་བྱས་ནས་ཀུན་མཁྱེན་མཚོ་སྣ་བ་གི་ད་ལྟ་འདི་དེ་གཉིས་ཀྱི་སྐོར་དེ་ལ་ཡང་ཁྱད་པར་ཅིག་ད་ལྟ་མཚོ་འགྲེལ་ནང་ལ་ཡང་བཞག་འདུག་བསམ་སོང་། དེ་བྱེད་དུས་ཙང་ནས་གང་ལྟར་འབོར་བྱེད་ཀྱི་ཆོ་ག་དེ་རྣམ་པར་རིག་བྱེད་སྒོ་ནས་ངག་ཏུ་ཐོན་མ་ཐོན་འདྲ་བོ་ཅིག་གི་ཐོག་ནས། དེ་གཉིས་ཀྱི་ཁྱད་པར་དེ་འདྲ་ཞིག་བཞག་ཡོང་གི་འདུག་འོ་ད་དེ་ཚོ་གྲས་ཀྱི་སྒོ་ནས་དེ་ནི་ད་ལྟ་ང་ཚོ་ད་འདུལ་བ་སོ་སོ་ཐར་པ་གནད་བསྡུས་ཀྱི་ཚོམས་དེ་རོབ་ཙམ་ཅིག་ད་འགྲོ་ཚར་བ་དེ་འདྲ་ཅིག་རེད་འདུག